ང་དེའི་རྗེས་ལ་ད་རྒན་འཇིགས་མེད་ལགས། ཨ་ནི་དགེ་བཤེས་འཇིགས་མེད་ལགས་ལ་འབོད་སྐུལ་ཞུ་གི་ཡིན། ཨ་ནི་དགེ་བཤེས་འཇིགས་མེད་ལགས་ཆ་བཞག་པ་ཡིན་ན་ད་རྩ་བའི་ཨ་ནི་ད་གིན་ཞུས་པ་ནང་བཞིན་ཨ་ནི་བོད་ནས་ད་ཚུར་ཕེབས་མཁན་ད་དང་པོ་དང་པོ་གྲངས་ད་མ་རེད་དེ། ཡིན་ན་གང་ལྟར་ད་བོད་ནས་ཨ་ནི་ཚུར་ཕེབས། ཨ་ནི་དེ་ཕ་ཡུལ་ནས་ཡང་ཕྱག་དཔེ་ཆ་ཚང་ཅིག་ག་ར་གང་འཚམ་གཟིགས། ཨ་ནི་དེ་ཡོང་ནས་ཨ་ནི་ཕྱག་དཔེ་ཆ་ཚང་ཅིག་གཟིགས་ནས་དགེ་ལུགས་རྒྱུགས་སྤྲོད་དང་དེ་ག་དེ་ཆ་ཚང་མཐའ་འཁྱོལ་གནང་རྗེས་ཨ་ནི་དགེ་བཤེས་ལྷ་རམས་གནང་། ཨ་ནི་གཙོ་བྱས་དེ་ལྕང་སྐྱ་རིན་པོ་ཆེ་གཙོས་པའི་གི་ཨ་ནི་བླ་སྤྲུལ་ཁག་ལ་ཕྱག་དཔེ་ཁྲིད་གནང་ཡ་རེད། ད་ག་ནང་བཞིན་དགེ་ཕྲུག་མང་པོ་ལ་ཕྱག་དཔེ་ཁྲིད་གནང་ནས་དུས་རྒྱུན་ད་གྲྭ་ཚང་གི་ཨ་ནི་ཕྱག་དཔེ་ཁྲིད་མཁན་འོ་ད་ཅིག་མང་ཤོས་ཁྲིད་མཁན་ཨ་ནི་ཅིག་བཞུགས་བསྡད་ཡོད་རེད། བྱས་ཙང་ཨ་ནི་དགེ་བཤེས་ལགས་ཀྱིས་ད་ལྟ་ཨ་ནི་གསུང་རྩོམ་ལྗགས་ཀློག་གནང་ཡ་དེ་རྩ་བའི་སྐར་མ་40་རེད། དེ་ནས་དྲི་བ་གནང་ཡ་དེ་ལ་ཆུ་ཚོད་ཕྱེད་ཀ་ཙམ་ཅིག་རེད། དེ་ཡིན་ཙང་ད་ང་ཚོས་ཆུ་ཚོད་11་གོང་ལ་གང་ཅི་ཏན་ཏན་ཚར་བ་ཅིག་ཆགས་ཀྱི་རེད། འོ་དེ་ཡིན་ཙང་ཨ་ནི་དགེ་བཤེས་ལགས་ལ་ད་ལྟ་ལྗགས་ཀློག་འདུག་སེ་གནང་རོགས་གནང་ཞུ་ཡ་ཡིན། འོ་ལགས་སོ། ད་དེ་རིང་དེ་གི་གྲྭ་ཚང་རིན་པོ་ཆེ་གི་འོ་དེ་གི་རྒྱ་གཞུང་བགྲོ་གླེང་གི་ད་ཚོགས་མགོན་ན་ཆིབས་བསྒྱུར་གནང་མཁན་མཁན་རིན་པོ་ཆེ་དང་། འོ་ཆོས་གྲོགས་འོ་དེ་གི་ཆེད་དུ་གོང་ནས་རེད། དེ་གི་ད་བཀའ་རམས་ཀྱི་འདུས་ཤིང་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། འོ་ད་དེ་རིང་དེ་གི་སྟོན་པ་འདི་ལོ་དེ་གི་2856། བོད་རྒྱལ་ལོ་2848། རབ་བྱུང་17་པའི་ལྕགས་མོ་གླང་ལོ་བོད་ཟླ་6་པའི་འོ་ད་2709། སྤྱི་ལོ་དེ་གི་2021་ལོ་ཟླ་8་པའི་6་དང་7་གཉིས་ཀྱི་རིང་འདི་ལ་གྲྭ་ཚང་རིན་པོ་ཆེ་རྗེས་སུ་ལྷན་ཚོགས་ཀྱིས་དེ་གི་ད་གར་ཚང་བྱམས་ཆོས་ཀྱི་དེ་གི་ད་བགྲོ་གླེང་དེ་འདྲ་ཡིན་ཚེ། དེ་གི་སྐབས་ག་ནས་དེ་རེད་དེ་ཡིན་ན་སྐབས་ནས་ཕལ་ཆེར་གཉིས་པ་ཡིན་ས་རེད་ཚེ། དེ་ནས་ལབ་སོང་། དེ་གི་ཏག་ཏག་འགྲོ་ག་རེ་ནི་ཧ་གོ་མ་སོང་རང་དེ་རེད་དེ་བྲིས་བཞག་ཡིན་འདྲ། དེ་གི་ཡིན་ན་དེ་གི་ད་མཁན་རིན་པོ་ཆེ་གསུང་སྟངས་བྱས་ན། འོ་ལགས་སོ། འདི་རྒྱ་གཞུང་གི་བགྲོ་གླེང་ད་སྐབས་གསུམ་པ་རེད་བཞག་འདུག་བ། དེ་དེ་གི་སྐབས་སོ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 ་ཅན་མོ་དེ་ཅི་ཡང་ན་དཔེ་ཅིག་ནམ་དེ་ག་ཡིན་ན་ཅིག་ཆེད་དུ་ཁོ་ནས་བགྲོ་གླེང་ཚོགས་པ་ཅན་མོ་དེ་དང་པོ་ཉིད་ནས་གོ་ར་མ་འཕྲོད་པའི་སྐབས་དང་པོ་གཉིས་པ་གསུམ་པ་ག་རེ་ཡང་ཁ་གསལ་བོ་བཞག་ན་དེ་དཔེ་ཡག་པོ་རེད་བསམ་སོང་། དེ་གི་ཅིག་དེ་ནས་དེ་འདྲ་བསམ་སོང་ར། དེ་ཚོ་ཚང་མ་ཅིག་དྲན་ནས་ར་དེ་གི་ཧ་གོ་མ་སོང་། དེ་གི་ད་ང་རེ་ཨེ་ཚོད་ཅང་ཧ་གོ་མ་སོང་། དེ་གི་དེ་རེད། ད་དེ་ན་འདི་ལ་ད་གང་ཟེར་དགོས་རེད། འདི་ད་རྒྱ་གཞུང་གི་བགྲོ་གླེང་སྐབས་གསུམ་པ་དེ་གི་རྗེ་བླ་མའི་ད་བགྲོ་གླེང་། འོ་ད་ལྟ་ཟེར་ན་ཕལ་ཆེར་འགྲིག་ས་རེད། བགྲོ་གླེང་ག་བ་ད་འདི་སྤྱི་ཁྱབ་ཚོགས་ཆུང་གི་ག་རེ་དེ་ལ་དེ་རྗེ་བླ་མའི་དེ་ཚིག་འགྲེལ་གཙོ་བོར་བྱས་པའི་དེ་བཤད་པ་ཞིག་གི་དེ་ག་བ་ལྟར། འོ་དེ་ད་ངས་དེ་ཐོབ་རྒྱུ་ཁ་ཁ་དེ་གཞུང་གང་རེད་ན་དེ་བློ་རིག་ཐོང་ཧོང་བློ་རིག་དྲི་མེད་དེ་དཔེ་འདྲ་བ་དེ་ཁོ་ཚོ་དེའི་དེ་གི་ད་ཆེད་དུ་རྗེ་རུ་བཤད་པ་ཁ་དེ་དེ་ཆོག་ད་ཁོ་ད་དེ་ནི་དེ་འདི་རྗེ་རུ་བཤད་པ་ནི་དེ་བཞིན་ཉིད་ཀྱི་ཆོས་མཐུན་བཤད་པའི་བར་གྱི་ཤོ་ལོ་ཀ་32། ད་ཚིག་དོན་བཤད་དགོས་པ་དེ་རེད། ད་ནི་ག་ལ་འགྲོ་དེ་རེད། ད་དེ་ལ་དེ་ཡང་དེ་ཚར་གཅིག་བཞག་དེ་བྱས་ན་དེ་རྗེ་ལ་ད་ཁྲིག་ལི་ད་ང་ཚོ་ངོ་མ་གྲྭ་ཚང་འགྲམ་འཇུག་གི་དེ་401་ཡིན་ན་ད་ཚར་གཅིག་འགོར་དེ་ན་ཡོད་རེད། གཉིས་པ་ཁམས་བློ་རིག་གི་དྲི་མ་དཔེ་དགུའི་དེ་འགྲེལ་བ་ལ་དེ་མཚམས་སྦྱར་བ་མདོར་བསྟན་པ། འོ་ལགས་སོ། དོན་ནི་བཤད་པའམ་རྗེ་རུ་མར་ད་རེད། མདོར་བསྟན་པའམ་དོན་བཤད་པ་དང་རྗེ་རུ་བཤད་པ་ད་འདི་ངའི་བར་ཅི་བཞག་ཡིན། ད་གཙོ་བོ་དེ་གི་ད་མདོར་བསྟན་དང་ཁ་ཅིག་ལ་ཞུགས་ས་རེད་ད། འོ་དེ་དང་པོ་ནི་དེ་ཉོན་མོངས་ན་གནས་པ་དེ་དེ་དཔེ་དག་ཏུ་ནི་ཤེས་པར་བྱ་ཞེས་གསུངས། གཉིས་པ་ལ། འགྲེལ་བ་དགུ་གསལ་ན་དེ་ཉོན་མོངས་མངོན་དུ་འགྱུར་བ་དེ་དཔེ་ཡིས་མཚོན་ཏེ་བསྟན་པ་དང་། དཔེ་ཡིས་མཚོན་པར་བྱ་བའི་དོན་སོ་སོར་བཤད་པ་ནི། དང་པོ་ལ་མདོར་བསྟན་པ་དང་རྗེ་རུ་བཤད་པ་ནི་དོན། རྗེ་རུ་བཤད་པ་དང་དོན་བསྡུ་བ་གསུམ་ལས། དང་པོ་ནི་སངས་རྒྱས་དེ་གི་བ་ངན་སྦྲང་རྩི་སྦྲང་མ་ལ། ཞེས་པ་ནི་དེ་གི་གླང་དང་མཆོག་དང་རིན་ཆེན་དུག་གཟུགས་དང་གྲིམ་ལ་ཁམས་མཆོག་མཚུངས་པ་ཉིད་ལས་ཞེས་བར་གྱི་ཚིགས་བཅད་གསུམ་བྱུང་། གཉིས་པ་རྗེ་རུ་བཤད་པ་ལ་བཞི། འདོད་ཆགས་བག་ལ་ཉལ་སོགས་དེ་གི་དྲི་མ་བཞི་གློ་བུར་བའི་དཔེས་བསྒྲིབས་པ་དང་། དེ་གི་མ་རིག་པའི་བག་ཆགས་དེ་གི་གློ་བུར་བའི་དཔེས་བསྒྲིབས་པ་དང་། ལ་དང་མཐོང་སྤང་དང་སྒོམ་སྤང་གློ་བུར་བའི་དེ་དཔེས་བསྒྲིབས་པ་དང་། དེ་གི་མ་དག་པ་དང་དག་གི་ཚུལ་ལ་བརྟེན་པའི་དེ་གི་དྲི་མ་གློ་བུར་བའི་དཔེས་བསྒྲིབས་པའོ། ད་དེར་དང་པོ་གསུམ་ནི་ད་འདི་ངས་བཤད་བྱ་ཁ་ཐོན་འགྲོ་དུ་མི་འདུག་རང་འདི་སློབ་མའི་དེ་བཤད་པ། དང་པོ་གསུམ་ནི་ཇི་ལྟར་འདོང་བ་ནི་ཁོང་ནས་བ་ཞེས་པ་ནི་དེ་གི་དེ་དག་རྣམས་ཀྱིས་དེ་ཐོབ་བྱ་ཕྱིར་འཇིག་རྟེན་དུ་ནི་དེ་གི་དྲང་སྲོང་ཡང་དག་གཏམ་ཞེས་བར་གྱི་དེ་གི་ཚིགས་བཅད་12། ད་དེ་ད་གང་མ་ང་ཡོད་ཟེར་དེ་གསུངས་རེད། ད་གསུམ་པ་དེ་གི་མཐོང་སྤང་དང་མཐོང་སྤང་སྒོམ་སྤང་གློ་བུར་དཔེས་བསྒྲིབས་པ་དེ་ལ་བསྒྲིབས་པ་ལ་དེ་གི་མཐོང་སྤང་གློ་བུར་དཔེས་བསྒྲིབས་པ་དང་སྒོམ་སྤང་གློ་བུར་དཔེས་བསྒྲིབས་པ་ནི། དང་པོ་ལ་དེ་གི་མདོར་བསྟན་པ་དང་རྗེ་རུ་བཤད་པ་ནི། དང་པོ་ནི་ཇི་ལྟར་ཨ་རྨ་ལ་སོགས་ཤིང་འབྲས་ལ་ཞེས་པ་ནི། རིམ་གྱིས་དེ་གི་ཆེད་དུ་དགོངས་ནས་ཐུབ་པའི་དེ་གི་རྒྱལ་པོ་དེ་དངོས་པོར་འགྱུར་ཞེས་བར་གྱི་ཚིགས་བཅད་གཅིག་ཚིགས་བཅད་གཉིས་བྱུང་གསུངས་གི་ད། འོ་དེ་རེད། ད་འདི་ཡན་ཆད་འདི་དེ་གི་ད་གང་མིན་ན་འགྲོ་ཚར་རེད། ད་དེ་གི་ང་ཡིན་ན་དེ་གི་མཚམས་འདི་ནས་ཡོང་དགོས་རེད། ད་འདི་གི་དེ་གི་རྗེ་རུ་བཤད་པ་ནི། ད་ཁོ་བོ་དེ་གི་སྒོ་ཁ་ནི་འདི་ནས་ཡིན་པའི་དེ་གི་ཚིག་འགྲེལ་བྱེད་པ་ལ་དེ་གི་ས་བཅད་གསལ་བ་དྲངས་ཏེ་དེ་གི་བཤད་པར་བྱ་སྟེ། ད་འདི་གི་ད་དེ་གི་ད་བྱ་སྟེ་དེ་གི་ད་དྲུག་ལས་ད་ཡི་ཐོག་འདྲ། ད་འདི་དེ་དེ་ངས་ འདི་ཅིག་ངོ་དེབ་ཀྱི་ན་ཆོག་འཕྲིན་དེབ་ཀྱི་ཚིག་ན་ཟེར་དེ་ངས་ཁ་སང་དེ་གི་མ་ར་ད་ལྷ་རམས་པ་ཆོ་ར་དེ་ཕར་བཏང་བཞག་ཡོད་གི། བཏང་བཞག་ཡ་ན་འདི་དེ་གི་ཚིག་འབྲུ་འདི་དེ་གི་ད་ངས་དེ་གི་ད་འགྲོ་སྤྱིར་བཏང་དེ་གི་གཞུང་སྔོན་གི་དེ་གི་རྗེ་རིན་པོ་ཆེ་མ་བྱུང་གོང་གི་ཅིག་ད་མཁས་པ་མང་བོ་དེ་འབྲེལ་བ་ཡོད་ནོ་ར་དེ་གི་ཆེད་དུ་འབྲེལ་བ་ར་ཡང་ན་དེ་ཁ་སང་དེ་རིང་གི་འབྲེལ་བ་ར་ཆེ་ཆེ་བྱ་འདྲ་དེའི་དེ་གི་དཔེ་ཀློག་ངས་དེ་གི་ཅི་ར་མེད། དེ་གི་ད་དེའི་འགྲེལ་ཚིག་ཆེན་པོ་ཞིག་ར་ངས་དེ་གི་ལྟ་ར་མ་མྱོང་། དེ་གི་མི་ཤེས་དེ་གི་དེ་ཡིན་ན་ཡང་རྗེས་ལ་ད་ཁྲིག་གི་ཁ་ཐུག་ནས་དེ་གི་ད་ཁ་ཐུག་དེ་ཚིག་མ་ར་དེ་གི་མ་ར་ཅིག་གོ་བཞག་ཚིག་འདུག་དེ་འདྲ་དེ་གི་འོ་ད་མ་གཏོགས་འོར་གི་ཅིག་དོགས་པ་གཞན་ཡང་དེ་ཁོ་ན་གོ་དགོས་ས་འགྲོ་ཞེ་དྲག་ཞེ་དྲག་མེད་ན་འགྲོ་གི། ད་གི་ཅིག་ཚིག་གི་གང་ཡིན་ན་ཡང་རྗེས་ལ་མ་ར་ད་ཅང་གི་ཚ་བོ་འགྲོ་དོགས་པ་གང་ད་མེད་ས་འདྲ་དེ་འདྲ་དེ་རེད་བསམ་སོང་། དེ་ནི་གང་ལ་ད་འདི་གི་མ་གི་ན་ཁམས་སྒྲུབ་བྱེད་ཀྱི་དྲི་མ་དགུ། ཁམས་སྒྲུབ་བྱེད་དྲི་མ་དགུ་བོ་དེའི་ཁ་ཐུག་ཏུ་ཧ་ཅང་གི་ཅིག་ནང་ན་དེའི་རྒྱུན་དུ་བཤད་དགོས་ནི་དེའི་རྒྱུན་དུ་ང་ཚོ་དེ་གཅིག་གྱུར་ན་ཆོག་གི་ཅིག་དང་འདྲ་མི་འདྲ་བཤད་ད་ཡོད་ས་གི་མི་མཐུན་ས་ནས་འགྲོ་ད་དཔེ་དེ་འདྲ་དེ་རེད་བསམ་སོང་། ད་དེ་ལ་དེ་མཐའ་ཞིབ་པ་ཚིག་གི་ཡོད་དེ་འདྲ་བྱས་སོང་། དེ་ནི་ང་ལ་ངས་འདི་དེ་ཚིག་འབྲུ་བྱ་མོ་དེ་ཁ་སང་ཧ་ཅང་གི་ད་ཕལ་ཆེར་གཟིགས་ཡོད་ན་ད་རེད། དེ་མ་ནི་འདི་གི་ངས་ད་ཧ་ཅང་མ་ཀློག་ན་འགྲིག་གི་རེད་བསམ་སོང་འགྲོ། ད་རྗེས་ལ་མ་ར་བསྐྱར་བསྡུས་དེ་རྗེས་ལ་ད་བསྐྱར་བསྡུས་བྱས་ན་མ་གཏོགས་ད་ཅི་མེད་ནི་འགྲོ་དེ་འདྲ། དེ་ནི་ང་ལ་དེ་དེ་ཅག་ངོ་འཕྲོད་མ་འཕྲོད་འདྲ་དེ་འདྲ་ཧ་ཅང་མེད་ནི་འདྲ། དེ་ནི་ལ་ངས་ད་ཁ་སང་ཚིག་འབྲུ་གཙོ་བོ་སོང་སོང་ར་ཡིན་ན་ཡང་དེ་གི་ད་ཅིག་ཆུ་ཚོད་ཁོར་མི་གི་འོག་གི་འོ་འདི་རྟོགས་པ་འགྲོ་ད་ཅིག་བཤད་བཞག་ཡིན་ན་ང་དེ་ཅིག་བསམ་སོང་། དེ་མཁན་རིན་པོ་ཆེ་ད་གི་དེ་ཅིག་ན་འགྲིག་གི་ཡོད་ན་མེད་ན་འོ་ད་ཅིག་ག་འདྲ་ཚིག་ཅིག་འདུག་དེ་བྱས་ན་མི་ཐུར་ཁ་དེར་འོག་གི་ད་དེ་ཡང་བཤད་བྱ་འགྲོ་དེ་བཤད་ཁ་དེར་དེ་འདི་ཅིག་ད་ཅིག་བཤད་བཞག་ན་ཆོག་པ་ཅིག་ཨོ། མུ་མཐུད་ནས་ཨོ་ད་ག་རང་གནང་རོགས་གནང་། དགེ་བཤེས་ལགས་ངས་སྒྲ་འདི་བཀག་ཏུ་བཞག་ལགས་སོ་ལགས་སོ། ལགས་སོ་ལགས་སོ། ཨོ། ད་འདི་ད་ད་གི་ད་ང་དེ་ཚང་བསམ་གྱི་མི་འདུག་ད། ད་ཡང་འདི། ད་དེ་ངས་དེ་གི་རྩོམ་ཤོག་འགྲོ་དང་ཆོག་དེ་ཕར་བཏང་དང་མི་དེ་ལོག་ན་ཡོད་ན་དེ་དེ་གི་འོག་ས་ན་ཡོད་རེད། ཚིག་འབྲུ་རྒྱབ་སོང་དུས་ན་དེ་རེད། ཁམས་སྒྲུབ་བྱེད་ཀྱི་དེ་གི་དབྱེ་བ་རྒྱས་བྱེད་ཀྱི་མཐའ་དཔྱད་པ་ལ། ད་ངས་དེ་འདྲའི་དེ་གི་མཐའ་ཆེན་པོ་དེ་འདྲ་ཟེར་བ་ཚིག་འབྲུ་མ་ཚང་དུས་ན་དེ་རེད། ད་ཁམས་ད་གཙོ་བོ་འགྲོ་ངས་བཤད་ཡ་དེ་དང་ཁམས་སྒྲུབ་བྱེད་དྲི་མ་དགུ་དེ་དེ་གི་ཁམས་སྒྲུབ་བྱེད་དྲ་དེ་དྲི་མ་དགུ་ར་ད་དེའི་ཁྱད་པར་དེ་ད་གོ་ད་དེ་འདི་ཆུ་འདི་རྗེས་ལ་ད་ཁྲིག་གི་ང་ཚོ་དེ་གྲྭ་ཚང་ཉོག་གི་དེ་ན་ཤོག་གུ་418། 18 ཀྱི་ངོ་དེ་ནས་སོང་ན་དེ་གི་འབྲེལ་ཡོད་བཤད་པ་ཆེན་པོ་དེ་ཁ་ཐུག་ན་ད་ཚིག་དེའི་ཐོག་མ་ར་དེ་ལས་ཡོང་དུས་ང་ལ་ང་ཚོ་ད་རྟོགས་པ་མ་ཆོད་པ་ན་ཆོག་གི་མ་ཆོད་པ་འགྲོ་ད་ཅིག་རྟོགས་པ་གཅིག་དགོས་ད་དེ་ནས་མང་དུ་འདུག་ད་ངས་དེ་ལ་དེ་གི་ཅིག་ཆེད་དུ་དགོས་ན་རུ་འདི་དེ་གི་ད་བཤད་པ་ན་ཆོག་གི་ཅིག་ད་ཅིག་ཅིག་ཙམ་ད་དེ་དེ་གི་ད་རང་གི་ན་ར་དེ་ཕན་འདི་པ་ར་ར་བཞག་ན་དེར་ཕན་འདི་རེད་བསམ་སོང་། དེ་ན་ཡང་དེ་བཤད་པ་བྱེད་དུས་ང་ལ་ངས་ག་རེ་དེ་ཅི་ཡོད་དེ་དེ་ང་ལ་རྗེ་རིན་པོ་ཆེ་མ་བྱུང་གི་སྔོན་གྱི་མཁས་པ་ནི་ག་རེ་གསུངས་མ་གསུངས་ར་ད་ལྟ་མཁས་པ་ནི་ག་རེ་གསུངས་མ་གསུངས་ར་དེ་ཆོས་ནི་དེ་གི་ཅི་ཡིན་ནི། དེ་གཙོ་བོ་འགྲོ་ག་རེ་དེ་ང་ལ་ང་ཚོ་ནང་དོན་རང་གི་རང་ལུགས་དེ་དང་པོ་ཅིག་འཛིན་མ་ཤེས་ཡ་དེ་གཞན་མང་པོ་དེ་གི་བཤད་ཚུལ་དེ་གོ་བཞག་ཡ་ན་ད་གསར་བ་དེ་འདི་གང་ལ་དཔེ་དེ་གི་མགོ་འཁྲིག་སོང་ངས་དེ་གི་ད་ཅིག་འཛིན་ཡ་མེད་ཡ་དེ་ཆགས་ནས་ད་གཅིག་གཅིག་གཅིག་སོང་ཙོག་རེད། གཉིས་ཀ་གཉིས་སོང་ཙོག་རེད། དེ་རང་ལུགས་མེད་ཡ་དེ་ཆགས་དེ་དེ་གི་ཉེན་ཁ་ཧ་ཅང་ཆེན་པོ་ཡིན་དེ། ཐེངས་དང་པོ་དེ་གི་ད་ང་ཚོ་དེ་གི་ད་རྗེ་བླ་མ་ར་ཡིན་ན་གདན་འདྲེན་ཁང་ད་དེ་རྗེ་ཡབ་སྲས་དང་ཀུན་མཁྱེན་ཡབ་སྲས་ཀྱི་དེ་དེ་གི་ད་ཁ་ཐུག་ན་དེ་གི་ད་གང་ནས་གི་དོན་དེ་ག་རེ་དེ་དྲན་སོང་ན་དེ་བློ་ངེས་ད་བཞག་འོ་དེ་ཡང་དག་པ་དེ་ངེས་སོང་རང་ལུགས་དྲི་མ་མེད་པ་དེ་འཛིན་ཐབས་ཐུག་རྗེས་ནས། ད་མཁས་པ་གཞན་ཁྱེད་ཅག་གཞན་གྱི་གསུང་གསུང་ཚུལ་དེ་ལྟར་ན་ད་དངོས་གནས་ཐུན་མོང་མ་ཡིན་པ་དེ་འདོན་ཐབས་དེ་རེད་མ་གཏོགས། དང་པོ་རང་ལུགས་ངོས་མ་ཟིན་ནོ་སྔོན་དེ་ལ་དེ་གཞན་གྱི་བཤད་ཚུལ་གཅིག་ཡོད་རེད་གཉིས་ཡོད་རེད་ཟེར་ག་ལ་ཚང་མ་ཉོག་སོང་གི་གཅིག་ག་འཛིན་ཡ་མེད་ཡ་དེ་ཆགས་ཡ་གི་ང་ཚོར་སྣང་ཞིག་ཡོད། དེ་འདི་ང་ལ་ངས་གཞན་གྱི་བཤད་ཚུལ་གོ་མེད། ད་དེ་གི་འདི་གི་མ་རེད་གོ་ཡ་དེ། ད་དེ་འདྲའི་ཆོས་དེ་གི་རྗེས་ལ་ད་ཁྲིག་གི་དེ་ཐོག་མར་དེ་ཡ་ན་དེ་འོག་དེ་ན་འདི་རེད་ཟེར་ནོ་རྗེས་ལ་ད་ཁྲིག་གི་དེ་ན། འོ་དེ་རེད། འདི་ན་ད་དྲི་བ་འགྲོ་ཁོ་དང་གཅིག་གཅིག་བཞག་ཚོ་རེད། ད་ཅང་ངི་དེ་ཐག་ཆ་ཅང་ཡོད་མ་རེད། ཡིན་ན་ཡང་ད་ཁམས་སྒྲུབ་བྱེད་ཀྱི་དབྱེ་བ་རྒྱས་བྱེད་ཀྱི་མཐའ་དཔྱད་པ་ལ། ཁམས་སྒྲུབ་བྱེད་ཀྱི་དྲི་མ་དགུ་བོ་ཉོན་མོངས་པའམ་ཡང་ན་དེ་དགུ་ལ་ཉོན་མོངས་པ་ཡོད་དམ། དེ་རྒྱུ་མཚན་ག་རེ་ཅིའི་ཕྱིར་ཞེ་ན། ད་འདི་དེ་རྗེས་ལ་ཐོགས་འགྲེལ་ཁོ་རང་ན་ག་རེ་ཐོག་ན་ཤོག་གུ་དེ་འདི་བློ་གསལ་གླིང་གི་གཅིག་གི་པར་རྒྱུ་དེ་ཐོག་ན་ཤོག་གུ་175་ན། དེ་ལ་གང་གི་དབང་དུ་བྱས་ནས་བ་མའི་འོབས་ལ་སོགས་པའི་དེ་དཔེ་དགུ་བསྟན་པ། སེམས་ཀུན་ནས་དེ་ཉོན་མོངས་པ་གང་ཞེ་ན་ཞེས་མཚམས་སྦྱར་ནས། ད་སྒྲུབ་བྱེད་ལ་སེམས་ཀུན་ནས་ཉོན་མོངས་པ་དེ་གང་ཞེ་ན་མཚམས་སྦྱར་ནས། དེའི་ཕྱིར་འགྲེལ་དུ་མདོར་བསྡུ་ན་ཉོན་མོངས་པ་དགུ་བོ་འདི་དག་དེ་བཞིན་གཤེགས་པའི་དེ་ཁམས་རང་བཞིན་གྱིས་རྣམ་པར་དག་པ་ལ་ཡང་སངས་རྒྱས་ཀྱི་གསུང་ལ་གཟུགས་ལ་སོགས་པ་ལ་བ་མའི་འོབས་ལ་སོགས་པ་ལྟར་དུ་བློ་ར་ཉིད་དུ་ཡོད་དོ། དགུ་གང་ཞེ་ན་འདི་ལྟ་སྟེ། འདོད་ཆགས་བག་ལ་ཉལ་གྱི་མཚན་ཉིད་ཀྱི་ཉོན་མོངས་པ་དང་ཞེས་པ་ནི་རྟག་པའི་ཚུལ་ལ་བརྟེན་པའོ་ཞེས་གསུངས་ཤིང་། ད་ཉོན་མོངས་པ་ཚང་མ་དེ་སྦྱར་འདུག་པ། དེ་དག་སྒྲུབ་བྱེད་དྲི་མ་དེ་ལ་ཉོན་མོངས་པ་རྗེས་ལ་ད་ཁྲིག་ད་རྗེས་ལ་ཐོགས་འགྲེལ་ཁོ་རང་ན་དག་རང་འདུག་དེ་གི་ད་ཁྲིག་ལས། ད་ཤོག་གུ་དག་418་ལ། མདོར་བསྡུ་ན་ཉོན་མོངས་པ་དགུ་བོ་འདི་དག་དེ་བཞིན་གཤེགས་པའི་དེ་ཁམས་རང་བཞིན་གྱིས་རྣམ་པར་དག་པ་ལས་སངས་རྒྱས་ཀྱི་གཟུགས་ལ་སོགས་པ་ལ་བ་མའི་འོབས་ལ་སོགས་པ་ལྟར་སེམས་ཀྱི་རང་བཞིན་ལ་མ་ཞུགས་པའི་འབྲས་བུ་གློ་བུར་བ་ཉིད་དུ་ཡོད་དོ། ཡང་དེ་གི་ད་ཉོན་མོངས་ལ་སོགས་པ་ཟིན་འདུག་པ་ཞེས་དང་། ཡང་དེ་རྗེས་ལ་ད་ཁྲིག་གི་ཤོག་གུ་425་ལ་འདོད་ཆགས་ལ་སོགས་ཉོན་མོངས་སྔར་བཤད་པའི་དགུ་བོ་འདི་མདོར་བསྡུས་ནས་ཞེས་གསུངས་ཕྱིར། མདོར་བསྡུས་ན་དྲི་མ་དགུ་བོ་ན་འདི་གི་རེད། ཉོན་མོངས་རྣམས་བསྡུས་ན་ཟེར་བ་ར་འོ་ཞེས་གསུངས་ཕྱིར། དེ་གི་འདོད་པར་ནི་མི་གནས་ཏེ་དེ་དུས་དྲི་མ་དགུ་བོ་ལ་སྒྲིབ་བྱེད་དྲི་མ་དགུ་བོ་ལ་དེ་གི་ཉོན་མོངས་པ་ཡོད་པ་ཚང་མ་ལ་ཡོད་པ་དེ་འདོད་མི་གནས་ཏེ། མ་རིག་བག་ཆགས་ས་དང་དག་གི་སྲིད་ལ་བརྟེན་པའི་དེ་གི་དྲི་མ་གཉིས་ལ་དེ་གི་ཉོན་མོངས་མང་བའི་ཕྱིར་ཏེ། དེ་གཉིས་དེ་གི་ཤེས་སྒྲིབ་ཡིན་པའི་ཕྱིར་ཏེ། སྔ་མ་གང་ཞིག་ཕྱི་མ་ཡིན་པའི་ཕྱིར། དང་པོ་གྲུབ་སྟེ་དེ་གི་སྐབས་དང་པོ་ཐག་ཆོད་ལས། དེ་ཤོག་བུ་151ནི་མ་རིག་བག་ཆགས་ཀྱི་ས་ཤེས་སྒྲིབ་ཡིན་ལ། ཉོན་སྒྲིབ་མ་ཡིན་པའི་ཕྱིར་ཞེས་གསུངས་ཕྱིར། གཉིས་པ་གྲུབ་སྟེ་དེ་དག་གི་ས་ལ་བརྟེན་པའི་དེ་གི་སེམས་དཔས་མ་སྤངས་པའི་ཕྱིར་ཏེ། དེ་གི་མཐོང་སྒྲིབ་ལས། མཐར་ཐུག་གི་བྱང་ཆུབ་སེམས་དཔའི་དེ་གི་རྒྱུད་ལ་ཡོད་པ་བརྒྱད་པ་ལ་སོགས་པ་ས་གསུམ་པོ་བསྒོམས་པས་ཤེས་པའི་དེ་གི་མི་མཐུན་པའི་ཕྱོགས་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱིས་དེ་གི་ཡེ་ཤེས་ཀྱིས་གཞོམ་པར་བྱ་བ་གང་ཡིན་པ་དེ་དག་ནི་དེ་གི་དག་གི་སྲིད་ལ་བརྟེན་པའོ་ཞེས། དག་གི་སྲིད་ལ་བརྟེན་པའོ་ཞེས་དང་། ཡང་དེ་གི་འདི་ཁོ་རང་གི་གང་དུ་ཡིད་ལ་ལྟ་དྲུག་གི་ཡི་གེ་གང་དུ་འགྲེལ་བ་ཅི་མི་དེ་ཤོག་426ལ། བློ་ལྡན་བྱང་ཆུབ་སེམས་དཔའ་འཕགས་པ་རྣམས་དེ་གི་མ་དག་གི་ས་ལ་བརྟེན་པ་དང་དག་གི་སྲིད་ལ་བརྟེན་པའི་དྲི་མ་གཉིས་ཀྱིས་མ་དག་པ་ཉིད་དུ་ཤེས་པར་བྱའོ་ཞེས་གསུངས་པའི་ཕྱིར། ད་དེ་སྙམ་ན་ད་དེ་འདྲ་བྱས་ནས་འདིའི་དེ་གི་དྲི་མ་སྒྲིབ་བྱེད་ཀྱི་དེ་གི་ད་དགུ་བོ་དེ་ལ་དེ་གི་ད་ཉོན་མོངས་ཡོད་རེད་ཡོད་མ་རེད་ད་དེ་ཆེད་དུ་དགོས་ནི་རེད། ལུང་ཕྱོགས་གཉིས་ཀྱི་དེ་གི་དྲངས་ཡོང་ན། འོ་ད་དེ་ཁོ་རང་རྩ་བ་ཁོ་རང་ན་རྗེ་བླ་མ་རྩ་བ་ཁོ་རང་ན་རྩ་བར་ཡང་དེ་ཉོན་མོངས་འོབས་ན་གནས་པ་དེ་ཉོན་མོངས་གི་འོབས་ཟིག་སྒྲིབ་བྱ་དགུ་བོ་དེ་དེ་ཉོན་མོངས་གི་འོབས་ན་གནས་ཏེ་དེ་ནས་གསུངས་འདུག་དེ་གི་ད་གློ་བུར་ཉོན་མོངས་དྲི་མས་བསྒྲིབས་པ་ཡིས། ཞེས་དང་། ད་གི་ད་ཉེ་བའི་ཉོན་མོངས་འོབས་ཀྱིས་ནི་ཚང་མ་ལ་དེ་གི་ད་དྲི་མ་སྒྲིབ་བྱེད་ཀྱི་དྲི་མ་ལ་ཉོན་མོངས་ཉོན་མོངས་ཟེར་དེ་ཚང་མ་ཉེ་བའི་ཉོན་མོངས་འོབས་ཀྱིས་ནི་ཞེས་སོགས་ཁམས་སྒྲིབ་བྱེད་ཀྱི་དྲི་མ་ལ་དེ་གི་ད་ཉོན་སྒྲིབ་ཀྱི་མིང་ངམ་ཐ་སྙད་ཀྱིས་གསུངས་པ་དེ་ད་ཉོན་མོངས་ཉོན་མོངས་ཟེར་དེ་ཐ་སྙད་དེ་གསུངས་འདུག་དེ་གི་ཆགས་སོགས་དྲི་མ་དགུ་བོ་འདི་ཞེས་དང་རྩ་བ་ན་དྲངས་ཏེ་ཆགས་སོགས་དྲི་མ་དགུ་བོ་འདི་ཞེས་པར་ད་རྗེ་བླ་ཐོགས་འགྲེལ་ན་མ་ར་དྲངས་ཏེ་ཡིན་ལ་ག་རེ་དུ་ཡིན་ལ་ཆགས་སོགས་ཉོན་མོངས་དགུ་བོ་འདི་དྲི་མ་དགུ་བོ་དེ་ལ་ཉོན་མོངས་དགུ་བོ་འདི་ཞེས་འབྱུང་ཞིང་། ཡང་དཔེ་ཡི་གེས་དེ་གི་དེ་བཞིན་གཤེགས་པའི་དེ་གི་ཉོན་མོངས་དེ་གི་ཉོན་མོངས་ཡོད་འོབས་ཤེས་པ་མཐའ་ཡས་པའི་དེ་གི་དམ་པ་ནི་ཡང་དེ་གི་ཉོན་མོངས་ཤེས་པ་མཐའ་ཡས་དམ་པ་དེ་ཡང་མདོ་ཇི་ལྟ་བ་བཞིན་དུ་རྟོགས་པར་བྱའོ། ད་མདོ་བཞིན་དུ་རྟོགས་པར་བྱ་ཞེས་ལ་ཐོགས་འགྲེལ་ན་དེ་ནི་མདོ་རྟོགས་པར་བྱའོ་ཞེས་སོགས་ཐོགས་འགྲེལ་གྱིས་དེ་གི་སྒྲིབ་བྱེད་ཀྱི་དྲི་མ་ལ་དེ་ཉོན་མོངས་པ་ཞེས་གསུངས་པ། ད་ཐོགས་འགྲེལ་ནི་སྒྲིབ་བྱེད་ཀྱི་དྲི་མ་དེ་ཉོན་མོངས་པ་ཉོན་མོངས་པ་ཉོན་མོངས་ཡོད་ན་ཞེས་གསུངས་པ་དེ་མདོ་ཇི་ལྟ་བ་བཞིན་ཡིན་པར་དེ་གསུངས་པ་ལྟར། ད་དེ་བཞིན་གཤེགས་པའི་སྙིང་པོ་མདོ་ད་གི་ད་ཅི་རྒན་གྱིས་གསུང་དགོས་རྒྱུ་དེ་རེད། དེ་བཞིན་གཤེགས་པའི་སྙིང་པོ་མདོ་ལས་ཀྱང་། སངས་རྒྱས་ཀྱི་མིག་གིས་དེ་གི་སེམས་ཅན་ཐམས་ཅད་དེ་བཞིན་གཤེགས་པའི་དེ་གི་སྙིང་པོར་དེ་གི་མཐོང་བ་ནི་སེམས་ཅན་དེ་དག་གི་འདོད་ཆགས་དང་ཞེ་སྡང་དང་གཏི་མུག་དང་སྲིད་པ་དང་། མ་རིག་གི་ཉོན་མོངས་འོབས་ཀྱིས་དབྱེ་བའི་ཕྱིར། ད་ང་ཚོ་དེ་གི་ཆགས་སྡང་རྨོངས་གསུམ་དང་དེ་གི་ཀུན་བཏགས་གྲོགས་གཅིག་ཏུ་བྱས་པ་དང་། མ་རིག་བག་ཆགས་ས་ཟེར་དེ་འདྲའི་མགོ་ར་ད་ཕལ་ཆེར་བསྟན་འགྲོ་གི་ཟེར། མ་རིག་བག་ཆགས་ཀྱི་ཉོན་མོངས་པ། མ་རིག་བག་ཆགས་ས་དེ་ལ་ཡང་ཉོན་མོངས་འོབས་ཀྱིས་དབྱེ་བའི་ཕྱིར། ཞེས་སྟོན་ཏེ། ཞེས་པ་ནི། ད་དེ་གི་མ་ར་ད་ཚིག་དེ་དྲངས་ཐུབ་ད་ལྟ་འདོན་མི་དགོས་ད། དེའི་སྐབས་ན་ཡང་། སྒྲིབ་བྱ་ཁ་ཚང་བོ་དེ་ཉོན་མོངས་ཡོད་སྒྲིབ་ཉོན་མོངས་ཡོད་སྒྲིབ་ཟེར་དེ་གི་ཚང་མ་ལ་དེ་འདྲའི་ཐོག་གསུངས་འདུག་བ། དཔེ་གི་ར་དོན་གྱི་ཅང་པོ་དེ་བདེ་གཤེགས་སྙིང་པོ་མདོ། འོ་དེ་ན་དེ་གི་མ་ར་བདེ་གཤེགས་སྙིང་པོ་མདོ་དེ་ན་དཔེ་གསལ་བོ་འགྲོ། འོ་དེ་ཟེར། དེ་གི་ཞེས་བར་གྱི་དེ་གི་སྒྲིབ་བྱ་དགུ་བོ་རེ་ལ་ཡང་དེ་གི་སྒྲིབ་བྱེད་ཉོན་མོངས་ཀྱིས་སྒྲིབ་པར་གསུངས་ཤིང་། དེ་གི་ད་འདི་འདི་ལ་གང་དུ་གུ་རུ་ལྟ་གྲུབ་ཁོ་རང་ན་ཡང་དཔེ་ལ་དེ་གི་སྒྲིབ་བྱེད་གང་དང་སྒྲིབ་བྱ་སྒྲིབ་བྱེད་སོ་སོར་ངེས་པ་ལྟར་དེ་གི་དོན་ལ་སྒྲིབ་བྱ་སྒྲིབ་བྱེད་སོ་སོར་དེ་གི་ངེས་པ་ཡོད་པར་མི་འདོད་པས་འགལ་བ་མེད་ལ་ཞེས་གསུངས་པ་ལྟར་དེ་གི་ཡིན་པས་དེ་གི་ནང་གི་བློ་དེ་ང་ད། དེ་གི་སོ་སོ་འགལ་གི་མ་རེད། ད་དེ་འདི་ག་ལ་དེ་ཉོན་མོངས་ཡོད་དུས་བསྟན་པ་ཙམ་མ་གཏོགས་ཨ་ནི་དེ་གི་ད་མ་རིག་བག་ཆགས་ས་དང་དེ་གི་ཆི་ཟེར་དགོས་ནི་རེད། དག་གི་སྲིད་ལ་བརྟེན་པ་ཆེན་མོ་དེ་ལ་ཡང་ཆི་ཟེར་དགོས་ནི་རེད། དེ་གི་ད་ཉོན་མོངས་ངེས་ནས་བ་ད་ཧ་ཅང་འཇོག་དགོས་ས་མ་རེད། ད་དེ་ཉོན་མོངས་གི་མིང་གི་ཐོག་ནས་ཕར་ར་དེ་རིགས་བསྟན་ནས་དེ་ཉོན་མོངས་གཙོ་ཆེའམ་དེའི་དབང་གིས་བསྟན་བཞག་ཡིན་ན་དེ་དེ་གི་ལུང་འགལ་བ་མེད་དེ་ཕལ་ཆེར་དེ་བྱ་རྒྱུ་བ་མ་གཏོགས་ད་དེ་དེ་གི་གཞུང་ཁ་ཤས་ཀྱིས་ཉོན་མོངས་རེད་གསུངས་བཞག་རེད། ཁ་ཤས་ཉོན་མོངས་ཡོད་པ་མ་རེད་གསུང་གི་རེད། འོ་དེ་གཉིས་མཐུན་གི་མ་རེད་ཟེར་དེ་དེ་བཤད་རུང་གི་མ་རེད། དེ་དེ་ལུང་མི་འགལ་ལ་བཤད་དགོས་རེད། མི་འགལ་བཤད་དེ་ཕལ་ཆེར་དེ་འདྲ་ཟིག་ཡིན་ན་ཟེར་ད་འཇུག་དེའི་དོགས་པ་དེ་ཆེ་ཟེར། སྤྱིར་བཏང་དེ་ཉོན་མོངས་འོབས་ཀྱིས་སྒྲིབ་པ་ཡི་དེ་སྒྲིབ་བྱེད་དྲི་མ་དགུ་ལ་ཉོན་མོངས་དེ་གསུངས་བཞག་དེ་ག་རེ་ཡིན་ན་དེའི་དོགས་པ་དེ་ཆེ་ཆེ་ཨེ་ལ་བསམ་ནས། དེ་དང་ཁམས་གོང་མ་དེ་གི་ད་ཡང་དེ་གི་དོགས་པ་གཉིས་པ་དེ་འདི་དེ་གི་འདི་ཆགས་སྡང་རྨོངས་གསུམ་ར་དེ་གི་ད་ཀུན་བཏགས་གྲོགས་པོ་བཤད་དེ་ང་ལ་དེ་ཁམས་གོང་མ་དང་འདོད་པ་སྒྲིབ་བྱེད་དེ་དེ་རེད་གསུང་གི་ཡོད་ར། ད་དེའི་དོགས་པ་འགྲོ་ཚུལ་ཁམས་གོང་མ་གཉིས་འཕེན་བྱེད་ཀྱི་ལས་ཀྱི་ཀུན་སློང་ངམ། ཁམས་གོང་མ་སྒྲིབ་བྱེད་ཀྱི་ཞེ་སྡང་ཡོད་རེད་པས། ད་དོགས་པ་འགྲོ་དེ་དེ་གང་གི་རྒྱུ་མཚན་གང་གི་རེད་ཟེར་ན། འདིའི་དེ་གི་རྗེ་བླ་ཐོགས་འགྲེལ་འདི། ཉོན་མོངས་པ་མི་གཡོ་བའི་དེ་གི་འདུ་བྱེད་ལ་སོགས་པའི་དེ་གི་རྒྱུ་གཟུགས་དང་གཟུགས་མེད་པའི་ཁམས་སྒྲིབ་པར་བྱེད་པ་དང་། ད་བ་ལ་ཉེར་གསུམ་གྱི་མུ་སྟེགས་ཞོག་གི་ར་སྒྲིབ་པར་བྱེད་པ་དང་བ་ལ་ཉེར་གསུམ་མ་དེ་བཞག་བཞག་ར། འཇིག་རྟེན་ལས་འདས་པའི་ཡེ་ཤེས་ཀྱིས་གཞོམ་པར་བྱ་བ་གང་ཡིན་པ་དེ་དག་ནི་འདོད་ཆགས་དང་ཞེ་སྡང་དང་གཏི་མུག་གཏི་མུག་དེ་གི་བག་ལ་ཉལ་གྱི་མཚན་ཉིད་ཅེས་བྱའོ། ད་དེར་བག་ལ་ཉལ་གསུམ་ཟེར་གི་ཡོད་དེ་ཞེས་དང་། ད་ནི་ཐོགས་འགྲེལ་ན་ད་གི་དེ་ལྟ་གྲུབ་ན་ཡང་། ཁམས་གོང་མ་གཉིས་འཕེན་པར་བྱེད་པའི་ལས་ཀུན་ནས་སློང་བར་བྱེད་པ་འདོད་ཆགས་དང་ཞེ་སྡང་དང་རྨོངས་པ་དེ་གཏི་མུག་བག་ལ་ཉལ་དང་། ཞེས་གསུངས་པའི་ཕྱིར། ད་དེ་ནི་ང་ལ་ཅིག་གཏི་མུག་བག་ལ་ཉལ་དེ་ཁམས་གོང་མ་གཉིས་སྒྲིབ་བྱེད་ལ་གཏི་མུག་ཏུ་འཇོག་དགོས་འདུག་བ། གཏི་མུག་མ་གཏི་མུག་མ་དེ་ཞེ་སྡང་། ཆགས་སྡང་རྨོངས་གསུམ་ཚོ་ཞེ་སྡང་འཇོག་དགོས་འདུག་བ། དེ་འདི་ང་ལ་དེ་གི་ད་ལྟ་དུ་ཞིག་རེད། དེ་གི་ད་ཡོད་པར་ནི་འདོད་མི་ནུས་ཏེ། ཁམས་གོང་མ་གཉིས་སྒྲིབ་བྱེད་ཀྱི་ཞེ་སྡང་དེ་ཡོད་ན་དེ་ཧ་ཅང་འགྲིག་ས་མ་རེད་བ། དེ་ག་རེ་ན་གོང་མའི་ཞེ་སྡང་མེད་ལ། གོང་མའི་ཞེ་སྡང་མེད་ལ། འདོད་པའི་ཞེ་སྡང་གིས་གོང་མ་སྒྲིབ་པར་མི་བྱེད་པའི་ཕྱིར་སྙམ་ན། ད་དེ་ནི་དོགས་པ་བྱེད་པ་ཡིན་ན། ད་ཐོགས་འགྲེལ་ལས་དྲི་མ་དོན་ངོ་གསུམ་གྱི་དེ་གི་གསུམ་གྱི་རྟེན། ང་ཚོ་དེ་གི་རྟེན་དྲི་མ་རེ་རེ་གི་རྟེན་འཇོག་པ་ར་ཤེས་ཤེས་རྣམ་དག་གི་ཆེད་དུ་དགོས་ན་རེ། གང་དག་དེ་གང་ཚོགས་བཤད་བཞག་བྱ་མོ་དེའི་རྟེན་དེ་འཇིག་རྟེན་པའི་ལམ་གྱི་འདོད་ཆགས་དང་བྲལ་བའི་སོ་སྐྱེ། དྲི་མ་དོན་ངོ་བཞི་བོ་དག་གི་དེ་དོན་ངོ་གསུམ་གྱི་རྟེན་དེ་འཇིག་རྟེན་པའི་འཇིག་རྟེན་ལ་ཆགས་བྲལ་གྱི་སོ་སྐྱེ་དེ་བཞག་ར། དེ་གི་ད་ཉོན་མོངས་བག་ལ་ཉལ་དང་གཉེན་པོ་དེ་གི་འཇིག་རྟེན་ལས་དེ་གི་འདས་པའི་དེ་གི་ཡེ་ཤེས་ད་དེ་རེད། རྟེན་གཉེན་པོ་འོ་དེ་གི་ཆི་ཟེར་ངོ་བོ་འཇོག་དེ་ང་ལ་འཇིག་རྟེན་ལས་འདས་པའི་ཡེ་ཤེས་ཀྱི་གཞོམ་བྱ་གསུངས་ཤིང་། དྲི་མ་དེ་གི་གཞིལ་བའི་དེ་གི་རྟེན་ནི་ཆགས་བཅས་ཀྱི་སེམས་ཅན་དང་། ད་དེ་ཆགས་བཅས་ཀྱི་སེམས་ཅན་དང་། ངོ་བོ་དེ་གི་ལ་ཆགས་སྡང་དྲག་པོ་དང་། གཉེན་པོ་དེ་གི་མི་སྡུག་པ་ལ་སོགས་པ་བསྒོམས་པའི་དེ་གི་ཞི་བའི་གཞོམ་བྱར་གསུངས་ཤིང་། ཁོ་དེ་གི་ད་དྲི་མ་དང་པོ་གསུམ་ར་དྲི་མ་བཞི་བ་མོ་དེ། རྟེན་གྱི་གང་ཟག་ལ་ཞི་བ་ཞི་ནི་མི་ཞི་བ་ཡིན་ན་ཡང་ཞི་བ་དེ་གི་འདོད་པ་ལ་ཆགས་བྲལ་དང་། དེ་གི་ཆགས་བཅས་དང་ཆགས་བྲལ་དུ་གསུངས་འདུག་པ་དེ་ལྟར་གསུངས་ཤིང་། ཡང་དེ་གི་རྗེ་རུ་ནི་འདི་དག་ཉིད་ལ་དེ་གི་ད་84000་གི་རྣམ་པའི་དེ་གི་རབ་ཏུ་དབྱེ་བ་དེ་བཞིན་གཤེགས་པའི་དེ་གི་ཡེ་ཤེས་བཞིན་དུ་མཐའ་ཡས་སོ་ཟེར་ང་ལ། ཆོས་ཀྱི་ཉོན་མོངས་84000་ཁ་ཚང་གི་ཕར་དེ་ནང་བསྡུ་རྒྱུ་འགྲོ་རེ་ཞིག་ན་བསྡུ་རྒྱུ་ནོ་དེ་རེ་གསུངས་འདུག་པ། དེ་འདི་ང་ལ་ཕྱིའི་སྤྱོད་པ་84000་གོ་འདི་དག་གི་བདེ་བར་གསུངས་ལ། ད་དྲུག་ལས། ཡང་ན་དེ་མངོན་གྱུར་དུ་མཚུངས་ཀྱང་ཁམས་གོང་མ་དེ་གི་འགྲུབ་པར་བྱེད་པའི་དེ་གི་རྒྱུ་དང་འདོད་ཆགས་དེ་གི་འགྲུབ་པར་བྱེད་པའི་དེ་གི་རྒྱུའི་ཉོན་མོངས་ཀྱི་སྒོ་ནས་དེ་གི་དབྱེའོ་ཞེས་དང་། ཡང་དེ་གི་ད་དྲུག་ན་ཁམས་གོང་མ་གཉིས་འཕེན་པར་བྱེད་པའི་ལས་ཀུན་ནས་སློང་བར་བྱེད་པ་འདོད་ཆགས་དང་ཞེ་སྡང་དང་རྨོངས་པ་གཏི་མུག་བག་ལ་ཉལ་དང་ཞེས་དང་། ཡང་དེ་ཉིད་ལས། དུག་གསུམ་གྱི་དེ་བག་ལ་ཉལ་ནི་དེ་གི་ས་བོན་འབའ་ཞིག་གི་དབང་དུ་བྱས་པ་མ་ཡིན་ཏེ། ཁམས་གོང་མ་འགྲུབ་བྱེད་ཀྱི་ཉོན་མོངས་མངོན་གྱུར་བ་ཡང་དེ་གི་དེར་འདུས་པའི་ཕྱིར་རོ། ཁམས་གོང་མ་འགྲུབ་བྱེད་ཀྱི་དེ་གི་ད་ཞེ་སྡང་ནི་མངོན་གྱུར་བ་མ་ཡིན་ཏེ། ཞེ་སྡང་མངོན་གྱུར་ཁམས་གོང་མ་འཕེན་བྱེད་དང་འགྲུབ་བྱེད་ཀྱི་ཉོན་མོངས་གང་དུ་ཡང་དེ་གི་མི་རུང་བའི་ཕྱིར་རོ། ཞེས་པ་དང་གོང་འོག་བསྒྲིགས་ཏེ་བཤད་ན། ད་འདི་རྗེ་ལ་ད་དྲུག་གི་གཞུང་དུ་ཕར་དེ་གི་བསྡུར་ད་བཞག་གཅིག་དེ་བཤད་ན། ད་འབབ་ས་གཅིག་འབབ་ན་གང་འབབ་གི་འདི་ངེད་ལ། དང་པོ་གསུམ་ལ་དེ་གི་འདོད། དང་པོ་གསུམ་ལ་དེ་གི་འདོད་པ་ལ་ཆགས་པ་དང་བྲལ་བའི་གང་ཟག་གི་རྒྱུད་ཀྱི་དུག་གསུམ་ས་བོན་དང་དེ་གི་མངོན་གྱུར་གང་ཡིན་ཐམས་ཅད་འཇོག་དགོས་པ་དེ་འདྲ་གི་འདུག་ད་གི་གཞུང་གོ་དེ་རིགས་གང་ལ་ཁོ་དེ་གི་དུག་གསུམ་བག་ལ་ཉལ་དེ་དེ་གི་ད་རྩ་འགྲེལ་གང་ན་ལ་གསུངས་སོ་ཁོ་ར་ཡིན་ན་ཡང་རྟེན་དེ་གི་ད་ཆགས་བྲལ་གྱི་གང་ཟག་བཞག་དེ་ངེད་ལ། ཆགས་བྲལ་གྱི་གང་ཟག་སོ་སྐྱེ་དེའི་རྒྱུད་ཀྱི་དེ་གི་ད་དུག་གསུམ་བག་ལ་ཉལ་དང་དུག་གསུམ་མངོན་གྱུར་གང་ཡིན་ན། འོ་ཁ་ཚང་གོ་དེ་དེ་གི་ད་ཆི་ཟིག་གོ་ནི་དེ་ཡིན་ན་འཇོག་དགོས་པ་དེ་ཕྱིའི་ཕུང་པོ་ཉོན་མོངས་84000་དེ་ཚོ་ཡིན་ན་ཡང་ཕལ་ཆེར་དེ་ཡིན་ན་འགྲིག་ས་རེད་བསམ་བསམ་འགྲོ། དེ་ནི་ཅི་ཨེ་ན་བསམ་དགོས་རེད། དེ་ཐམས་ཅད་འཇོག་པ་ནི་འཇོག་དགོས་པ་ནི་དེ་མངོན་གྱུར་དུ་མཚུངས་ཀྱང་སོགས་དང་84000་བསྡུ་བར་གསུངས་པ་དག་གིས་འགྲུབ་ལ། ཁམས་གོང་མ་འགྲུབ་བྱེད་དུ་གསུངས་པ་ནི། ད་ཆགས་སྡང་མ་སོང་ཁམས་གོང་མ་འགྲུབ་ཟེར་ཡ་དེ། ཁམས་གོང་མ་འགྲུབ་བྱེད་ཀྱི་ཞེ་སྡང་དེ་བཞག་དེ་བཞག་དེའི་འགྲུབ་ཀྱི་རེད་ཟེར་ཕལ་ཆེར་དེ་གསུང་གི་མེད་པ་དེ་གོང་འོག་བསྒྲིགས་ན་ཕལ་ཆེར་འགྲུབ་ས་རེད། ད་ག་རེ་ན་རྟེན་གྱི་གང་ཟག་ཆགས་བྲལ་ཡིན་པས་ལས་ཉོན་གྱི་སྐྱེ་བ་ལེན་ན་དེ་གོང་མ་ལས་དེ་གི་སྐྱེ་ས་མེད་པར། དེའི་རྒྱུད་ཀྱི་དེ་དག་དེ་གོང་མ་འགྲུབ་བྱེད་དུ་གསུངས་པ་ལས་དེ་དེའི་རྒྱུད་ཀྱི་དེ་གི་ཆགས་སོགས་ཀུན་ནི་གོང་མ་འགྲུབ་བྱེད་དུ་གསུངས་པ་མིན་ལ། ད་མིན་ན་ཨེ་ན་ད་ཧ་ཅང་ཡིན་ས་མ་རེད། མིན་ལ་དྲི་མ་དང་པོ་གསུམ་ལ་དེ་གསུམ་ལ་དེ་གོང་མ་འགྲུབ་བྱེད་ལ་རྐྱང་བ་ལས་དེ་གཞན་མི་འཇོག་པ་ཡང་མིན་ནོ་སྙམ། ད་དྲི་མ་དང་པོ་གསུམ་ལ་ཁམས་གོང་མ་གཉིས་ཀ་འགྲུབ་བྱེད་མ་གཏོགས་འདོད་པ་འགྲུབ་བྱེད་གཅིག་ཀ་མི་འཇོག་པ་དེ་ཡང་མ་རེད། དེ་ལ་དེ་གི་འདོད་པའི་དེ་བག་ལ་ཉལ་དེ་ཡང་འཇོག་དེ་ང་ལ་དེ་དེ་ཡང་མ་རེད། དེ་ནི་ང་ད་སོ་སྐྱེའི་ཆགས་བྲལ་གྱི་རྒྱུད་ཀྱི་དེ་གི་ད་བག་ལ་ཉལ་དང་དུག་གསུམ་བག་ལ་ཉལ་དང་དེ་མངོན་གྱུར་བ་ཐམས་ཅད་པོ་ངོ་དེ་དེ་ནི་དེ་གི་ད་དེ་ལ་དེ་གོང་མ་འགྲུབ་བྱེད་དེ་ཡ་དེ་དེ་ཁོ་དེ་གི་ཤི་འཕོས་ནས་འདོད་པ་ལ་སྐྱེ་དེ་ང་ལ་འདོད་པ་ཆགས་བྲལ་མ་ནས་མ་དེ་འདོད་པ་སྐྱེ་བ་ཡོད་མ་ལེན་གྱི་གོང་མ་སྐྱེ་དགོས་པ་དེ་དེ་གི་འབྲེལ་ཡོད་ལ་ད་དེ་ནི་བསམ་པ་ཡིན། ད་ཡུལ་ལྟར་རྐྱང་བ་ལས་གཞན་མི་འཇོག་པ་ཡང་མིན་ནོ་སྙམ། ད་དྲི་མ་བཞི་བ་ཡང་དེ་ཆགས་བཅས་ཀྱི་ཤེས་པའི་རྒྱུད་ཀྱི་ཀུན་ལྡང་དྲག་པོ་དང་འདོད་པ་འགྲུབ་བྱེད་དག་གསུངས་པ་ཡང་ཟེར། ད་དྲི་མ་བཞི་བ་ཀུན་ལྡང་དྲག་པོ་ཟེར་ཡ་དེ་དེ་གི་ད་ཤེས་པའི་རྒྱུད་ཀྱི་ཀུན་ལྡང་དྲག་པོ། ད་ཆགས་བཅས་ཀྱི་ཤེས་པ་དེ་བཞི་བ་ཀུན་ལྡང་དྲག་པོ་དང་འདོད་པ་འགྲུབ་བྱེད་དེ་གསུངས་པ་ཡང་། ཆགས་བཅས་ཀྱི་ཤེས་པའི་དེ་གི་སྐྱེ་བ་ལེན་ཚེ་འདོད་པར་ལེན་དགོས་པའི་དེ་གི་འདོད་པ་འགྲུབ་བྱེད་དག་གསུངས་པ་ལས། འདོད་པ་འགྲུབ་བྱེད་ཀྱི་ཀུན་ལྡང་དྲག་པོ་ལས་གཞན་མི་འཇོག་པ་ཡང་མིན་སྙམ་པ་དེས་ན། འོ་དེ་རེད། དེ་བཞི་བ་དེ་ཡང་གང་དུ་དགོས་རེད། དེ་འདོད་པ་འགྲུབ་བྱེད་གཅིག་པུ་མ་གཏོགས་མི་འཇོག་པ་མ་རེད། དེ་གཞན་ཁ་ཚང་གི་མངོན་གྱུར་གང་ཞིག་ན་ཆོག་གི་རེད། འོ་དེ་རེད། འདོད་པ་འགྲུབ་བྱེད་དུ་གསུངས་པ་ཆེན་པོ་དེ་ཡང་དེ་འདྲའི་ཆགས་བཅས་དེ་དེ་གི་ཕྱི་ནས་ལས་ཉོན་གང་བྱས་ན་འདོད་པ་སྐྱེ་བ་མ་གཏོགས་ལེན་ས་མེད་ནོ་གི་དེ་འདོད་པ་འགྲུབ་བྱེད་དེ་ཕལ་ཆེར་དེ་གསུངས་བཞག་ཨ་ཡིན་ན། དེ་རེད། དེ་འཇོག་པར་མིན་ད་གང་ལྟར་འཇོག་པ་ཡང་མིན་སྙམ་པ་དེས་ན། ཆགས་བྲལ་ཤེས་པའི་རྒྱུད་ཀྱི་དེ་གི་ཉོན་མོངས་ས་བོན་དང་བཅས་པ་ལ་དེ་གི་བཅས་པ་ལ་དེ་གི་བག་ལ་ཉལ་དང་གོང་མ་འགྲུབ་བྱེད་ཀྱི་སྒྲས་བསྟན་པ་དང་། དེ་གི་ཆགས་བཅས་ཤེས་པའི་རྒྱུད་ཀྱི་དེ་དག་ལ་དེ་གི་འདོད་པ་འགྲུབ་བྱེད་ཀྱི་སྒྲས་བསྟན་པར་བྱས་ན་དེ་གི་ལེགས་སམ་སྙམ་ནའང་། ད་དེ་དེ་གི་ཨ་ཡིན་ན་དེ་བསམ་གི་འདུག་ཡིན་ན་ཡང་དབུ་མ་ཆེན་མོ་ནས་ད་ཤོག་གྲངས་འདི་རེད། དེ་གི་ད་མཚན་གཞི་དེ་གི་ཆགས་བྲལ་བའི་རྒྱུད་ཀྱི་དེ་གི་འདོད་པའི་དུག་གསུམ་དང་། གཟུགས་གཟུགས་མེད་འགྲུབ་པའི་དེ་གི་དུག་གསུམ་ལྐོག་གྱུར་བ་ལྟ་བུ། ཞེས་གསུངས་པ་སོགས་ཀྱིས་དེ་བཤད་པར་མཛོད་ཟེར། ད་དེ་ན་དབུ་མ་ཆེན་མོ་ན་ཡང་ད་ག་རང་གསུངས་དུས་གང་ལ་དེ་གི་ཆི་ཟེར་གོ་ནི་རེད། དེ་གི་འདི། འོ་ལགས་སོ། དུག་གསུམ་གོང་མ་འགྲུབ་བྱེད་ཀྱི་དུག་གསུམ་ལྐོག་གྱུར་ད་གི་གཟུགས་དང་གཟུགས་མེད་འགྲུབ་པའི་དེ་གི་དུག་གསུམ་ལྐོག་གྱུར་བ་ཟེར་འདུག་དུག་གསུམ་ལྐོག་གྱུར་བ་དེ་བཞག་ནོ་ཡང་དེ་གཟུགས་དང་གཟུགས་མེད་འགྲུབ་བྱེད་ཀྱི་དེ་གི་དུག་གསུམ་གི་ནང་གི་ཞེ་སྡང་དེ་ག་རེ་བྱས་ན་ད་དེ་དེ་གི་དོགས་པ་བྱེད་དགོས་གི། ད་དཔྱད་གཞི་ཁོ་དང་པོ་མ་གཏོགས་ངས་དེ་གི་ཐག་ཆོད་པ་དེ་དེ་བཤད་ཅིང་མེད་རྒྱུ་ད་གཅིག་རེད། ད་དེ་ད་ཁམས་འགྲུབ་བྱེད་ཀྱི་དྲི་མ་ལྔ་པ་ལ་དེ་གི་མཐོང་གྲོལ་ལས་དེ་གི་དགྲ་བཅོམ་པའི་རྒྱུད་ལ་ཡོད་པ་དེ་གི་ཟག་པ་མེད་པའི་ལས་འཇུག་པའི་རྒྱུ། དྲི་མ་མེད་པའི་ཡིད་ཀྱི་རང་བཞིན་གྱི་ལས་སྒྲུབ་པར་བྱེད་པ་དེ་བཞིན་གཤེགས་པས་དེ་གི་བྱང་ཆུབ་ཀྱི་གཞོམ་པར་བྱ་བ་གང་ཡིན་པ་དེ་དག་ནི་མ་རིག་བག་ཆགས་སས་བསྡུས་པ་ཞེས་བྱ་བའོ་ཟེར། ད་འདི་རྗེ་ལ་མཐོང་གྲོལ་གྱི་དེ་ནས་གསུངས་བཞག་པ་རེད་ཞེས་གསུངས་ལ། ད་ད་དྲུག་ལས། རྟེན་ངོ་བོ་གཉེན་པོ་གསུམ་གྱིས་བསྟན་ཏེ། ཁོ་གསུངས་དེ་ང་བསྟན་ཏེ། རྟེན་དབང་ཐོབ་པའི་བྱང་སེམས་དང་། ཉན་རང་དགྲ་བཅོམ་གཉིས་དང་། དེར་རྟེན་དེར་དེ་དང་ངོ་བོ་དེ་ཉོན་མོངས་ཀྱི་དྲི་མ་མེད་པའི་དེ་ཡིད་ཀྱི་ལས་གསུམ་འགྲུབ་བྱེད་དང་། གཉེན་པོ་དེ་དེ་བཞིན་གཤེགས་པའི་དེ་ཡེ་ཤེས་སུ་གསུངས་ཤིང་། དེ་ཡང་དེ་གཞན་དོན་འབད་མེད་ལྷུན་གྲུབ་ཏུ་བྱེད་པ་སངས་རྒྱས་འབའ་ཞིག་གི་ཁྱད་ཆོས་ཡིན་པས་དེ་ལྟར་གསུངས་པ་ལས་དེ་དེ་བཞིན་གཤེགས་པའི་ཡེ་ཤེས་དཔུང་གཉེན་དུ་གསུངས་པ་མིན་ནོ། ད་ལྟ་དེ་ལ་ད་དྲིས་ན་ཁོ་རང་དེ་ཅེས་གསུངས་འདུག་བ། དེ་ད་འདི་ལ་དོགས་པ་ཤོད་ཀྱི་འདུག་ག་རེ་ན་མ་རིག་བག་ཆགས་ཀྱི་སས་བསྐྱེད་པའི་དེ་ཟག་མེད་ཀྱི་ལས་ ཤེས་སྒྲིབ་དང་དེ་ལ་དེ་གི་ཤེས་པ་ཡོད་མེད་ག་རེ་རེད། ད་དེ་དོགས་པ་རྣམས་ཀྱི་ཤོད་དགོས་ཟེར། ཡིད་ཀྱི་རང་བཞིན་ལུས་ཡིད་གསུམ་གྱི་ངོས་འཛིན་དང་། དེ་ཅི་རིགས་སངས་རྒྱས་སར་འགྲོ་མིན། ད་ཡིད་ཀྱི་རང་བཞིན་ལུས་གསུམ་པོ་དེ་སངས་རྒྱས་སར་འགྲོ་གི་རེད་འགྲོ་གི་མ་རེད་ཟེར་ཡ་གི་ད་དེ་དོགས་པ་ཆེན་པོ་རེད། ད་རྒྱུན་མཐའི་ཚེ་སྤྲུལ་པ་དང་དེ་གི་རྒྱུན་མཐའི་བར་ཆད་མེད་ལམ་པའི་ད་རྒྱུན་མཐའི་ཚེ་སྤྱིའི་རྟོགས་པ་སོགས་ཡོད་རེད་ཡོད་མ་རེད། ད་ག་རེ་རེད་ཟེར་ཡ་དེ་དེ་གི་ནམ་རྒྱུན་བཤད་གི་འདུག་ཅིག་དོགས་པ་ཆགས་བསྡད་པ་རེད་བསམ་སོང་། ད་དེ་དེ་གི་ད་ཅིག་བཤད་པ་འགྲོ་དགོས་ཀྱི་རེད། ད་དང་པོ་ནི་ད་ཡིད་ཀྱི་རང་བཞིན་ལུས་གསུམ་ཟེར་ཡ་དེ་དེ་གི་གསེར་ཕྲེང་ལས་དེ་གི་ཟག་མེད་ད་འདིར་ཤེས་པ་ཡོད་མེད་ཆེན་མོ་དེར་ཁོ་དེ་གི་མ་རིག་བག་ཆགས་སས་བསྐྱེད་པའི་དེ་གི་ལུས་སས་བསྐྱེད་པའི་ཟག་མེད་ཀྱི་ལུས་དེ་ལ་དེ་གི་ཤེས་སྒྲིབ་ཡོད་རེད་ཡོད་མ་རེད། འོ་ད་དེ་གི་དྲི་བ་ག་རེ་ཟེར་ཡ་དེ་ལ་དེ་གི་གསེར་ཕྲེང་ལས་ཟག་མེད་ཀྱི་ལུས་ནི་དེ་ཉོན་མོངས་དང་མ་འདྲེས་པ་སྲིད་པའི་དེ་གི་རྒྱུ་རུ་གྱུར་ཡོད་དེ་གི་སེམས་པ་དེ་སྔར་བསྟན་པ་བརྒྱད་སྔར་བསྟན་པ་དེ་གི་བརྒྱད་པོ་ལྟ་བུ་མངོན་ནོ། ད་ང་ཁ་ཤས་ཀྱིས་ད་སྔར་བསྟན་པ་བརྒྱད་དེ་དེ་ང་ལ་བྱང་ཆུབ་སེམས་དཔའ་འཁོར་བ་ཅན་ལས་རྒྱུ་ཉོན་མོངས་བརྒྱད་པོ་དེ་རེད་ཟེར་བཤད་གི་ཡོད་འདྲ། དེ་དགེ་བ་དེ་འཇོག་གི་ཡོད་མ་རེད། དེ་དེ་ལྟ་བུའི་དེ་གི་ད་ཆི་ཟེར་དགོས་ནི་རེད། དེ་གི་རྨི་ལམ་སྙིང་རྗེ་ལ་སོགས་པའི་དབང་གིས་སྐྱེ་བ་ལེན་པ་ལ་དེའི་དེ་གི་མ་རིག་བག་ཆགས་ས་དེ་དགོས་གི་ཟེར་དགོས་རྒྱུ་དེ་དེ་ལྟ་བུ་དེ་འཇོག་གི་རེད། དེ་དོན་ཕལ་ཆེར་གཏན་འགྲིག་གི་ཡོད་རེད། གཏན་ཟེར་ཞེས་དང་། དྭ་ཕྲུག་ལས་དེ་གཞན་དོན་འབད་མེད་ལྷུན་གྲུབ་ཏུ་འཇུག་པའི་དེ་གི་འགལ་རྐྱེན་ཕྲ་བ་ནི། ཤེས་སྒྲིབ་ཀྱིས་བསྡུས་པའི་དེ་གི་རྟེན་འབྲེལ་དེ་གི་ཡན་ལག་12་ཀྱི་དེ་གི་ནང་ནས་ཟག་པ་མེད་པའི་ལུས་ཞེས་པ། ལུས་རིག་སྔགས་ཀྱི་ལུས་མངོན་པར་འདུ་བྱེད་པའི་དེ་ཀུན་སློང་གི་རྩོལ་བ་ཕྲ་མོ་དེ་ཡིན་ལ། ཞེས་དང་། གྲུབ་མཐའ་ཆེན་མོ་ལས། ཟག་མེད་ཀྱི་ལུས་ནི་དེ་གི་ཉོན་མོངས་ས་བོན་གྱི་ཟག་པ་ཟད་པའི་ཀུན་རྟོག་ཅིག་ལ་འཇོག་པའི་ཕྱིར་ཏེ་ཞེས་གསུངས་པ་རྣམས་ཀྱིས་འགྲུབ་སྟེ། སེམས་པ་དང་ཀུན་རྟོག་དང་། ཀུན་སློང་དང་ཀུན་རྟོག་གང་ཡང་དེ་གི་ཤེས་པ་ཡིན་པའི་ཤེས་པ་ཡིན་པས་ཁྱབ་པའི་ཕྱིར། ནི་ད་དེ་རེད། གསེར་ཕྲེང་ན་དེ་གི་ད་ཆི་ཟེར་དགོས་ནི་རེད། སེམས་པ་དེ་གསུངས་འདུག་དེ་གི་ད་གང་ལྟར་སེམས་པ་དང་ཀུན་སློང་ར་ད་ག་རེ་ན་དེ་རྟོག་པ་ཡིན་དགོས། དེ་ནི་གང་ལ་ད་མ་རིག་བག་ཆགས་ས་དེ་ཡ་དེ་དེ་ཤེས་རུ་གྱུར་པའི་ཤེས་སྒྲིབ་རེད་ཟེར། ད་གཙོ་བོ་དེ་གི་ངས་བཤད་རྒྱུ་ནོ་དེ་རེད། ད་དེ་གསུངས་ཤག་ད་དེ་དེ་གསེར་ཕྲེང་ར་དེ་རྗེ་ལ་དྭ་ཕྲུག་ར་གྲུབ་མཐའ་ཆེན་མོ་གསུམ་གྱི་འདྲ་པོ་རེད་གསུངས་ཤག་གསལ་བཞག་དེ་ད་ཡིད་ཀྱི་རང་བཞིན་གྱི་ལུས་གསུམ། དེ་ད་ཡིད་ཀྱི་རང་བཞིན་ལུས་གསུམ་དེ་ཡ་དེ་ག་རེ་རེད། ག་རེ་ག་རེ་རེད། དེ་ང་ལ་ད་ཡིག་ཆ་གཞན་ན་དེ་ན་ཡོད་མེད་ཅང་མི་ཤེས། ད་ང་ཚོ་དེ་གི་འདིར་གྲུབ་མཐའ་ཆེན་མོ་ད་ཤོག་གུ་463་ན་དེ་ལ་ད་དྲངས་ནོ་ལང་ཀར་གཤེགས་པའི་མདོ་ལས། ལང་ཀར་གཤེགས་པ་ལས། ཏིང་ངེ་འཛིན་གྱི་བདེ་བ་ལ་སྙོམས་པར་འཇུག་པའི་དེ་ཡིད་ཀྱི་ལུས་དང་། ཆོས་ཀྱི་ངོ་བོ་ཉིད་ཁོང་དུ་ཆུད་པའི་ཡིད་ཀྱི་ལུས་དང་། རིགས་སུ་དེ་གི་ལྷན་ཅིག་སྐྱེས་པའི་དེ་གི་འདུ་བྱེད་བྱ་བའི་དེ་སྐྱེས་པའི་དེ་གི་འདུ་བྱེད་ཀྱི་བྱ་བའི་ཡིད་ཀྱི་ལུས་ཏེ་ཞེས་གསུངས་ལ། ལུས་གསུམ་པོ་ད་འདི་ན་གི་གསུངས་སོ། ད་དེའི་དང་པོ་ཉིད་ནི། ད་དང་པོ་དེའི་དང་པོ་ཉིད། འདི་གི་ཆི་ཟེར་དགོས་ནི་རེད། དེ་གི་འདི་ཏིང་ངེ་འཛིན་གྱི་དེ་གི་བདེ་བ་ལ་སྙོམས་པར་འཇུག་པའི་ཡིད་ཀྱི་ལུས་དེ་ཡ་དང་། ཆོས་ཀྱི་ངོ་བོ་ཉིད་ཁོང་དུ་ཆུད་པའི་ཡིད་ཀྱི་ལུས་དེ་ཡ་གི་དང་པོ་ཉིད་པོ་དེ། ད་ང་ཚོ་འདི་རེད། དང་པོ་ཉིད་ནི་འདི་རྗེ་རེད་མདའ་བའི་དེ་དྲིས་ལན། དེ་གི་དྲི་སྐར་གསུང་འཕྲོ་ཆེན་མོ་ད་ཀུན་མཁྱེན་རིན་པོ་ཆེ་གི་གསུང་འབུམ་གསུམ་པ་གི་དེ་གི་ཤོག་གུ་དེ་གི་355་ན་ད་འཁོར་བ་ཕྲ་རགས་གསུམ་བཞག་ར། དེ་ལ་འཁོར་བ་རགས་པ་ཚོགས་བརྒྱད་ལས་ཕུང་དུ་བཞག་དེ་གི་དེ་གི་ཕྲ་བ་ཐོག་མེད་དགྲ་བཅོམ་པ་ཟག་བཅས་ལྷག་བཅས་དང་དེ་གི་བྱང་སེམས་འཕགས་པ་འོག་མའི་དེ་གི་སྙིང་རྗེ་དང་སྨོན་ལམ་གྱིས་བླངས་པའི་དེ་གི་ལུས་ལྟ་བུ། ད་དང་པོ་དེ་ལྟ་རེད། ད་དང་པོ་ཉིད་དེ་ཡ་དེ་འོ་དེ་གཉིས་ཀ་རིམ་པ་བཞིན་འཇོག་པ་འཇོག་དགོས་ར་ཆོག་ད་རེད། ལྟ་བུ་དང་། འཁོར་བ་ཤིན་ཏུ་ཕྲ་བ་དེ་གི་ཉན་རང་མར་དང་པོ་མོ་དེ་རེད། ལུས་དང་པོ་དེ་ཡ་དེ་ལྟ་རེད། ད་གཉིས་པ་དེ་ཡ་དེ་འཁོར་བ་ཤིན་ཏུ་ཕྲ་བ་ཉན་རང་ལྷག་མེད་པ་དང་། དག་སའི་བྱང་སེམས་ཀྱི་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལས་ལ་བརྟེན་པའི་དེ་ཡིད་ཀྱི་རང་བཞིན་གྱི་ལུས་ལྟ་བུ་དེ་ཡ་གི་དེ་ད་དང་པོ་གཉིས་ཀ་དེ་གི་འདྲ་གི་རེད། དང་པོ་གཉིས་ཀ་རིམ་པ་བཞིན་དུ་ཆི་ཟེར་དགོས་ནི་རེད། དེ་གི་ད་བྱང་སེམས་ཀྱི་དབང་དུ་བྱས་ན་དེ་གི་ས་བརྒྱད་པ་མ་ཐོབ་པའི་སྨོན་ལམ་གྱི་དབང་གིས་ལེན་ཡ་ཆེན་མོ་དེ་ར། ས་བརྒྱད་པ་ཡིད་ཀྱི་རང་བཞིན་ལུས་ལེན་པ་དེ་དེ་གཉིས་ཀ་དེ་སོ་སོ་དེ་གི་ད་མཚན་གཞི་ལ་འཇོག་དགོས་རེད། ད་དེ་ལྟར་ཡིན་པ་དེ་གྲུབ་མཐའ་ཆེན་མོ་ན་ཡང་རྗེ་ལ་དྭ་ཕྲུག་ལྟར་དེ་གི་ས་དང་པོ་ནས་འཁོར་བསྒྱུར་དང་དེ་གི་ད་བརྒྱ་བྱིན་སོགས་དེ་གི་མཚན་དཔེས་བརྒྱན་པའི་ལུས་ཐ་མལ་པའི་དེ་གི་དབང་མངོན་ཚད་མས་གྲུབ་ཅིང་གྲུབ་པ་དེ་གི་གཅིག་ཡིན་པའི་རགས་ལ། འོ་དེ་རེད། ད་ང་ཚོ་དེ་ལུས་དེ་ལུས་དང་པོ་མོ་དེ་རེད། ཞེས་དང་། ཡུལ་ལྟར་དེ་གི་ཐོགས་པ་མེད་པ་དང་འཇོག་པའི་ཡུལ་ལུས་ཞེས་བྱ་ཡི། ཡིད་ཤེས་དང་དེ་ངོ་བོ་དབྱེར་མེད་པའི་དེ་གི་ལུས་མིན་ཏེ། ཞེས་གསུངས་པ་ལྟར་ད་གཉིས་ཀ་གང་ཡིན་ན་དེ་རེད། དེའི་ཡུལ་གཉིས་པོ་དེ་ཡིད་ཀྱི་རང་བཞིན་ལུས་དེ་ཡ་དེ་ཡིད་ཤེས་དང་ངོ་བོ་གཅིག་པ་མ་རེད། ཡུལ་ལྟར་ཐོགས་པ་མེད་ནོ་གི་རེད་ཟེར་ཞིག་ད་ཡུལ་ལུས་དང་པོ་ནི་ངོ་བོ་དེ་ལྟར་གསུངས་བཞག་རེད། ད་ཡུལ་ལུས་གསུམ་པ་དེ་ག་རེ་དེ་ང་ལ་ཡུལ་ལུས་གསུམ་པ་ནི། ས་བརྒྱད་པའི་རྡོ་རྗེའི་ལུས། ད་དེ་མཚན་བཞག་བྱུང་། ས་བརྒྱད་པའི་རྡོ་རྗེའི་ལུས་དང་། བླ་མེད་ཀྱི་དེ་གི་ད་དག་པའི་སྒྱུ་ལུས་གཉིས། ད་དེ་གྲུབ་མཐའ་ཆེན་མོའི་སྐབས་ན་དེ་ཡིད་ཀྱི་ལུས་གསུམ་ངོས་བཟུང་སྟེ་འདི་གསུངས་ཡོད་ར། ད་འདི་ལ་འཁྲིས་ད་བཞག་ཡང་ཁ་ཅིག་གི་དོགས་པ་འགྲོ། ད་འདི་ཕར་ཕྱིན་གྱི་སྐབས་ཀྱི་ཡུལ་ལུས་གསུམ་ངོས་བཟུང་བླ་མེད་ཀྱི་དེ་གསུངས་བཞག་ན་དེ་གི་ཡང་ཁ་ཅིག་གི་ཕར་ཕྱིན་གྱི་ལུགས་ལ་ན་ཆོག་གི། དེ་གི་ཕར་ཕྱིན་ཐེག་པའི་ལུགས་ལ་དེ་གི་ད་སྔགས་བླ་མེད་ཡོད་མ་རེད་བཤད་མཁན་འདུག་བ། དེ་དེ་གི་ད་འདི་ན་ཕལ་ཆེར་དེ་གི་བླ་མེད་ཀྱི་འདི་ཕར་ཕྱིན་ལུགས་ཟེར་ཅིག་བཤད་ན་ཡང་བླ་མེད་ཀྱི་སྒྱུ་ལུས་དེ་འཇོག་དགོས་པ་དེ་ཕལ་ཆེར་ཆགས་ཀྱི་རེད་བསམ་གི་ཡོད། དེ་གི་རྡོ་རྗེའི་ལུས་དང་བླ་མེད་ཀྱི་དེ་གི་དག་པའི་སྒྱུ་ལུས་གཉིས་ཟག་མེད་ཡེ་ཤེས་དང་ངོ་བོ་དབྱེར་མེད་ཡིན་པས་དེ་འཇོག་གོ། དེ་འཇོག་གོ། དེ་གི་བར་དོའི་ལུས་སྒྱུ་ལུས་ཡིན་ནམ་ལྟར་ད་དེ། འོ་དེ་རེད། ད་དེ་འཇོག་གོ་རེད། དེ་འཇོག་དེ་རེད། དེ་གི་རྡོ་རྗེའི་ལུས་དང་དེ་སྒྱུ་ལུས་གཉིས་ཀ་ད་གང་རེད་ན་འདི་ཕར་ཕྱིན་གྱི་ལུས་སྐབས་ཡིན་ན་ཡང་འོ་ལ་ཡུལ་ལུས་གསུམ་པ་ཡེ་ཤེས་དང་ངོ་བོ་གཅིག་པའི་ལུས་དེ་དེ་འཇོག་གོ་རེད། ད་གཙོ་བོ་དེ་རེད། དེ་ད་གྲུབ་མཐའ་གི་ཆེན་མོ་དེ་འདྲ་ཁོ་རེ་ཚང་དེ་བཞག་གི་ཡོད་རེད། ད་བར་དོ་གི་ལུས་དེ་གང་རེད། ཡུལ་ལུས་རེད་མ་རེད་ཟེར་བ་ན་ད་དེ་ལ་བཤད་པ་ལ་དེ་གྲུབ་མཐའ་ཆེན་མོ་ལས། བར་དོའི་ལུས་དང་བླ་མེད་ཀྱི་ལུས་སྒྱུ་ལུས། བླ་མེད་ཀྱི་སྒྱུ་ལུས་ནི་དེ་གི་ཡེ་ཤེས་དང་དབྱེར་མེད་ཀྱི་བུད་མེད་ཀྱི་གཟུགས་ཕྲ་བ་སྟེ། འདིའི་ཡུལ་ལུས་དེ་གསུམ་པ་ཡང་དེ་ལྟར་ཡིན། དེ་གྲུབ་མཐའ་ཆེན་མོ་དེ་གསུངས་པ་ལ། ད་དེ་ལ་གསེར་ཕྲེང་གི་ཆ་ན་ག་རེ་དེ་ཉིད་ལུས་ཐད་དེར་དེ་གི་ལ་སོགས་བར་དོའི་ལུས་ཀྱང་སྨོས་པ་ནི་ཞར་བྱུང་ཙམ་ཡིན་པར་དེ་གི་གོ་དགོས་སོ། ད་ཕལ་ཆེར་བར་དུ་ལུས་དེ་དེ་གི་ད་ཡུལ་ལས་མ་རེད་ཟེར་ཡ་གི་ཚིག་འདྲ་ཟིག་དེ་གོ་བ་ཅན་ལ་འཇོག་སྟངས་ཡོད་ཀྱི་འདི་འདྲ། ཕལ་ཆེར་དེ་གི་དེ་ཡུལ་ལས་མ་རེད་ཟེར་བར་དུ་ལུས་དེ་དེ་ལྟ་བུ་ཟིག་གསུངས་འདུག་ཞེས་བར་དུ་ལུས་དེ་ཡུལ་ལས་མིན་པ་ལྟ་བུར་དེ་གི་ད་གསུངས་ཀྱང་། ད་རྗེ་རིན་པོ་ཆེ་གི་རྣམ་གཞག་རིམ་པའི་རྣམ་བཤད། ད་འདི་ང་ཚོ་དེ་གི་ད་ལྟ་གསུང་འབུམ་གསར་བ་ཆེན་མོ་དེའི་ནང་གི་ཤོག་47ལ། དེས་ན་བར་དོ་ནི་དེ་གི་ཁུ་བའི་འོད་གསལ་ལས་དེ་གི་ལུགས་ལྡོག་ཏུ་ལངས་པའི་རླུང་སེམས་ཙམ་ལས་གྲུབ་པ། འབྱུང་བའི་ལུས་རགས་པ་སྤངས་པའི་དེ་གི་ཤིན་ཏུ་ཕྲ་བའི་ལུས་ཅན་ཡིན་པས་ཡིད་ལུས་དང་། ཡེ་ཤེས་ཀྱི་ལུས་ཅན་ཞེས་བྱའོ་ཞེས་གསུངས་སོ། ཞེས་དང་། ད་ལྟ་གསུངས་སོ། ད་གི་ཡང་དེ་ཉིད་ལས། དེ་རེད། དེ་གི་བསྐལ་པ་དང་པོའི་མི་རྣམས་ནི་དེ་གི་མཚན་དཔེའི་ཡོན་ཏན་རྗེས་མཐུན་པ་ཡོད་པའི་དེ་གི་སངས་རྒྱས་ཀྱི་ཡོན་ཏན་ཐམས་ཅད་ཀྱིས་བརྒྱན་ཅིང་ཡིད་ཀྱི་རང་བཞིན་གྱི་གཟུགས་ཅན་ནི་དེ་ཅི་ཟེར་ར། ཡང་དེ་འོག་ན་དེ་འདྲའི་དེ་གི་ལུས་གྲུབ་པ་དེ། ལགས་སོ། དེ་ནས་དེ་གི་དེ་དག་རིམ་གྱིས་བརྒྱུད་ནས་དེ་གི་འཆད་པར་འགྱུར་བ་ལྟར་དེ་གི་རང་གི་འོད་ནུབ་པ་ལ་སོགས་པའི་དེ་གི་སྒོ་ནས་ཡིད་ཀྱི་རང་བཞིན་གྱི་ལུས་སྔར་བཤད་པའི་ཡོན་ཏན་ཅན་དེ་སྤངས་ཏེ། ཉོན་མོངས་པའི་དེ་གི་རྒྱུད་ཀྱི་རིམ་གྱིས་ཐ་མལ་པའི་དེ་གི་མིའི་བདག་ཉིད་ལས་ཀྱི་དེ་གི་དངོས་པོ་ཕོ་མོ་དེ་གི་མཚན་མ་རགས་པའི་དེ་གི་ལུས་ཡོངས་སུ་འཛིན་པ་ཡིན་ནོ། ཞེས་དེ་གི་ད་ཅི་བར་དོའི་ལུས་ར་བསྐལ་པ་དང་པོའི་མིའི་ལུས་དེ་ངོ་དེ་གི་ད་ཡིད་ལུས་ཡིན་ཟེར། དེ་གི་ད་རྣམ་གཞག་རིམ་རྣམ་བཤད་ན་དེ་ཚིག་གསལ་བོ་རོ་དེ་ནི་འདུག་དེ་ནི་ང་ལ་དེ་དེ་གི་གསུངས་པའི་དེ་གི་ད་དེ་བཤད་དགོས། ད་དེ་འདིའི་སྐབས་ཀྱི་འདི་གི་དེ་གི་ད་བར་དོའི་ལུས་ར་དེ་གི་བསྐལ་པ་དང་པོའི་མི་གི་ལུས་དེ་ཡིད་ལུས་སུ་སོང་བ་ཡིན་མིན་ན་དེ་གི་ད་བཤད་དགོས་རེད་ཟེར། ཡང་རྒྱུ་དེ་གི་ད་བཤད་པ་ཞིག་བྱེད་དགོས་ས་རེད། དེ་ནི་དེ་བཤད་གི་ཡོད་རེད། ད་གང་འདི་ཉིད་དེ་གང་རེད་ན་འདི་ཉིད་ལས་ཟེར། ད་འདི་རྒྱུད་བླ་དང་དྲུག་ན་ཡིད་ཀྱི་རང་བཞིན་ལུས་འགྲུབ་པའི་རྒྱུ་ཟེར། ད་ང་ཚོ་དེ་གི་ཡིད་ཀྱི་རང་བཞིན་ལུས་འགྲུབ་པའི་རྒྱུ་ནི་སྔར་བཤད་པ་ལྟར་མ་རིག་བག་ཆགས་ས་དང་ཟག་མེད་པའི་དེ་གི་ལུས་ཡིན་ལ། ལུས་དེ་དག་དང་སྙིང་རྗེ་དང་སྨོན་ལམ་གྱི་དབང་གིས་ཡིན་མོད་ཀྱི། འདིར་དེ་དག་གི་དབང་གིས་ལེན་པར་བྱེད་པའི་ལུས་ནི་ཐ་མལ་པ་གཞན་གྱིས་ཀྱང་དེ་གི་མངོན་སུམ་དེ་གི་ཚད་མས་དེ་གི་མཐོང་དུ་རུང་བའི་འཁོར་ལོས་སྒྱུར་བའི་དེ་གི་རྒྱལ་པོའི་ལུས་དང་བརྒྱ་བྱིན་གྱི་ལུས་ལ་སོགས་པའོ། ཞེས་ཡིད་ལུས་དང་པོ་གཉིས་འགྲུབ་བྱེད་དེ་གི་དེ་ལྟར་གསུངས། ད་ཡིད་ལུས་དང་པོ་གཉིས་པོ་དེ་སྨོན་ལམ་དང་སྙིང་རྗེའི་དབང་གིས་བླངས་རེད་དྲ། དེ་ལ་མ་རིག་བག་ཆགས་ས་དང་ཟག་མེད་ལུས་དགོས་ཀྱི་རེད་ཚུལ་དེ་གསུངས་བཞག་ནོ་གི། བར་དོ་གི་ལུས་འགྲུབ་བྱེད་དང་དེ་བསྐལ་པ་དང་པོའི་མི་གི་ལུས་འགྲུབ་བྱེད་ཀྱི་རྒྱུ་དེ་ལ་མ་རིག་བག་ཆགས་ས་དང་ཟག་མེད་ཀྱི་ལུས་དེ་ཡོད་མ་རེད་བ། དེ་མེད་དུས་སྒང་ལ་ད་དེ་གི་དེ་རྣམ་གཞག་རིམ་པའི་རྣམ་བཤད་ན། དེ་གི་བསྐལ་པ་དང་པོའི་མིའི་ལུས་ར་དེ་གི་ད་བར་དོ་གི་ལུས་དེ་གང་ཟེར་དགོས་རེད། འདི་ཡིད་ལུས་ཡིན་ཟེར་བཞག་པ་དེ་ཡིད་ལུས་དང་པོ་གཉིས་ཀ་ཡིན་ན་དེ་ལྟ་བུ་དེ་ཡིན་དགོས་ཀྱི་རེད། དེ་ཕལ་ཆེར་དེ་གི་ཡིན་ཚུལ་ཡོད་མེད་ད་རྒྱུད་བླ་དང་དྲུག་གི་འདིའི་ཐོག་ནས་བཤད་ན་ཡང་དེ་བཤད་རྒྱུ་ཡོད་དགོས་བཤད་དགོས་འདུག་ད་བཤད་པ་ནོ་ད་ཅི་བྱ་བ་རེད། ད་འཇུ་ད་རེད། ད་རེད། དེ་གི་ད་ཞེས་ཡིད་ལུས་འགྲུབ་བྱེད་དེ་ལྟར་གསུངས་པའི་དེ་གི་བར་དོ་དང་བསྐལ་པ་དང་པོའི་མི་དེ་གི་ད་ཟག་མེད་ལུས་དབང་གིས་དེ་གི་སྐྱེ་བ་མ་ཡིན་པའི་ཕྱིར་ན་དེ་གི་དེའི་ལུས་ཡིད་ལུས་དང་པོ་གཉིས་གང་རུང་དུ་འཇོག་དཀའ་ལ། ད་ཡིད་ལུས་གསུམ་པ་དང་ཡིད་ལུས་གསུམ་པ་ནི་ཡེ་ཤེས་དང་དབྱེར་མེད་ཡིན་པར་གསུངས་པས་དེར་འཇོག་པ་ཤིན་ཏུ་དཀའ། ད་ཡིད་ལུས་གསུམ་པ་དེ་དེ་ཁོ་དེ་ཡེ་ཤེས་དང་དེ་གི་ད་དབྱེར་མེད་པ་དེ་ཡིན། ད་ང་ཚོ་རྡོ་རྗེ་སྐུ་ལྟ་བུ་ལྟར་དེ་གི་ད་ང་ཚོ་དེ་གི་ཆི་ཟེར་དགོས་ནི་རེད། འདི་བླ་མེད་ཀྱི་སྒྱུ་ལུས་ར་དེ་གི་ད་མཐར་ཐུག་གི་དེ་གི་གཟུགས་སྐུ་ཡོད་ར། བདག་གཅིག་སྟོན་པ་མཆོག་དེ་ཡི་གཟུགས་ལྟ་བུ། འོ་ད་དེ་དེ་གི་ད་ཡེ་ཤེས་ཀྱི་རང་བཞིན་ལས་གྲུབ་པ་ཡིན་ཏེ། དེ་གི་ད་མདོ་སྔགས་གཉིས་ཀྱི་ལུགས་ལ་དེ་ཡེ་ཤེས་རང་བཞིན་གྲུབ་པ་རེད། དེ་དེ་གི་ད་ཡེ་ཤེས་རང་དབྱེར་མེད་པ་རེད། དེ་ནས་གསུངས་ཡོད་ར། ཡིན་ན་ཡང་དེ་གི་དེའི་འཁོར་ན་དེ་དེ་གི་ད་བདག་ཅག་སྟོན་པའི་ལུས་དེ་དེ་གི་ལུས་རགས་པ་དེ་བླངས་པ་རེད་གསུངས་བཞག་དེའི་ཐོག་ནས་བཤད་དགོས་དོན་ཞིག་མི་འདུག་འོ་ད་དེ་ལྟ་བུ་རེད། དེ་ནི་གང་ལ་དེ་དེ་གི་ཡེ་ཤེས་དང་དབྱེར་མེད་པ་ཡིན་དུས་བསྐལ་པ་དང་པོ་གི་མི་གི་ལུས་དེ་ར་དེ་གི་ད་བར་དོ་གི་ལུས་དེ་ཡེ་ཤེས་དང་རང་བཞིན་གཅིག་པ་ཡིན་ས་འགྲོ་གི་ཡོད་མ་རེད། བསྐལ་པ་དང་པོ་མི་དེ་ཧ་ཅང་ཡིན་ས་མི་འགྲོ་བ་མ་དང་དེ་མ་ཟད་བར་དོ་གི་ལུས་ཡིན་ན་ཡང་དེ་གི་ཉེས་གསུམ་གྱིས་ཆོད་པའི་རླུང་གིས་དེ་གི་ད་ཉེར་ལེན་བྱས་ནས་དེ་གི་འཆི་བ་ན་ཆགས་བསྡད་པ་རེད། ཡིན་ན་ཡང་དེ་གང་གི་ཉེར་ལེན་བྱས་པ་སྔ་མ་གི་ཉེས་གསུམ་དེ་དང་པོ་གཅིག་པ་ཆགས་ཡོད་མ་རེད། གང་ཟག་དེའི་རྒྱུད་ཀྱི་བར་དོ་བ་ཁོ་རང་རྒྱུད་ཀྱི་ཡིད་ལུས་དེ་གི་གང་དང་ཉེས་གསུམ་དེ་དང་ངོ་གཅིག་པ་ཆགས་ས་མི་འགྲོ་བ་དེ་ཡིན་མིན། ད་དེ་བཤད་དགོས་གི་ཟེར་བ་རེད། ད་འཇུ་དེ་དེ་བཤད་རྒྱུ་ཡོད་གི་བསམ་བསམ་པ་ཡིན། ད་དེ་ག་རེ་དོགས་པ་དེ་ཆུ་འདི་རེད་འདི་རེད་ཟེར་ན་ཡོད་ན་དེ་དེ་བཤད་བཞག་ན་ངོ་དེ་ཡག་པོ་རེད་བསམ་སོང་། དེ་གི་ཡིད་ཀྱི་ལུས་གསུངས་པའི་དེ་ཡིད་ལུས་ལ་དེ་ཡིད་ལུས་དང་པོ་གསུམ་གང་རུང་དགོས་མིན་ཅི་ལ་བཤད་པར་དོ། ཡང་ན་ད་ཡིད་ལུས་གསུམ་པོ་ལ་འདི་གི་གསུངས་པ་དེ་ལ་དེ་ལྟར་དགོས་གི་ར། ཡིན་ན་ཡང་དེ་གི་ཆེད་དུ་དགོས་ནི་རེད། འདི་བསྐལ་པ་དང་པོ་མ་ར་བར་དོ་གི་དེ་ར་ཡིད་ལུས་རེད་ཟེར། ཡིད་ལུས་རེད་ཟེར། དེ་གི་ད་དེ་ཙམ་དུ་མ་ཟད་རྨི་ལམ་གྱི་ལུས་དེ་ཡང་ཡིད་ལུས་རེད་ཟེར། རྨི་ལམ་གྱི་དེ་ནི་ཡིད་ལུས་ཕལ་ཆེར་ཡིན་ས་རེད། རྨི་ལམ་གྱི་ལུས་གསུངས་པ་ཆེན་པོ་དེ་རེད། དེ་དག་ལ་དེ་རྒྱུ་དེ་དག་དགོས་གི་མ་རེད། འདི་ཡིད་ལུས་གསུམ་པོ་གང་རུང་མ་ཡིན་པ། དེ་ཡིད་ལྟར་ཐོགས་པ་མེད་པའི་གཟུགས་རེད། དེ་ཡིན་དུ་བཞག་ན། ད་གཟུགས་ཁམས་ཀྱི་དེ་གི་ཆེད་དུ་ལྷ་ཐམས་ཅད་ཀྱི་ལུས་དེ་ཡིད་ལུས་ཡིན་པར་ལྟ་བ་དང་། འོ་དེ་ཡང་དེ་ཡིན་མིན་དེ་བཤད་དགོས་པ་དེ་ནི་བཤད་གི་འདུག་དེ་ནི་ང་ལ་དེ་ངས་དེ་གི་ཐག་ཆོད་པ་ཞིག་བཤད་ཤེས་ཀྱི་མི་འདུག་ད་བཤད་གཞི་གི་བཤད་གཞི་དེ་པར་གོ་བཞག་དེ་ཡིན། དེ་གི་ད་གང་ཡང་ས་དང་པོ་སོགས་སུ་དེ་གི་མ་རིག་བག་ཆགས་ས་དང་དེ་གི་ཟག་མེད་ལུས་ཀྱི་དེ་གི་སྐྱེ་བ་ལེན་པ་ཡོད་ན། འོ་ད་འདི་གི་ཡང་དེ་གི་སྒང་ནས་དེ་གི་ས་དང་པོ་ལ་སོགས་པ་སྐྱེ་བ་ལེན་པ་ཟེར་བ་ར། དེ་སྐྱེ་བ་ལེན་པ་ཡོད་ན། གྲུབ་མཐའ་ཆེན་མོ་ལས་དེ་གི་ཉོན་མོངས་པ་མ་བསལ་བར་དུ་དེ་གི་མ་རིག་བག་ཆགས་ས་ཙམ། མ་རིག་བག་ཆགས་ཀྱི་ས་ཙམ་གྱིས་དེ་གི་རྐྱེན་བྱེད་པ་ཡང་མེད་ལ། ཟག་མེད་ཀྱི་ལུས་ནི་དེ་གི་ཉོན་མོངས་ས་བོན་གྱི་ཟག་པ་ཟད་པའི་ཀུན་རྟོག་ཅན་ལ་འཇོག་པའི་ཕྱིར་ཞེས་དང་། སྐབས་དང་པོ་དག་ཤོས་ལས་དེ་གི་ཟག་མེད་ལུས་ཀྱི་ཟག་མེད་ནི་ཉོན་མོངས་མེད་པ་ལ་བྱེད་པའི་ཕྱིར་ཞེས་དང་། ཡང་དེ་ཉིད་ལས་དེ་གི་ས་དང་པོ་བ་སོགས་མ་དག་ས་བདུན་གྱི་བྱང་སེམས་འཁོར་དུ་སྐྱེ་བ་མི་ལེན་པར་ཐལ། དེ་དག་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ལུས་ལ་བརྟེན་པ་ཡང་མིན། ལུས་དབང་གིས་ཡང་མ་ཡིན་པའི་ཕྱིར་ན་མ་ཁྱབ། དང་པོ་དེ་དེ་དག་གི་རྒྱུད་ལ་དེ་གི་ཉོན་མོངས་པའི་ཚོགས་པ་ཡོད་པའི་ཕྱིར་ཞེས་གསུངས་པའི་ཕྱིར་ཟེར་ན། རྣམ་བཤད་ལས་དེ་གི་ས་བདུན་པ་མན་ཆད་པས་ཀྱང་འོ་ལ་སོགས་དེ་གི་འབད་པས་བསྒྲུབས་ན། མ་རིག་བག་ཆགས་ཀྱི་ས་དང་དེ་ཟག་མེད་ལུས་ལ་དེ་བརྟེན་པའི་བརྟེན་ནས་དེ་ཡིད་ཀྱི་རང་བཞིན་ལུས་ལེན་ནུས་མོད་ཀྱི། མ་མངོན་ཤེས་ཀྱིས་གྲུབ་པ་ནི་དེ་ཉན་རང་དགྲ་བཅོམ་པ་དང་། དབང་ཐོབ་པའི་བྱང་སེམས་བྱང་ཆུབ་སེམས་དཔའ་ལ་ ཡིན་པར་དེ་གི་ཤེས་པར་བྱའོ་ཞེས་གསུངས་པ་ལྟར་དེ་གི་བཤད་དགོས་སམ། བཤད་པར་བྱའོ། ད་ལྟར་ཡིག་ཆ་གི་དེ་བཏང་བ་ན་ད་ང་ངོ་ཤེས་ཤིག་གི་དེ་གི་ལེན་པ་མེད་པ་མ་གཏོགས་འབབ་པའི་དྲི་ན་དེ་གི་ལེན་པ་དེ་དེ་རྣམ་བཤད་གི་ལྟར་ལྟར་ཅིག་བཞག་ན་དེ་གི་བར་གྱི་འགྲིག་གི་ལ་ད་ལྟར་བཤད་དགོས་གསུངས་ཤིག་ད་བསམ་བཞག་དེ་གི་ད་ཡིད་ཀྱི་རང་བཞིན་ལུས་གསུམ་སངས་རྒྱས་སར་འགྲོ་མི་འགྲོ་ཁྱད་པར་ཡོད་དེ། ད་དེ་འགྲོ་མི་འགྲོ་དེ་ལ་དེ་ལ་མ་རིག་པ་ཅན་ས་དང་ཟག་མེད་ལས་ཀྱིས་བསྐྱེད་པའི་དེ་གི་ཡིད་ལུས་དེ་གི་མི་འགྲོ་ལ། དེ་གི་ས་བརྒྱད་པའི་དེ་གི་རྡོ་རྗེའི་ལུས་སངས་རྒྱས་སར་འགྲོ་འོ་ཟེར། ད་མདོ་སྔགས་གང་གི་ལུས་ན་དེ་བྱེད་པ་ཡིན་དེ་འགྲོ་དགོས་རེད། སྔར་དེ་གི་འཁོར་བ་ཕྲ་མོ་ཡིན་རེད། སྔ་མ་འཁོར་བ་ཕྲ་མོ་ཡིན་པས་སྤང་བྱ་དང་། ཕྱི་མ་ཟག་མེད་ཡེ་ཤེས་དང་དེ་ངོ་བོ་གཅིག་པའི་སྐུ་དང་། ཟག་མེད་ཡེ་ཤེས་ཀྱི་དེ་གི་ལེགས་སྤྱད་རྣམ་སྨིན། ལེགས་སྤྱད་ཀྱི་རྣམ་སྨིན་ཡིན་པར་གསུངས་པས་ཡིན་པར་གསུངས་ཏེ། དེ་ད་དེ་གི་ལམ་རིམ་ཆེན་མོ་ལས། མར་སྔགས་རིམ་ཆེན་མོ་ལས། འདི་ལ་དེ་གི་བཤད་པར་བྱ་སྟེ། ཕ་རོལ་ཏུ་ཕྱིན་པའི་དེ་གི་ཐེག་པ་བ་རྣམས་གཟུགས་ཀྱི་ངོ་བོའི་རྒྱུ། བསོད་ནམས་ཀྱི་ཚོགས་མཆོག་རྣམས་དང་། མཚན་དཔེ་ལ་སོགས་པ་དེ་གི་ཁྱད་པར་གྱི་དེ་གི་རྒྱུ། བླ་མ་གསེར་གྱི་ལ་སོགས་པ་རྣམས་དེ་གི་ཚེ་རབས་དུ་མ་ཞིག་ཏུ་དེ་གི་བསགས་པའི་དེ་གི་མཐུས་ས་མཐོན་པོར་སོང་བ་ན་དེ་གི་མཚན་དཔེའི་རྒྱུ་མཐུན་པའི་དེ་གི་འཇམ་པའི་ལུས་ཐོབ་སྟེ། དང་རྡོ་རྗེ་སྐུ་དེ་ཡི་ལུས་ཐོབ་སྟེ། དེ་ཡང་ཇེ་བཟང་ཇེ་བཟང་དུ་སོང་སྟེ་དེ་གི་མཐར་སྲིད་པ་ཐ་མ་བར་གྱུར་པ་ན་ལྷོ་ཡི་མཚན་དཔེའི་མཐར་ཐུག་པ་ཐོབ་པར་འགྱུར་རོ། ལྷོ་ཡི་མཚན་དཔེའི་མཐར་ཐུག་པ་དེ་རྒྱུན་མཐའ་ཡི་ལ་ཡོད་ར་དེར་དེ་དུ་འགྱུར་རོ། དེའི་ཚེ་རྟེན་དེ་ལ་ཆོས་ཀྱི་སྐུ་མངོན་དུ་བྱས་པ་ན་དེ་ལུས་ཀྱི་མཚན་དཔེའི་རིགས་འདྲ་དེ་ཉིད་ལོངས་སྐུར་འགྱུར་གྱི། ལོངས་སྐུའི་དེ་གི་རྟགས་སུ་ཞིག་འགྱུར་དགོས་ར་དེ་རྒྱུན་མཐའ་ཡི་སྐུ་དེ་འོ་དེ་ལམ་དེའི་ས་དེ་གི་ད་མཚན་དཔེ་མེད་པར་འབྲས་བུ་ཐོབ་མ་ཐག་གསར་དུ་འབྱུང་བར་མི་འདོད་དོ་ཟེར་དེ་ང་ལ་ད་ག་རང་འོ་དེ་གི་ད་རྡོ་རྗེའི་སྐུ་དེ་དེ་གི་ད་ལོངས་སྐུ་གི་གཟུགས་ཀྱི་ཉེར་ལེན་བྱས་ནས་ཕར་དེ་གི་ཕར་ཕྱིན་དེ་ལ་ཇོ་བོ་ཐ་སྙད་ཐོག་གི་སྐབས་སུ་དེ་ལྟར་འགྲོ་ཡོད་པ་དེ་འོ་དེ་གི་ད་ག་རང་རེད། དེ་འདི་ང་ལ་འདི་དེ་གི་ས་བརྒྱད་པའི་སྐབས་ཀྱི་རྡོ་རྗེའི་ལུས་དེ་དང་མ་རིག་པ་ཅན་སས་བསྐྱེད་པའི་ཡིད་ལུས་གཉིས་ཀ་གཏན་ནས་མི་འདྲ་བ་དེ་དེ་གི་ཁྱད་པར་ཤེས་དགོས་གལ་ཆེན་པོ་རེད། དེ་ཞེས་དང་། ད་སྟོང་ཐུན་ན་ག་རེ་གསུངས་རེད། དེ་ང་ལ་ས་བཅུ་རྒྱུན་མཐའ་བའི་ཡིད་ཀྱི་རང་བཞིན་གྱི་ལུས་མཚན་དཔེས་བརྒྱན་པའི་རྣམ་པ་ཅན་དེ་ཉིད་ཀྱིས་སྐད་ཅིག་གཉིས་པ་ཡང་ཆོས་ཀྱི་སྐུའི་ཡེ་ཤེས་དང་ངོ་བོ་ཐ་མི་དད་ཅིང་། ངོ་བོ་ཐ་མི་དད་ཅིང་ནམ་མཁའ་དེ་གི་མ་སྲིད་ཀྱི་བར་དུ་སྐད་ཅིག་ཀྱང་རྒྱུན་མི་འཆད་པའི་ལོངས་སྤྱོད་རྫོགས་པའི་སྐུར་འགྱུར་བ་ཡིན་ལ་ཞེས་གསུངས་པའི་ཕྱིར། ད་ལྟར་ཁྱབ་སྟེ་དེ་གི་འདི་ནི་ས་བརྒྱད་པར་གསར་དུ་ཐོབ་པའི་མཚན་དཔེས་བརྒྱན་པའི་དེ་གི་རྡོ་རྗེའི་སྐུ་དེ་ཉིད་དེ་གི་ལོངས་སྐུའི་གཟུགས་སྐུའི་དེ་གི་ངོ་བོར་དེ་གི་འགྲོ་བར་གསུངས་པའི་ཕྱིར། འདི་མ་རིག་བག་ཆགས་ཀྱིས་སས་བསྐྱེད་པའི་དེ་གི་ཡིད་ལུས་མ་ཡིན་ཏེ། དེ་ནི་འཁོར་བ་ཕྲ་མོ་ཡིན་པས་དེ་གི་སངས་རྒྱས་སར་མི་འགྲོ་བའི་ཕྱིར་ཏེ། ད་ལྟར་དེ་གི་སྔགས་རིམ་ཆེན་མོ་ར་སྟོང་ཐུན་གི་གསུང་རྒྱུ་གི་འདི་རྡོ་རྗེའི་ལུས་དེ་རེད་མ་གཏོགས་མ་རིག་བག་ཆགས་སས་བསྐྱེད་པའི་ལུས་དེ་མ་རེད། དེ་དེ་འགྲོ་གི་མ་རེད། མ་རིག་བག་ཆགས་སས་བསྐྱེད་པའི་ལུས་དེ་མི་འགྲོ་གི་རེད། ད་དེ་མི་འགྲོ་བ་དེ་གང་ན་རེད། དེ་ལ་དེ་བརྟག་གཉིས་རྣམ་བཤད་ལས། ཕ་རོལ་ཏུ་ཕྱིན་པའི་དེ་གི་ཐེག་པ་བས་ཀྱང་དེ་གི་མ་རིག་བག་ཆགས་ས་དང་ཟག་པ་མེད་པའི་ལས་ཀྱི་རྐྱེན་གྱིས་དེ་ཡིད་ཀྱི་རང་བཞིན་ལུས་མཚན་དཔེས་བརྒྱན་པའི་དེ་གི་རྣམ་པ་ཅན་དུ་གྲུབ་ནས། རྣམ་པ་ཅན་དུ་གྲུབ་ནས། དེ་ཉིད་དེ་གི་ས་བཅུ་པའི་དེ་གི་སྲིད་པ་ཐ་མའི་བར་དུ་ཇེ་བཟང་ཇེ་བཟང་འགྲོ་བར་འདོད། ད་ས་བཅུ་ཐ་མའི་བར་དུ་འགྲོ་གི་ཡོད་མ་རེད། འདོད་ཀྱང་མ་རིག་བག་ཆགས་ཀྱི་ས་ནི་ཤེས་བྱའི་སྒྲིབ་པ་ཡིན་པས། དེས་བསྐྱེད་པའི་ལུས་དེ་ཉིད་དེ་གི་ཤེས་སྒྲིབ་ཀྱི་དངོས་གཉེན་དུ་གྱུར་པའི་དེ་གི་ཡེ་ཤེས་དང་གྲུབ་བདེ་དབྱེར་མེད་ཀྱི་ངོ་བོ་གཅིག་ཏུ་འགྱུར་བ་མི་སྲིད་པའི་ཕྱིར། ཡང་འདི་མ་རིག་བག་ཆགས་སས་བསྐྱེད་པའི་ཡིད་ལུས་སྲིད་པ་ཐ་མའི་བར་དུ། ད་རྒྱུན་མཐའི་བར་གྱི་རྨི་ལམ་གྱི་སྔ་ལོགས་ཐུག་ཡ་མ་གཏོགས་རྒྱུན་མཐའི་བར་གྱི་རྨི་ལམ་ཀྱང་འདི་ཡོད་མ་རེད། དེ་རྒྱུན་ཆགས་ཀྱི་རེད། དེ་འདི་ག་ལ་མ་རིག་བག་ཆགས་སས་བསྐྱེད་པ་དེ་ཁོ་དེ་གི་སྤང་བྱ་ཤེས་སྒྲིབ་ཀྱི་ཆེད་དུ་དགོངས་ནས་རེད། དེ་གི་ལེགས་སྤྱད་ཤེས་སྒྲིབ་འདི་ག་ལ་དེ་རྒྱུན་ཆགས་ཀྱི་རེད། ད་འདིའི་དེ་གི་བརྟག་གཉིས་རྣམ་བཤད་ར་དེ་གི་ཆེད་དུ་དགོངས་ནས་བརྟག་གཉིས་རྣམ་བཤད་ཀྱི་གསུང་བ་དེ་དང་། འདིའི་དེ་གི་སྟོང་ཐུན་གྱི་གསུང་བ་ར་སྔགས་རིམ་གྱི་གསུང་བ་ཆེན་པོ་དེ་དེ་གི་གཞི་ཁ་ཁ་ཆགས་དེ་ར་རྡོ་རྗེའི་སྐུ་ར་དེ་ཆེད་དུ་ར་དེ་གཅིག་ག་འཁྲིལ་ཏེ་བཞག་ན་ན་ར་དེ་བཤད་པ་མང་པོ་ཅིག་འདུག་ངས་དེ་དེ་བསམ་པ་ཡིན། དེ་ཉག་ཁ་ཁ་བཤད་དགོས་པ་དེ་དེ་གི་འདི་གི་འདྲ་གི་རེད་ཟེར་ལབ་ཀྱི་ཡོད་རེད། ད་དེ་རེད། ཞེས་གསུངས་ལ། སྔགས་རིམ་ཆེན་མོ་ལས་ཀྱང་དེ་ལྟར་གསུངས་སོ། སྔགས་རིམ་ཆེན་མོ་ན་ད་ག་རང་མ་རིག་བག་ཆགས་སས་བསྐྱེད་པའི་ལུས་དེ་ཤེས་སྒྲིབ་ལེགས་སྤྱད་རེད། དེ་ཟག་མེད་ཀྱི་ཤེས་བྱེད་ད་གི་ད་ཤེས་སྒྲིབ་གཉེན་པོ་ཟག་མེད་ཤེས་ངོ་བོ་གཅིག་ཏུ་འགྱུར་སྲིད་གི་མ་རེད། སྔགས་རིམ་ན་ཡོད་རེད། ད་དེ་ལུང་མ་དྲངས་ནོ་མ་ཐུག་ཅི་དང་དེ་རེད། ད་དེ་ནི་དེ་སློབ་པ་མཐར་ཐུག་གི་ཚེ་རྒྱུན་ཆད་ནས་མེད་དོ། སློབ་པ་མཐར་ཐུག་གི་རྒྱུན་མཐའི་བར་གྱི་རྨི་ལམ་གྱི་དུས་ན་མ་རིག་བག་ཆགས་སས་བསྐྱེད་པའི་ཡིད་ལུས་རྒྱུན་ཆད་སོང་ཡོད་མ་རེད། ད་དེ་མེད་སོང་དུས་ང་ལ་སྟོང་ཐུན་གྱི་སློབ་པ་མཐར་ཐུག་གི་ཚེ་ཡོད་པ་དེ་རྡོ་རྗེ་སྐུ་གི་མཚན་དཔེ་དེ་ཆགས་བསྡད་རེད། དེ་རེད། དེས་ན་དག་སའི་རྡོ་རྗེ་སྐུ་དང་མ་རིག་བག་ཆགས་སས་བསྐྱེད་པའི་ཡིད་ཀྱི་རང་བཞིན་གྱི་ལུས་གཉིས་སངས་རྒྱས་སར་འགྲོ་མི་འགྲོ་དེ་ཁྱད་པར་ཡོད་པ་ཤིན་ཏུ་གསལ་ལོ། དེ་ལྟ་ན་ཡང་ད་དེ་གསལ་བོ་འགྲོ་རྒྱུ་ཡབ་སྲས་སོགས་མཐོང་གི་འདུག་ཡིན་ན་ཡང་པཎ་ཆེན་བློ་བཟང་ཆོས་ཀྱི་རྒྱན་གྱི་རིམ་ལྔ་སྙིང་པོ་ལས་དེ་གི་ད་རྟགས་གཉིས་པ་གྲུབ་སྟེ་ཕར་ཕྱིན་ཐེག་པ་འདོད་པ་བ་ལྟར་གྱི་དེ་ནི་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལས་ལ་དེ་གི་བརྟེན་ནས་དེ་གི་བླངས་པའི་མཚན་དཔེ་ཡིན་པ་གང་ཞིག་མ་རིག་བག་ཆགས་ཀྱི་ས་དེ་གི་ཤེས་སྒྲིབ་ཡིན་ལ། དེས་བསྐྱེད་པའི་དེ་གི་ལུས་དང་ཤེས་སྒྲིབ་ཀྱི་དངོས་གཉེན་བར་གྱི་རྨི་ལམ་གཉིས་དེ་ངོ་བོ་གཅིག་ཏུ་དེ་གི་འོང་དོན་མེད་པས། དེའི་དེ་གི་སློབ་པའི་དེ་གི་མཚན་དཔེ་མཐར་ཐུག་གི་རྒྱུན་མཐའི་དེ་གི་འོད་གསལ་གཞི་གཅིག་ཏུ་དེ་གི་ཚོགས་པ་དེ་འབྲས་དུས་ཀྱི་སྐུ་གཉིས་ངོ་བོ་དབྱེར་མེད་དུ་ཚོགས་པའི་དེ་གི་རིགས་འགྲེའི་རྗེས་སུ་དེ་གི་མི་རུང་བའི་ཕྱིར་དེ་བཞག་ལ། དེ་ཕལ་ཆེར་གཅིག་པ་ལྟར་གསུངས་འདུག་ཞེས་དང་། ཨ་ཁུ་ཤེས་རབ་རྒྱ་མཚོ་གི་དེ་གི་ད་གསང་འདུས་བསྐྱེད་རྫོགས་ན། ས་བརྒྱད་པར་ཉོན་མོངས་སྤངས་ནས་ཤེས་སྒྲིབ་སྤོང་བའི་མགོ་དེ་གི་ད་མགོ་རྩོམ་ཞིང་། མ་རིག་བག་ཆགས་ཀྱི་སས་བསྐྱེད་པའི་དེ་གི་རྡོ་རྗེའི་ལུས་སས་དེ་རྡོ་རྗེའི་ལུས་འདུག་སས་བསྐྱེད་པའི་རྡོ་རྗེའི་ལུས་དང་པོར་དེ་གི་ཐོབ། དེ་ཤེས་སྒྲིབ་སྤོང་བའི་དེ་གི་རིམ་པས་ཇེ་བཟང་དུ་སོང་སྟེ་རྒྱུན་མཐའི་དེ་གི་ད་ལུས་ལོངས་སྐུའི་མཚན་དཔེའི་དེ་གི་ད་རྒྱུའི་རིགས་འགྲེའི་སྐུར་རྒྱུར་བཤད། ད་དེ་འདི་ལྟར་དེ་གི་ད་མཚན་དཔེ་གི་རྒྱུ་དེ་བཤད་གི་འདུག་ཞེས་དེ་གི་དག་སའི་རྒྱུད་ཀྱི་མ་རིག་བག་ཆགས་ཀྱི་སས་བསྐྱེད་པའི་ཡིད་ལུས་དང་། དག་སའི་དེ་གི་རྡོ་རྗེའི་སྐུ་གཉིས་དེ་གི་གཅིག་པ་ལྟར་གསུངས་པ་ལ་དེ་གི་དག་བྱ་དགོས། དེ་ཨ་ཁུ་ཚང་ར་ཨ་ཁུ་ཤེས་རབ་རྒྱ་མཚོ་ཚང་དང་པཎ་ཆེན་རྣམས་ཆོས་རྒྱན་གྱི་དེ་གི་དེ་གཉིས་ཀ་གཅིག་པ་ལྟར་གསུངས་པ་དེ་བྱ་དགོས་འདུག་རྗེ་ཡབ་སྲས་ཀྱི་རྗེ་རིན་པོ་ཆེ་དང་མཁས་གྲུབ་རིན་པོ་ཆེ་གསུངས་པ་ན། དེ་གཉིས་ཀ་སོ་སོ་གཅིག་སངས་རྒྱས་སར་འགྲོ་བ་དང་གཅིག་སངས་རྒྱས་སར་མི་འགྲོ་བ་གསལ་བོའི་དོན་དག་གི། དེ་ཡིན་ན་ཡང་དེ་འདི་ཅི་གསུངས་བཞག་དེ་ག་རེ་ཡིན་ན་འོ་དེ་བྱ་དགོས་གི་ཚིག་ད་དེ་རེད། དེ་ད་རྒྱུན་མཐའི་ཚེ་དེ་སྤྲུལ་པ་དང་ཆོས་སྟོན་པ་ཡོད་མེད་དེ་ཇི་ལྟར་ཡིན་ཞེ་ན། ཁ་ཅིག་ས་བཅུ་རྒྱུན་མཐའ་བས་དེ་སེམས་ཅན་ལ་ཆོས་སྟོན་ན་ཡང་དེ་རྒྱུན་མཐའི་བར་གྱི་མི་ལམ་པས་མི་སྟོན་པས་ཁྱབ་པར་འགྱུར་བ་མི་འཐད་དེ། ད་ཁ་ཅིག་རྒྱུན་མཐའི་བར་གྱི་མི་ལམ་པ་དང་རྒྱུན་མཐའ་བ་དེ་ཁྱབ་པ་ཡོད་མ་རེད། རྒྱུན་མཐའི་བར་གྱི་མི་ལམ་པ་རྒྱུན་མཐའ་བ་ཡིན་ན་རྒྱུན་མཐའི་བར་གྱི་མི་ལམ་ཁྱབ་པ་ཡོད་མ་རེད། རྒྱུན་མཐའ་བས་ཆོས་སྟོན་གི་ར་བར་གྱི་མི་ལམ་ཆོས་སྟོན་གི་མ་རེད། དེ་ནས་སོང་གི་ཡོང་གི་འདུག་བ། ད་དོན་དག་གི་མི་འདུག་ཟེར་ནས་བཞག་གི་རེད། ད་རྒྱུན་མཐའི་བར་གྱི་མི་ལམ་མ་ཐོབ་པས་དེ་རྒྱུན་མཐའ་བ་མེད་ལ། རྒྱུན་མཐའི་བར་གྱི་མི་ལམ་ཐོབ་ནས་དེ་ཆོས་ཉིད་ལ་མཉམ་པར་བཞག་པ་ལས་ལྡང་བ་མེད་པའི་ཕྱིར། ད་དེ་ད་ནི་མི་ལྡང་ཆོག་དོ་རེད། མཉམ་པར་མཉམ་འཇོག་ལས་ལངས་ཡོད་མ་རེད། སྐབས་བརྒྱད་པའི་མཐའ་དཔྱོད་ལས་དེ་ད། སྒོམ་ལམ་གྱི་སྐབས་གཞན་དང་གཞན་དུ་མཁྱེན་གསུམ་བསྡུས་སྒོམ་ལྟ་བུའི་དེ་ཐེག་ཆེན་གྱི་ཆོས་མ་འདྲེས་པ་བསྒོམས་པའི་བྱང་སེམས་ཀྱི་ལམ་ཤིན་ཏུ་དེ་མཐར་ཐུག་གི་མཉམ་གཞག་ཐ་མ་དེ་ལ་དེ་རྒྱུན་མཐའི་ཡེ་ཤེས་དང་། བྱང་སེམས་ཀྱི་སྒོམ་ལམ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གྱི་ཡེ་ཤེས་ཞེས་བྱ་ལ། རྡོར་ཐང་གི་ཡེ་ཤེས་དེ་ཡུལ་སྟོང་ཉིད་ལ་ཆུ་ལ་ཆུ་བཞག་པའི་མཉམ་པར་བཞག་པའི་ཚེ། ཡེ་ཤེས་དེ་གཟིགས་ངོ་ན་ཤེས་བྱ་ཇི་སྙེད་པའི་རྣམ་པ་ཕྲ་མོ་ཙམ་ཡང་མ་གཟིགས་ཏེ། དེའི་ཚེ་དེ་བདེན་གཉིས་མངོན་མཐོ་དུ་འཛིན་པའི་དེ་རྣམ་རྟོག་ངན་པའི་དེ་ལག་རྗེས་མཚམས་འོ་ལ་སོགས་དེ་དྲི་མ་དེ་མེད་ཅིང་ད་དུང་མ་སྤངས་པའི་ཕྱིར། ད་གསུངས་པ་འདིས་ད་རྒྱུན་མཐའི་བར་རྒྱུན་མཐའ་ཐོབ་ནས་རྒྱུན་མཐའི་བར་གྱི་མི་ལམ་མ་ཐོབ་པ་མེད་པ་དེ་གཉིས་ཀ་ཡང་དེ་ཐོབ་ཀྱི་ཡོད་པ་དེ་དང་འདི་གི་འགྲུབ་ཀྱི་རེད་གསུངས་བཤད་ཀྱི་ཡོད། དེ་ད་རྒྱུན་མཐའི་བར་གྱི་མི་ལམ་ཐོབ་ནས་ཆོས་ཉིད་ལ་མཉམ་པར་དེ་མ་བཞག་པའི་དེ་སེམས་ཅན་མེད་ལ། ད་རྒྱུན་མཐའི་བར་གྱི་མི་ལམ་ཐོབ་ནས་དེ་རྒྱུན་མཐའི་བར་གྱི་མི་ལམ་ཐོབ་དུས་རྒྱུན་མཐའི་བར་གྱི་མི་ལམ་ཁོ་རང་མཉམ་པར་འཇོག་དགོས། དེ་བཞག་དུས་དེ་ཆོས་ལ་མཉམ་པར་འཇོག་དགོས། དེ་དེ་གི་མ་བཞག་པའི་སེམས་ཅན་ཡོད་མ་རེད། དེ་ལྟར་ཆོས་ཉིད་ལ་མཉམ་པར་བཞག་བཞིན་དུ་དེ་ཆོས་སྟོན་པ་སོགས་བྱེད་པའི་དེ་སེམས་ཅན་མེད་པའི་ཕྱིར་ཏེ། བདེན་གཉིས་ངོ་བོ་གཅིག་ཏུ་བཟུང་བའི་དེ་སེམས་ཅན་མེད་པའི་ཕྱིར་དང་། རྒྱུན་མཐའི་ཚེ་དེ་མ་རིག་བག་ཆགས་ཀྱི་སས་བསྐྱེད་པའི་ཡིད་ཀྱི་རང་བཞིན་གྱི་ལུས་དང་། ཀུན་སློང་གི་རྩོལ་བ་ཕྲ་མོ་སོགས་ཀྱི་རྒྱུན་གསལ་ནས་མེད་ལ། དེ་དག་ལ་དེ་མ་ལྟོས་པར་ད་དེར་མ་རིག་བག་ཆགས་སས་བསྐྱེད་པའི་ལུས་ལ་མ་ལྟོས་པར་ཆོས་སྟོན་པ་སངས་རྒྱས་ཁོ་ནའི་ཁྱད་ཆོས་སོང་ཕྱིར། ད་ཅི་ལ་ད་གྲུབ་དང་རང་སོང་འདུག་དེར་ཁྱད་ཆོས་སོང་ཕྱིར། འོ་ན་དེ་མཉམ་པར་བཞག་བཞིན་པའི་ངང་ནས་དེ་སྨྲ་བརྗོད་སོགས་ཐུབ་པའི་དེ་སེམས་ཅན་ད་དེ་ཡང་དོགས་པ་ཆེ་ནས། ད་འོ་ན་མཉམ་པར་བཞག་བཞིན་པའི་ངང་ནས་སྨྲ་བརྗོད་ཐུབ་པ་ཡོད་པ་མ་རེད་ལབ་ན་དེ་ཡོད་རེད། མེད་པར་ཐལ། དེ་འདོད་པའི་ཕྱིར་ན་མ་ཁྱབ་སྟེ། གྲུབ་མཐའ་ཆེན་མོ་ལས། འོ་དག་གི་མཉམ་གྱི་ངོ་བོ་གཅིག་པའི་དེ་གི་དོན། མཉམ་པར་བཞག་བཞིན་པའི་དེ་གི་ངང་ནས་དེ་སྨྲ་བརྗོད་སོགས་ཐུབ་པ་ལ་དེ་གི་འདོད་པ་ནི་དེ་གི་འཇུག་པ་འདིར་ས་བཅུ་པ་ལ་ཡོན་ཏན་ཅི་འདྲ་ཞིག་གསུངས་པ་དེས་ན་ཤེས་ནུས་པར་མ་ཟད། ཏིང་ངེ་འཛིན་གྱི་བདེན་འཕྲུལ་གཞན་ནས་ཀྱང་ཤེས་པར་འགྲུབ་ཞིང་། འདིར་དེ་གི་མཉམ་བཞག་དེ་བཞིན་ཉིད་ལ་དེ་གི་ལ་སོགས་སྣང་བ་ཟད་པ་དང་རྗེས་ཐོབ་ཇི་སྙེད་པ་ཀུན་མཁྱེན་པའི་ཡེ་ཤེས། མཁྱེན་པ་སྐད་ཅིག་མ་ལ་དེ་གི་ཚོགས་པ་ནི་མཉམ་གྱི་ངོ་བོ་གཅིག་པ་དང་ཞེས་དང་། འོ་དེ་རེད། དེ་སྐབས་བརྒྱད་པའི་མཐའ་དཔྱོད་ལས། ཡང་བོད་ཀྱི་ནང་བླུན་པོ་ཁ་མང་པོ་ཞིག་མཉམ་པར་བཞག་བཞིན་དུ་འགྲོ་འདུག་སོགས་དེ་གི་ནུས་པ་དེ་གི་མཉམ་རྗེས་འདྲེས་མའི་དེ་གི་དོན་ཟེར་ན། འོ་ན་དེ་གི་མཉམ་གྱི་ངོ་བོ་གཅིག་ཏུ་སོང་བའི་དེ་གི་སོ་སྐྱེ་ཡོད་པར་ཐལ། དོན་ནི་དེ་ལྟར་དེ་གི་ཐུབ་པའི་དེ་གི་སོ་སྐྱེ་ཡོད་པའི་ཕྱིར་ཏེ། དོན་ནི་དེ་འདྲ་དེ་གི་བསམ་གཏན་རྒྱུད་ལ་ཐོབ་ཚེ་དེ་གི་ལྟ་ཅི་སྨོས་སེམས་ནི་དགེ་བའི་དེ་གི་རྗེས་ཕྱི་ནས་དེ་གྲུབ་མ་ཐག་ནས་འོང་བར་དེ་གི་ས་སྡེ་དང་ཀུན་བཏུས་འགྲེལ་པ་དང་ཉ་ཟུར་བཤད་པའི་ཕྱིར། མདོར་ན་དེ་གི་བདེན་གཉིས་མངོན་སུམ་དུ་འཇལ་བའི་བློ་གཅིག་ངོ་བོ་གཅིག་གི་དེ་ཡོད་པར་འདོད་པའི་ཕྱིར་ཞེས་གསུངས་ཕྱིར། ད་དེ་གི་ངོ་བོ་དེ་གི་ཕྱིར་མཉམ་པར་བཞག་པ་འདི་ང་ལ་སྤྱིར་བཏང་ཏིང་ངེ་འཛིན་སོ་སོ་ལ་མཉམ་པར་བཞག་ནས་འགྲོ་འདུག་ལ་སོགས་པ་བྱེད་པ་ཡོད་རེད། ཆོས་ཉིད་ལ་མཉམ་པར་བཞག་པའི་ངང་ནས་ཆོས་སྟོན་པ་ལ་སོགས་པ་ཡོད་མ་རེད། དེ་སངས་རྒྱས་ཁོ་ནའི་ཁྱད་ཆོས་རེད། དེ་ནས་རྒྱུན་མཐའི་བར་གྱི་མི་ལམ་ན་མི་ལམ་གྱི་གནས་སྐབས་ན་འོ་དེ་འདྲ་ཟིག་ཡོད་མ་རེད། ད་གཙོ་བོ་འགྲོ་ད་དེ་བྱ་དགོས་རེད། དེ་བྱ་གི་ཡོད་རེད། འོ་ན་དེ་རྒྱུན་མཐའི་རྒྱུད་ལ་དེ་རྟོག་པ་མེད་པར་ཐལ། སྒྱུ་ལུས་དང་ཀུན་རྟོག་གི་རྩོལ་བ་དང་འདི་རྟོག་པ་ཆེན་མོ་ཆོག་ད་ཀུན་རྟོག་གི་དེ་རྩོལ་བ་སོགས་རྒྱུན་ཆད་པའི་ཕྱིར་ཟེར་ན་དེ་མ་ཁྱབ་སྟེ། དེའི་ཚེ་སྤང་བྱ་མཐའ་དག་གི་རྒྱུན་ཆད་ནས་མེད་ཀྱང་དེ་སྔར་གྱི་སེམས་བསྐྱེད་ལ་སོགས་དེ་རྟོག་པའི་ལམ་རྣམས་དེ་འགྲུབ་པའི་འཁྲུལ་ཡུལ་དེ་ངོ་བོ་ལོག་ནས་དེ་རྟོག་མེད་དུ་འཕོ་ཁ་མའི་དེ་རྟོག་པ་འཇོག་དགོས་པ། རྣམ་ཤེས་དགོས་པ་དེ་གང་རེད་ན་གང་ན་ད་དེ་འཇོག་དགོས། རྟོག་པ་འཇོག་དགོས་འཇོག་དགོས་པ་དེ། ད་རྣམ་བཤད་ལས་འོན་ཀྱང་དེ་གསུངས་ཡོད་དེ་ནུས་པ་འདོན་ཚུལ་དང་། མདོ་སྔགས་གཉིས་ཀྱི་དེ་གཞུང་དག་ལས་དེ་རྒྱུན་མཐའི་ཚེ་དེ་རྟོག་པའི་ས་བོན་མཐའ་དག་དེ་བག་ཆགས་དང་བཅས་པ་རྩད་ནས་འདོན་པ་དང་། རྣམ་རྟོག་སངས་རྒྱས་སར་མི་འགྲོ་བར་དུ་འགག་པའི་དེ་དོགས་སེལ་གསུངས་པ་དག་གི་ཞིབ་ཆ་དང་། ཡང་དག་མཐའ་དཔྱིས་ཕྱིན་པར་དེ་ངག་ལ་རག་ལས་པར་དུ་གསུངས་པའི་ཟབ་གནད་དང། མཚན་ཉིད་སྒམ་པོ་དག་གིས་དེ་སོ་མ་ཐུབ་པའི་དཀའ་གནད་རྗེ་བླ་མའི་དེ་མདོ་སྔགས་སེང་གེའི་མཇིང་བསྣོལ་གྱི་ཆོས་སྐད་བླ་ན་མེད་པ་ཡིན། ད་རྒྱུན་མཐའི་བར་གྱི་མི་ལམ་པའི་རྒྱུད་ལ་རྟོག་པ་འཁྲུལ་ཡུལ་ངོ་བོ་ལོག་ནས་དེ་རྟོག་མེད་དུ་མ་འཕོ་བའི་སྐབས་ཀྱི་རྟོག་པ་དེ་འཇོག་དགོས་པ་དེ་མདོ་སྔགས་སེང་གེའི་མཇིང་བསྣོལ་མདོ་སྔགས་གཉིས་ཀྱི་ལུགས་ཡིན་པ་དེ་ད་ཀུན་མཁྱེན་འཇམ་དབྱངས་བཞད་པའི་དགོངས་པ་རེད་ཟེར། ད་ངས་དེ་བཤད་ཀྱི་ཡོད། མཇིང་བསྣོལ་གྱི་དེ་ཆོས་སྐད་བླ་ན་མེད་པ་ཡིན་ཏེ། ད་དེ་གང་གི་འགྲིག་གོ་དེ་སྐབས་བརྒྱད་པའི་མཐའ་དཔྱོད་ལས། འདིའི་འོན་ཀྱང་གི་ནུས་པ་དེ་ལྟར་འདོན་དགོས་པ་ནི་ངག་སྔར་དེ་གི་ཇི་སྲིད་ཀུན་སློང་གི་ཆོས་སོགས་མདོ་དེ་དག་དང་འགལ་དོགས་དང་། རྣམ་རྟོག་སངས་རྒྱས་སར་མི་འགྲོ་བར་འགག་པའི་དེ་དམིགས་བསལ་གྱི་དོགས་སེལ། རྗེ་བླ་མའི་བཤད་ཚུལ་མདོ་སྔགས་ཀྱི་བཤད་པ་རྫོགས་པའི་དེ་མདོ་སྔགས་སེང་གེའི་མཇིང་བསྣོལ་གྱི་ཆོས་སྐད་སྔོན་མེད་ཅིག་ཡིན་ཡང་མཚན་ཉིད་པ་སྒམ་པོ་དག་གིས་སོ་མ་ཐུབ་པར་འདུག་པ་ཁོ་བོ་ལེགས་པར་འཆད་པ་འདི། རྗེ་བླ་མ་ཁྱེད་ངེས་པའི་རོལ་པར་འབུལ་གྱི། ཐུགས་རྗེ་སྤྱན་རས་དེ་གཟིགས་ཚུལ་ཞུའོ། སྔར་གྱི་ཞེན་རིག་གི་ལས་ལམ་རྣམས་འདི་ཡི་དུས་སུ་འཁྲུལ་ཡུལ་རྟོག་པའི་ངོ་བོ་དུ་འགགས་ནས་དེའི་རྟོག་མེད་དུ་འགྱུར་ཉེ་ཡང་དུ་མངོན་གྱུར་དུ་སྐྱེ་མ་ཐུབ་པ་ཙམ་ཡིན་ཏེ། དེའི་དུས་སུ་མི་རྟག་སོགས་མངོན་སུམ་དུ་རྟོགས་པས་བློ་མངོན་སུམ་ཡོད་ཀྱང་དུ་མངོན་དུ་གྱུར་མ་ཐུབ་པ་བཞིན་ཡིན་པའི་ཕྱིར། དེས་ན་རྗེའི་རྣམ་ཐར་ལས་ད་ངག་དེར་ཕ་རོལ་ཏུ་ཕྱིན་པའི་དུ་བཤད་པ་སྔ་མོ་ནས་རྫོགས་རྒྱུ་ཡིན་ཀྱང་ཡང་དག་མཐའ་དཔྱིས་ཕྱིན་པ་དུ་གོ་བ་དུ་ངག་ལ་རག་ལས་འདུག་གསུང་བ་ནི། འདི་འདྲའི་རྟོག་པ་ཟབ་མོ་འགའ་ཡིན་ནོ། འདི་འདྲ་དེ་ཡ་དེ། རྒྱུན་མཐའི་བར་གྱི་མི་ལམ་མི་འཇུག་ལ་རྟོག་པ་འགག་སོང་ན་ད་རྟོག་པ་མེད་དགོས། དེ་འདི་ང་ལ་དག་ད་གང་ཡོད་བ་མ་རེད། རྟོག་པ་དེ་མི་འཇོག་ཟེར་ཡ་དེའི་དག་ད། འོ་དེ་དཀའ་གནད་རེད། དཀའ་གནད་ང་ལ་ངག་གི་སྐབས་ཡིན་ན་ཡང་། ད་རང་དེ་གི་ད་འཁྲུལ་བའི་རྟོག་པའི་ངོ་ལོག་སོང་ནས་རྟོག་མེད་དུ་མ་ཕྱིན་རྟོག་མེད་ད་གི་རྟོགས་པ། འོ་དེ་འཇོག་དགོས་པ་དེ་དེ་གི་ཆེད་དུ་སྔགས་ན་ཡང་དེ་བྱེད་པ་རེད། འདི་དེ་ཤེས་དགོས་ཡི་བསམ་ནི་དེ་རེད། ད་ཀུན་མཁྱེན་འཇམ་དབྱངས་བཞད་པའི་ཟབ་ཏུ་སྟོན་པ་ལས་དེ་སྔོན་ཆད་ཧ་ཅང་མ་བྱུང་བ་དེ་འདྲ་ཡིན་ས་རེད། འོ་དེ་ཟེར་དགོས་རེད། དེ་གི་ད་དེ་རེད། ཟབ་མོ་འགའ་ཡིན་ནོ། འདིའི་རྟོག་པ་དང་རྟོག་བྲལ་ལ་དེ་གི་རྣམ་གྲངས་མང་བས་མགོ་མ་འཁོར་ཅིག་ཟེར། འདི་དཔེ་ནང་གི་ཆེན་པོ་ར། ཅིག་རྟོག་པ་འགག་རྟོག་པ་འགག་དགོས་དེ་ཡ་དེ་ཁ་ཚོན་གཅིག་པ་གཅིག་བྱས་ནས་དེ་ཤེས་པ་མེད་པ་ཆེན་པོ་དེ་ཅིག་བརྗོད་པ་མ་རེད། དེ་མགོ་མ་འཁོར་ཅིག་ཟེར། འདི་དུས་སུ་དམིགས་བསལ་གྱི་འདི་འདྲ་གི་ཟེར་འདུག་དམིགས་བསལ་ཟེར། འོ་དེ་ཡང་ཧ་ཅང་གོ་ཆེ། འདི་དུས་སུ་དམིགས་བསལ་འདི་འདྲ་གི་དེ། རྟོག་པ་གནས་གྱུར་གྱི་དུས་ཡིན་པའི་ཕྱིར། འདི་འདྲའི་ཞིབ་ཆ་མ་གོ་བར། མཐོང་ལམ་བར་ཆད་མེད་ལམ་པའི་རྗེས་ལ་སེམས་ཁྲིད་མེད་ཟེར་བ་དང་། ཞེས་སོགས་གསུངས་པའི་ཕྱིར། ད་ལྟ་ད་ག་རང་འོ་དེ་འདྲའི་དུག་ཁྲི་ན་ལ་གི་སྐབས་བརྒྱབ་པ་ན་དེ་རིང་གསུངས་འདུག་ད་ལྟ་ནང་བཞིན་དུ་གྲུབ་མཐའ་ཆེན་མོ་གི་སྟག་ཚང་བའི་དུ་བཀའ་བརྒྱུད་དུ་16་བཀའ་བརྒྱུད་པའི་དུས་སྐབས་སུ་ན་ཡང་ཁོ་དུ་གི་མདོ་ཡི་སྐབས་སུ་ཡང་དུ་གི་རྒྱུན་མཐའི་བར་ཆད་མེད་ལམ་མམ་དུ་གི་ད་ཡང་དག་མངོན་དུ་བྱེད་པ་ལ་རྣམ་རྟོག་ནི་སོགས་པ་འགག་དགོས་པ་དེ་མ་འགག་པ་མེད་པ། རྣམ་རྟོག་མེད་པའི་སྒོ་ནས་དུ་གི་ཆེད་དུ་དགོས་ནི་རེད། དུ་གི་ཆོས་སྟོན་པའི་ཞར་ལ་སོགས་པ་བཤད་པ་སངས་རྒྱས་ཀྱི་ཁྱད་ཆོས་ཡིན་པ། སངས་རྒྱས་ཟེར་ན་ཀུན་སློང་ཀུན་རྟོག་གི་རྟོག་པ་མེད་པ། གཞན་དོན་མིན་པ་ལྷུན་གྲུབ་ཏུ་འབྲེལ་བ་ལ་རྟོག་པ་ལ་རྟོག་པ་འགག་དགོས་པ་དེ་དུ་གི་མདོ་ལུང་མང་པོ་དང་སྔགས་ལུང་གཉིས་ཀ་གཅིག་པ་ཞིག་བསྒྲུབས་ནས་འོ་དེ་ཁ་ཚོན་ཆེད་དུ་དགོས་ནི་རེད། འགག་དགོས་པ་ཡིན་ན་ཡང་འགག་དགོས་པ་དེ་གསུངས་འདུག་པ། དེ་ནི་ང་ད་འགག་འགག་འདི་རྒྱུ་འགག་རྒྱུ་རྟོག་པ་ར་དུ་གི་ད་རྒྱུན་མཐའི་བར་ཆད་མེད་ལམ་པའི་ཚེ་ན་སྔར་གྱི་དུ་གི་ད་ཆེད་དུ་དགོས་ནི་རེད། དུ་གི་འཁྲུལ་པའི་རྟོག་པའི་ངོ་བོ་དེ་ལོག་ནས་རྟོག་མེད་དུ་མ་འཕེལ་དུ་འཇོག་དགོས་པ་དེ་དུ་གི་ད་ད་རང་གྲུབ་མཐའ་ཆེན་མོ་གི་དེའི་སྐབས་ར་དེ་སྐབས་བརྒྱབ་པ་ཉིད་ལ་དེར་ཡོང་དུས་ང་ལ་ཞིབ་ཆ་ཟབ་མོ་དེ་དུ་ང་ཚོ་ཤེས་དགོས་པའི་གནད་འགག་ཆེན་པོ་ཟིག་རེད། ད་ངས་དེ་བསམ་དགོས་རེད། དེ་ནི་ང་ལ་ད་ཡིན་ན་ཡང་ང་ཚོ་དུ་ཡོངས་གྲགས་འགྲོ་བས་ན་སྔགས་ལུགས་ལ། རྒྱུན་མཐའི་བར་ཆད་མེད་ལམ་པའི་རྗེས་ན་རྟོག་པ་ཡོད་མ་རེད། ཡོངས་གྲགས་ཆགས་འདུག་རྟོག་པ་རྩ་བ་ནས་ཡོད་མ་རེད། རྒྱུད་བླ་ན་འཇོག་མ་རེད། མདོ་ལུགས་ལ་འཇོག་གི་རེད། དེ་གཉིས་ཀ་ཆེད་དུ་དགོས་ནི་རེད། འདྲ་གི་མ་རེད། མདོ་ལུགས་ལ་རྒྱུན་མཐའི་བར་ཆད་མེད་ལམ་པའི་རྗེས་ལ་རྟོག་པ་འཇོག་གི་རེད་འདྲ་ར། སྔགས་ལུགས་ལ་འཇོག་གི་མ་རེད་ཞེས་དབྱེ་བ་ཕྱེ་གི་འདུག་ད་དབྱེ་བ་དེ་ང་ཚོ་ཡོངས་གྲགས་ཀྱི་སྟེང་ནས་ཆགས་བསྡད་ཡོད་རེད། ཡིན་ན་ཡང་དུ་ཀུན་མཁྱེན་འཇམ་དབྱངས་བཞད་པའི་གསུང་གྲུབ་མཐའ་ཆེན་མོ་དང་དུ་སྐབས་བརྒྱབ་པ་གཉིས་ལ་འདི་རེད་མ་ར་ཡིན་ཏེ། མདོ་སྔགས་སེང་གེ་མཇིང་བསྣོལ་གཉིས་ཀ་དེ་འགལ་མེད་དུ་བཤད་ཀྱི་ཡོད་པ་འདི་དཔེ་དང་གནད་འགག་ཆེན་པོ་འདི་འགལ་མེད་ཞིག་བྱུང་འདི་དེ་གོ་དགོས་གལ་ཆེན་པོ་དེ་རེད་བསམ་སོང་། ད་གི་ཅིག་ད་ངས་ཅིག་གོ་ད་ཡོད་དེ་གོ་མ་རེད་ར། ཡིན་ན་ཡང་ད་གི་ཆེད་དུ་དགོས་ནི་རེད། དེ་ཅིག་གི་ད་ཚང་མ་གི་ཐུགས་སྣང་དུ་ཅི་རེད་ཞིག་དེ་ག་རེ་དེ་བཤད་དགོས་ན་དེ་དུ་གི་ད་ཆེད་དུ་དགོས་ཅིག་རེ་བ་གི་ཐོག་ནས་མོ་ད་འདི་གི་མ་ར་བྲིས་བཞག་ད་ཡིན་ད་ལྟ་རེད། ད་གི་ག་རེ་རེད། འོ་དེ་རེད། དེ་གི་གྲུབ་མཐའ་ཆེན་མོར་དེ་བཀའ་བརྒྱུད་16་གི་ཐ་ད་ཡང་དེ་གི་ད་ཁ་འདག་ས་ལོ་དེ་ཡ་དེ་ད་ད་མ་རེད་པ། འོ་ད་སྐར་མ་5་ཙམ་ཅིག་ནས་ནི་སྙིང་བསྡུས་ཅིག་ལགས་སོ། ད་ཅི་དུ་མེད་ཁ་ཟེར། དེ་གི་ད་མ་རིག་པ་ཅེས་ས་དང་དེ་གི་དག་པའི་ས་ལ་དེ་གི་བརྟེན་པའི་དེ་གི་དྲི་མ་གཉིས་ཀྱི་གཉེན་པོ་དེ་གི་ཁྱད་པར་ཡོད་དོ་ནི། དང་པོ་དེ་གི་ཐེག་ཆེན་ཕྱོགས་ཀྱི་དེ་གི་ཉོན་མོངས་གཞོམ་བྱ་དང་ཕྱི་མ་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གཞོམ་བྱར་བཤད་པའི་ཕྱིར་ན་དེ་གི་ད་མ་རིག་པ་ཅེས་ས་ཕྲ་བ་མཐར་ཐུག་པ་ནི་རྡོ་རྗེ་ལྟ་བུའི་ཏིང་ངེ་འཛིན་གཞོམ་བྱ་ཡིན་ཡང་དེ་གི་ཐེག་ཆེན་ཕྱོགས་ཀྱི་ཡེ་ཤེས་ཀྱི་དངོས་སུ་གཞོམ་བྱ་མེད་དོ། མེད་མིན། དེའི་གཞོམ་བྱར་སོང་བ་ནི་ད་ལྟ་དེ་རེད། དེ་འདི་ཉིད་ལས་དེ་མ་རིག་པ་ཅེས་ས་དང་ཟག་མེད་ལས་ཀྱི་སྒྲིབ་པའི་ཡིད་ཀྱི་རང་བཞིན་ལུས་བླངས་ནས་དེ་གི་སེམས་ཅན་གྱི་དོན་བྱེད་པ་ལ་ལྟོས་མི་དགོས་པར་སེམས་ཅན་དོན་འབད་མེད་ལྷུན་གྲུབ་སྒྲུབ་ནུས་པ་ནི་ཡང་དག་པར་རྫོགས་པའི་སངས་རྒྱས་འབའ་ཞིག་གི་ཁྱད་ཆོས་ཡིན་པས་ཐེག་ཆེན་ཕྱོགས་ཀྱི་ཡེ་ཤེས་ཀྱི་གཞོམ་བྱ་ཞེས་གསུངས་པ་ཡིན་ཏེ། ད་ལྟ་འོ་ད་དྲག་ག་ཟེར། ད་ལྟ་འོག་ནས་ད་འདིར་དང་འདི་ཤེས་སྒྲིབ་ལ་དེ་ཀུན་བརྟགས་དང་དེ་མཐོང་ཀུན་བརྟགས་དང་དེ་མཐོང་སྤང་ཡོད་དམ་མེད་དེ་ཡ་དེ། ད་ལྟ་ཅི་ཅི་ཡོང་གི་ཡོད་རེད། ད་འདི་ཁ་ཐུག་ན་དེ་ངའི་ཁ་ཐུག་ན་ཅི་ལ་ད་འགྲིག་གི་འདུག་བ། འོ་ན་དེ་ཡོད་དམ་མེད་ལ་ཡོད་ན་དེ་སྟོང་ཐུན་ལས་ཤེས་སྒྲིབ་ནི་ཀུན་བརྟགས་དང་ལྷན་སྐྱེས་གཉིས་སུ་དབྱེ་དེ་ཡོད་པ་མ་ཡིན་ཏེ། དེ་ལྟ་ན་དེ་མཐོང་སྤང་དང་སྒོམ་སྤང་གཉིས་སུ་དེ་ཡོད་རུང་འགྱུར་འགྱུར་བྱང་ཚུལ་ལ་སྟོང་ཐུན་གྱི་ལྟར། དེ་གི་ད་རྒྱ་གི་ནི་འཇམ་ཐུག་དེ་ན་ཡང་དེ་གི་ད་ཤེས་སྒྲིབ་ཀུན་བརྟགས་དེ་གི་མི་བཞེད་པའི་ཤེས་སྒྲིབ་ལ་ལྷན་སྐྱེས་ཀྱི་ཆ་བ་དང་ཤེས་སྒྲིབ་དང་ཤེས་པའི་དེ་གི་གཞི་མཐུན་དེ་གི་མེད་ཀྱང་དེ་གོ་རྒྱུ་ད་རྒྱ། དྲངས་ན་དེར་སོང་བ། དེར་དེ་རྒྱུད་བླ་དྭ་ཊིཀ་ན་དེ་ཤེས་སྒྲིབ་ལྷན་སྐྱེས་ནི་ད་རྒྱུད་བླ་དྭ་ཊིཀ་ན་སོང་དེ་ང་ལ། ཤེས་སྒྲིབ་ལྷན་སྐྱེས་ནི་གོ་རུ་གསལ་ལ་ཀུན་བརྟགས་ནི་དེ་གཟུགས་འཛིན་པའི་དབང་ཤེས་སོགས་ལ་དེ་ཡུལ་བདེན་པར་སྣང་བ་སྣང་བ་མ་འཁྲུལ་བ་འཐད་པར་འཛིན་པའི་བློ་ས་བོན་དང་བཅས་པའོ་ཞེས་གསུངས་པ་ལྟར། ཞེས་གསུངས་པ་ཇི་ལྟར་ཞེ་ན་ད་ལྟར། ད་འདི་ཁ་ཤས་ཟིག་གི་ད་ཡང་དེ་གང་ལྟར་རང་གི་བྱ་ཐབས་འགྲོ་ཡིན་ན། རྒྱུད་བླ་དྭ་ཊིཀ་གི་ལུགས་ཡིན་ན་དེ་ཤེས་སྒྲིབ་ལ་ཀུན་བརྟགས་ཡོད་རེད། ཡང་གཅིག་གཅིག་གཞན་གྱི་ལུགས་ཡིན་ན་དེ་ཡོད་མ་རེད། ལུགས་ཡོད་མེད་ཀྱི་ལུགས་བཤད་གི་འདུག་འོ་དེ་ས་ནས་རང་གི་མ་རེད་བསམ་གོ། ངས་དེ་གི་ད་གཅིག་གི་དགོངས་པ་བཀྲལ་ཏེ་ཞིག་དགོངས་པ་དེ་གི་མི་འགལ་ལ་བཤད་དགོས་རེད་མ་གཏོགས་དེ་གི་གཅིག་འགལ་བ་རེད་གཅིག་གིས་གཅིག་གསུངས་སོང་རེད་མ་ར་བཤད་ན་དེ་ཡོང་གི་མ་རེད། དེ་དགོངས་པ་འགྲེལ་ན་ག་རེ་ཅིག་འགྲེལ་དགོས་ན་འོ་དེ་ཅིག་བསམ་བློ་གཏང་དགོས་ཆགས་གི་འདུག་བསམ་གི་ཡོད། དེ་གི་ད་དེ་ཡིན་ན་དེའི་ཐོག་ནས་དེ་གི་ད་དེ་ལ། ཨོ་ག་རེ་ཅི་བསྟན་ཞེ་ན་དེ་གི་ས་བརྒྱད་པ་མ་ཐོབ་བར་དུ་ཤེས་སྒྲིབ་སྤོང་བའི་མགོ་མི་རྩོམ་ཞེས་གསུངས་པ་དེ། ཨོ་སྤྱིར་བཏང་དེ་གི་ཆེད་དུ་ནི་མཚན་ཉིད་མཐའ་སྐོར་དེ་གི་རིགས་ངེས་པའི་གདུལ་བྱ་རེད་མ་གཏོགས་སྤྱིར་བཏང་དེ་གི་ས་བརྒྱད་པ་གང་ཟག་སུ་ཡིན་ན་ཡང་ས་བརྒྱད་པ་མ་ཐོབ་བར་དུ་ཤེས་སྒྲིབ་སྤོང་བའི་མགོ་མི་རྩོམ་པ་གཏན་ནས་མ་རེད་ཟེར། ད་དེ་མ་རེད། ད་དེ་གི་དགོངས་པ་བླངས་ཏེ་ཞིག་མགོ་མི་རྩོམ་ཟེར་བ་དེ་ཕར་ཕྱིན་རྟོགས་པའི་རིགས་ངེས་སྤོང་ན་དེ་ལྟར་སྤོང་བའི་དོན་ཕལ་ཆེར་ཡིན་ན་ཨེ་ཡིན་ན་མ་གཏོགས་དེ་མ་རེད། མི་ནུབ་ཀྱི་རྗེ་རིན་པོ་ཆེ་གི་འདིའི་དེ་གི་ད་སྦྱོར་བ་ཡན་ལག་བཅུ་གི་དེ་ཁྲིད་ཟབ་མོ་ཆེན་པོ་དེའི་དེ་གི་ད། འོ་ལགས་སོ། ད་ཟླ་འོད་ཀྱི་ཤོག་བུ་དེ་628་ན། ས་གཉིས་པ་དྲི་མ་མེད་པ་ཡང་དེ་ཁམས་དཀར་དམར་དེ་གི་སོགས་པ་1800་ཉི་མ་འགྱུར་བའི་དེ་གི་བདེ་བའི་དེ་གི་སྟོང་ཉིད་མངོན་སུམ་དུ་རྟོགས་པ་800། སྟོང་གཟུགས་ངོ་བོ་གཅིག་པ་དེ་གི་1800། འདི་ལྟ་སྟེ་དེ་ན་དེ་གི་ད་ས་གཉིས་པ་ནས་རིང་དུ་སོང་ཤེས་སྒྲིབ་ཀྱི་གཉེན་པོ་སོང་སོང་བ་ར། འོ་དེ་ཅིག་སོང་སོང་། དེ་འདི་ག་ལ་དེ་གི་དེ་ནང་བཞིན་དེ་ཡོང་གི་འདུག་དེ་ཡོང་དེ་ག་ལ་དེ་གི་མཐོང་སྤང་ལ་ཡང་ཨ་ཡོང་མང་ཆེན་པོ་དེ་དེ་རིང་འདྲ་བྱས་ན་ང་ཚོ་དེ་གི་འདི་འོ་ལགས་སོ་གང་ཚིག་གོ་རེད། མི་འགྱུར་བའི་བདེ་བ་དེ་གི་ད་28000། མར་24600་ཡོད་ར། 600་ཅན་པོ་དེ་དེ་གི་སོང་དུས་ང་ལ་ལྷོ་ཡི་ས་12་སྦྱར་དགོས་ར། མི་བསྐྱོད་ཀྱི་ས་ནས་ས་དང་པོ། ས་དང་པོ་ནས་ས་10་པ་ལ་ས་10་པ་ཙམ་དང་དེ་ས་10་དེ་གི་ད་ཁྱད་པར་ཅན་ལ་མ་ནས་བཞག་ནས་དེ་རེ་རེ་གི་ཁུལ་ལ་སྤང་བྱ་སྦྱར་དུས་ང་ལ་ད་ག་རང་དེ་དེ་གི་ད་ཡང་ཤེས་སྒྲིབ་རང་གི་གཅིག་སྤང་བྱ་ཤེས་སྒྲིབ་དེ་གི་ད་1800་800་དེ་འཇོག་དགོས་སོང་ར། དེ་ནས་ང་ལ་ད་མཐོང་ལམ་བར་ཆད་མེད་ལམ་གྱི་ངེས་ཤེས་སྤང་བྱ་བཞག་དུས་ང་ལ་དེ་ལ་ཡང་ཤེས་སྒྲིབ་དེ་འཇོག་ཡག་གི་དེ་ནི་ཡོད་དེ་ར། ད་དེ་ཡོད་མ་རེད། དེ་བྱས་ཙང་ཨ་འགྲོ་མ་རུ་དེ་ཅིག་ད་དགོས་རེད། ངོ་དེ་བཤད་ཀྱི་ཡོད་གི་ཡིན་རྒྱུ་དེ་ཅིག་ཟེར་བཞག་འོ་དེ་རེད། དེ་གི་ད་དེ་ཉིད་ངོ་ཐ་དད་དེ་གི་ད་མཐར་འཛིན་གྱི་དེ་བློ་ཡོད་ན་ད་དེ་ཡོད་རེད་ཡོད་མ་རེད། ད་གཙོ་འགྲོ་དེ་རེད། ངས་འདི་གི་བཤད་ཀྱི་འགྲོ་དེ་གི་དེ་ཉིད་ངོ་ཐ་དད་ཡིན་འཛིན་པ་དེ་དེ་ང་ཚོ་ཤེས་སྒྲིབ་ཡིན་དུ་བྱུང་དགོས་ར། དེ་ན་དེ་ཉིད་ངོ་ཐ་དད་ཡིན་འཛིན་པ་ལ་དེ་འཛིན་པ་ལྷན་སྐྱེས་དང་དེ་གི་ད་ཆུང་འཛིན་པ་ཀུན་བཏགས་གཉིས་ཡོང་ཆོག་པ་ཡིན་དགོས་མ་རེད། དེ་འཛིན་པ་ཀུན་བཏགས་དེ་ཡོང་ཆོག་བཞག་ཡིན་ན་ད་ག་རང་དེ་དེ་ཤེས་སྒྲིབ་ཀུན་བཏགས་ནས་ཆོག་གི་འདུག་འོ་དེ་མཐོང་སྤང་གི་ཤེས་སྒྲིབ་དེ་གི་གང་དང་རེད། དེ་ཉིད་ངོ་ཐ་དད་དུ་འཛིན་པའི་དེ་གི་བློ་ཡིན་ནའང་དེ་ཡོད་རེད་འགྲུབ་ལ། མཐར་འཛིན་ཡོད་ན་ཡང་དཔྱད་པ་ལ་མི་ལྟོས་པར་རང་གི་ངང་གིས་འཇུག་པའི་དེ་གི་ཡུལ་བདེན་པར་སྣང་བའི་བདེན་སྣང་གི་འཁྲུལ་བའི་ཆ་ཕྱི་རོལ་གྱུར་པའི་ཤེས་སྒྲིབ་དེ་གི་མངོན་གྱུར་བ་དང་ལྷན་སྐྱེས་ཡིན་པས། དཔྱད་པ་བྱས་པའི་དབང་གིས་དེ་གི་དྲངས་པའི་དེ་གི་དེ་འདྲའི་གཉིས་སྣང་འཁྲུལ་བའི་ཆ་ལ་དབང་ཤེས་ཚོགས་ལ་ཡུལ་བདེན་པར་སྣང་བ་སྣང་བ་ལ་དེ་གི་མ་འཁྲུལ་བ་འཐད་པར་འཛིན་པའི་བློ་ཞེས་གསུངས་པ་ཡིན་ན་ཤེས་སྒྲིབ་ལས་འོས་མེད་སྙམ་ན་ཡང་། ད་དེ་རེད། དེ་གི་འདི་སྣང་བ་སྣང་བ་ལྟར་དེ་གི་ད་གང་ལྟར་མ་འཁྲུལ་བ་འཐད་པར་འཛིན་པ་དེ་ཡ་དེ་མོ་དེ་འདྲའི་དེ་ག་གསུངས་བཞག་ཡིན་ན་དེ་གོ་བ་ལེན་རྒྱུ་དེ་ཨ་ཡོད་ན་དེ་བསམ་གི་འདུག་ར། ཡིན་ན་ཡང་དེ་དབུ་མ་ལུང་རིགས་སྒྲོན་མེ་ར་དབུ་མ་ཆེན་མོ་གཉིས་ཀ་ན་ཁ་ཅིག་གི་དེ་གི་ད་ལྟ་དྲུག་ལ་བརྟེན་ནས་དེ་ཤེས་སྒྲིབ་ཀུན་བཏགས་ཡོད་ཟེར་ན་དེ་འོ་ན་དེ་གི་ཤེས་སྒྲིབ་ལ་དེ་གི་མཐོང་སྤང་དང་སྒོམ་སྤང་གཉིས་ཡོད་པར་ཐལ། དེ་ལ་ཀུན་བཏགས་དང་ལྷན་སྐྱེས་གཉིས་ཡོད་ཅེས་བརྟགས་ཏེ་ཞེས་སོགས་ཀྱིས་སྟོང་ཐུན་གྱི་ལུང་གིས་འགྲེལ་བ་ལྟར་དུ་དབུ་མ་ཆེན་མོ་ཡང་དེ་ལྟར་གསུངས་ཡོད་ཅིང་། འདི་དག་དང་དེ་གི་ལྟ་དྲུག་དགོངས་པ་འགལ་ཟེར་མི་རུང་བས་དེ་གི་དེ་བྱ་དགོས་རེད། ད་གཙོ་བོ་ད་གཅིག་དང་། དེ་གི་ད་བར་ཆད་མེད་ལམ་དེ་ཡང་ཡིད་ཀྱི་སྤང་བྱ་ཡོད་མེད་ཆེན་པོ་ད་དེ་ཁ་བརྒྱབ་པ་གི་དེ་རེད། ད་ལྟ་མི་འདི་ད་ལྟ་ཕལ་ཆེར་མིན་ན་ར་ཆོག་གི་པ། ད་བར་ཆད་མེད་ལམ་གྱི་དུས་ན་དེ་ངེས་ཤེས་ཀྱི་སྤང་བྱ་སྐྱེ་མི་རུང་བའི་ཆོས་ཅན་ཡིན་ནམ་མིན་ཞེ་ན། ད་དེ་གི་ད་འདི་ལྟ་དྲུག་ལ་བར་ཆད་མེད་ལམ་གྱི་དུས་ན་དེ་ངེས་ཤེས་ཀྱི་སྤང་བྱ་མེད་ཅིང་སྐྱེ་མི་རུང་བའི་ཆོས་ཡིན་ཡང་སྐྱེ་མ་ཐུབ། ཡིན་གྱི་ཟུར་བརྟགས་འགོག་དེ་གི་བརྟགས་འགོག་དེ་གི་ཐོབ་པ་ནི་མ་ཡིན་ནོ་ཞེས་དང་། དེ་སྐབས་ད་གཏོང་ཐབས་ལ་དེ་ནས་གསུངས་པ་འདྲ། ཡིན་ན་ཡང་དེ་གི་འདིའི་སྐབས་བརྒྱབ་པ་ན་ད་ཞིབ་ཆ་འགྲོ་ག་རེ་དེ་ང་ལ་བར་ཆད་མེད་ལམ་གྱི་དུས་ན་དེ་གི་ལེགས་རྒྱུ་གྲུབ་ཚར་བར་ཐལ། བར་ཆད་མེད་ལམ་གྱི་དུས་ན་དེ་གི་དེ་གཏན་ནས་སྐྱེ་མི་རུང་དེ་སྐྱེས་ཟིན་པའི་ཕྱིར་ཏེ། རྣམ་བཤད་ལས་དེ་ངེས་ཤེས་ཀྱི་སྤང་བྱ་དེ་མེད་ཅིང་སྐྱེར་མི་རུང་ཆོས་ཅན་ཡིན་ཡང་ཞེས་གསུངས་པའི་ཕྱིར་ན་མ་ཁྱབ་སྟེ། དེའི་དུས་ན་དེ་གི་མེད་ཅིང་དེ་ཕྱིན་ཆད་དེ་གི་སྐྱེ་མི་སྲིད་ཅིང་ཞེས་པའི་དོན་ཡིན་ལ། དེ་ཙམ་སྐྱེ་མི་རུང་གི་ཆོས་ཅན་དུ་བྱས་པས་མ་སྐྱེས་པའི་ཕྱིར་ཞེས་གསུངས་པའི་ཕྱིར་ན་སྔ་མ་རྣམས་ཀྱི་དོན་དེ་ཕྱི་མ་ལྟར་བྱེད་དགོས། ད་གི་དགོས་པའི་ཕྱིར་རོ། འོ་དེ་བྱ་ད་དེ་མོ་ཨེ་ན་བསམ་བྱ། ད་སློབ་པ་དང་མི་སློབ་པ་ཅན་མོ་འདི། སློབ་དང་མི་སློབ་གང་རུང་ཡིན་ན་དེ་གི་འཕགས་པ་ཡིན་དགོས་རེད་དགོས་གི་མ་རེད། རྟོགས་འགྲེལ་ལས་དེ་གི་སློབ་པ་ནི་རྣམ་པ་གཉིས་ཏེ། སོ་སྐྱེ་བོ་དང་འཕགས་པའོ་ཞེས་དང་། འདི་ཉིད་ལས་དེ་གི་སློབ་པ་ནི་རྣམ་པ་གཉིས་ཏེ། ལམ་མ་ཞུགས་པའི་སོ་སྐྱེ་བོ་དང་འཕགས་པའོ་ཞེས་དེ་ལྟར་མདོ་ལས་མི་གནས་ཏེ། སྐྱབས་འགྲོ་70་པ་ལས། གང་ཞིག་འཕགས་ལམ་མ་སྐྱེས་པའི་ཤེས་རྨོངས་སོ་སྐྱེ་བོ་དང་། དེ་ནི་དེ་གི་སློབ་དང་མི་སློབ་པ་དང་། བསྟན་བཅོས་ལས་ཞེས་གསུངས་ཟེར་ན། སྔ་མ་གཉིས་ནི་དེ་ལ་ཚོ་དྲིན་དུ་དག་པའི་དེ་ཤེས་རྣམ་དང་དེ་དགྲ་བཅོམ་སློབ་པ་ལོ་བདུན་རྣམས་དེ་ཤེས་པའི་གང་ཟག་བཞིའི་ནང་གི་གསུམ་པ་སློབ་པའི་མིང་གིས་བསྟན་པ། དེ་ལ་དེ་སྐྱེ་འཕགས་གཉིས་ཡོད་པའི་དོན་དང་། ཕྱི་མ་ནི་སྤྱིར་དེ་སློབ་པ་དང་དེ་མི་སློབ་པ་གང་རུང་ལ་དེ་འཕགས་པ་ཡིན་པའི་དེ་ཁྱད་པར་གསུངས་པས་འགལ་བ་མེད། ཟེར་དགོས་ན་ཨེ་ན་ཟེར་དགོས་ས་རེད། ཡིན་ན་ཡང་དེ་དབུ་མའི་མཐའ་དཔྱོད་ལས། ལམ་ཞུགས་སོ་སྐྱེ་ཡང་དེ་འཕགས་པ་ཡིན་པར་ཐལ། དེ་དང་དེ་དགྲ་བཅོམ་མ་ཡིན་པའི་དེ་འཕགས་པ་གཉིས་ཀ་སློབ་པར་ཐོགས་མེད་ཀྱིས་བཞེད་པའི་ཕྱིར་ན་སྐབས་འདིར་མ་མཆིས་སོ། ཐོགས་མེད་ཀྱིས་བཞེད་པའི་ན་སྐབས་འདིར་མ་མཆིས་ཏེ། ཐོགས་མེད་ཀྱིས་དེ་གི་ད་དེ་གཉིས་ཀ་སློབ་པ་ཡིན་པར་བཞེད་ཀྱི་རེད་བཞེད་ཀྱི་མ་རེད། མཐོང་གྲོལ་གྱི་དེ་སློབ་པ་ཡིན་པའི་དོན་ནི་རེད་མ་རེད་བཞག་སྟེ། ད་ཡང་དེ་གི་སྐབས་འདི་གི་འཇོག་གོ་ར་སློབ་པ་འཇོག་གོ་མ་རེད་བཞག་སྟེ། ཐོགས་མེད་ཀྱིས་བཞེད་མིན་ན་དོགས་པ་དེ་འདུག་ད་ལྟ་ཅི་གོ་བཞག་རེད། ད་ལྟ་མ་གཏོགས་ད་ཅི་དུས་སུ་འདུག་ཟེར། ལགས་སོ། ད་དེ་ནས་ད་སྐར་མ་30་ཙམ་ཞིག་འདུག་བྱས་ཙང་ནི་དྲི་བ་གནང་མཁན་རྣམ་པ་ཚོ་ལ་ནི་གོ་སྐབས་ཕུལ་གི་ཡིན། དྲི་བ་གནང་མཁན་ཡོད་ན་ཕྱག་བརྐྱང་རོགས་གནང་། ཡ། དང་པོ་དེ་བཀའ་རམས་སྐྱོར་དཔོན། ཨ་ནི་དྲི་བ་གནང་རོགས་གནང་། ལགས་སོ། ཨ་ནི་རྒན་འཇིགས་མེད་མཆོག་ལ་ངས་དྲི་བ་གཉིས་ཕུལ་ཆོག་པ་བྱས་ཞུ་ཡས་ཡིན། དུས་ཚོད་ཡོད་པ་ཡིན་ན། དྲི་བ་དང་པོ་དེ་ཞུ་ཡས་ལ། དང་པོ་ངས་དང་པོ་བདག་ཉིད་རྒན་སྟོན་པ་འཕགས་མཆོག་སྐབས་ལ་ཨ་ནི་དགེ་བཤེས་ཆོས་གྲགས་ལགས་ཀྱིས་འདི་དྲི་བ་ཅིག་གནང་སོང་། ཨ་ནི་མངོན་རྟོགས་རྒྱན་ལ་ཨ་ནི་མཆོད་བརྗོད་འདུག་ཨ་ནི་རྒྱུད་བླ་མ་ལ་ཨ་ནི་ག་ཟེར་ན་མཆོད་བརྗོད་མི་འདུག་བསྔོ་བ་མ་གཏོགས་མི་འདུག་དེ་མ་བྱུང་བ་དེ་ག་རེ་རེད། དེ་གི་ཨ་ནི་རྒན་སྟོན་པ་འཕགས་མཆོག་ལ་དྲི་བ་ཞིག་གནང་སོང་། ད་འདིའི་སྐྱོན་སྤོང་དེ་ཨ་ནི་ངས་བྱས་པ་ཡིན་ན་ད་ལྟ་མི་སེར་གྱི་ད་རྒན་རྣམ་པ་ཚོ་ལ་ད་ཞུ་དགོས་ཡ་མི་འདུག་ད་ཡང་ང་དང་ང་འདྲ་བའི་གང་ཟག་མ་མཁྱེན་པ་འདི་འདྲ་ཡོད་པ་ཡིན་ན་ཨ་ནི་ད་ལྟ་ཕར་ཕྱིན་མཆན་གྱི་ད་ལྟ་ཤོག་གྲངས་གསུམ་པའི་ངོས་ན་དེ་སྐྱོན་སྤོང་དེ་ད་ག་རང་ཏག་ཏག་ཅིག་འདུག་སེ་ཡོང་འདུག་དེ་ག་ཟེར་ན་ཁ་ཅིག་གིས་ཨ་ནི་བྱམས་ཆོས་སྡེ་ལྔ་པོ་དེ་གཞུང་གཅིག་རེད་ཤག་ཟེར། གཞུང་རིལ་བོ་རེད་ཤག་ཟེར། ཡིན་པ་དེ་ག་ཟེར་ན་རྒྱུད་བླ་མ་ལ་མཆོད་བརྗོད་བྱུང་གི་འདུག་གཞན་པ་དེ་ཚོ་ལ་ཨ་ནི་ག་ཟེར་མངོན་རྟོགས་རྒྱན་ལ་མཆོད་བརྗོད་འདུག་རྒྱུད་བླ་མ་ལ་བསྔོ་བ་མ་གཏོགས་བྱུང་གི་མི་འདུག་ཟེར་ནས་ཁ་ཅིག་གིས་འོ་འདུག་སེ་གསུང་བ་དེ་ལ་རང་ལུགས་ཀྱིས་དེ་མ་རེད། བསྟན་བཅོས་ཡིན་པ་ལ་ཨིན་ཅི་མིན་ཅི་མཆོད་བརྗོད་ཡོད་དགོས་པ་མ་རེད། མཆོད་བརྗོད་དང་ཤིས་བརྗོད་དང་བསྔོ་བ་ གང་རུང་གསུམ་ཡོད་ན་ཨ་ནི་ཆོག་གི་རེད། རྒྱུད་བླ་མ་ལ་ཨ་ནི་མཆོད་བརྗོད་ཡོད་མ་རེད་དེ། ཡིན་ནའང་ཨ་ནི་ག་ཟེར་ན་ངོ་བོ་མདོར་བསྟན་ཡོད་རེད། དེ་ཡང་མ་ཚད་ཨ་ནི་ག་ཟེར་ན་རྒྱུད་བླ་མ་དེ་ག་ཟེར་ན་མདོ་སྡེ་རྒྱན་ནས་འཕྲོས་པ་རེད། ཨ་ནི་ད་ལྟ་ཆོས་ཉིད་རྣམ་འབྱེད་དེ་ཨ་ནི་ག་ཟེར་ན་དབུས་མཐའ་རྣམ་འབྱེད་ནས་མར་འཕྲོས་པ་རེད། ད་མངོན་རྟོགས་རྒྱན་དེ་ག་ཟེར་ན་ཁོ་རང་ཨ་ནི་འཕྲོས་པ་ཡན་ལག་གི་གཞུང་ཟུར་པ་ཡོད་མ་རེད་ཟེར་ནས་ད་ཕལ་ཆེར་ཆ་ན་འདུག་སེ་ཞིབ་ཆ་གནང་གི་འདུག་ད་དེ་ངས་ཨ་ནི་ད་ཅིག་ཡང་གཞན་པ་དེ་ཚོ་ལ་འདུག་སེ་མར་ས་བཅད་སུ་ཞུ་ཡ་ཡིན། དེ་ནས་རྒན་འཇིགས་མེད་མཆོག་ལ་ངས་དྲི་བ་ཞུ་ཡས་དེ་ད་ལྟ་རྒན་ལགས་ཀྱིས་དེ་ནས་གསུངས་སོང་། ཨ་ནི་མ་རིག་བག་ཆགས་ཀྱི་སས་བསྐྱེད་པའི་ཟག་མེད་ཀྱི་ལས་དེ་ཨ་ནི་ཤེས་སྒྲིབ་རེད། ད་དེ་ཤེས་སྒྲིབ་ཡིན་པ་ཡིན་ན་ཨ་ནི་ཤེས་པར་གྱུར་པའི་ཤེས་སྒྲིབ་རེད་ཤག་ཟེར་ནས་འདུག་སེ་མར་གསུངས་སོང་། ད་ཀྱི་ཤེས་པ་ཡིན་པ་དེ་རྒན་མཆོག་གིས་ནི་ཁོ་རྣམ་རྟོག་རེད་ཤག་རྣམ་རྟོག་ཡིན་ན་རྟོག་པ་ཡིན་དགོས་རེད། རྟོག་པ་ཡིན་ན་ཤེས་པ་ཡིན་དགོས་རེད་ཟེར་འདུག་སེ་ནས་མར་སྒྲུབ་གནང་སོང་། ཡིན་ནའང་དེ་མ་རིག་བག་ཆགས་ཀྱི་སས་བསྐྱེད་པའི་ཟག་མེད་ཀྱི་ལས་དེ་ཤེས་སྒྲིབ་ཡིན་པ་དེ་རྒན་གྱིས་ད་ལུང་དང་རིགས་པའི་སྒོ་ནས་ད་འདུག་སེ་སྒྲུབ་མ་སོང་བསམ་སོང་། ད་དེ་ངས་དོགས་པ་བྱ་ཡ་དེ་ག་རེ་ཟེར་ན། མ་རིག་བག་ཆགས་ཀྱི་སས་བསྐྱེད་པའི་ཟག་མེད་ཀྱི་ལས་དེ་ཤེས་སྒྲིབ་ཡིན་པ་ཡིན་ན། ཤེས་སྒྲིབ་ཀྱི་མཚན་ཉིད་ག་རེ་ཟེར་ན། ཐམས་ཅད་མཁྱེན་པ་ཐོབ་པ་ལ་གཙོ་བོ་བར་དུ་གཅོད་བྱེད་ཀྱི་སྒྲིབ་པ། ད་ཤེས་སྒྲིབ་ཡིན་པ་ཡིན་ན་ཐམས་ཅད་མཁྱེན་པ་ཐོབ་པ་ལ་གཙོ་བོ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཡིན་དགོས་པ་དང་། ཨ་ནི་ཡང་མ་རིག་བག་ཆགས་ཀྱི་སས་བསྐྱེད་པའི་ཟག་མེད་ཀྱི་ལས་དེ་སྒྲིབ་པ་ཡིན་སོང་བ་ཡིན། ཤེས་སྒྲིབ་ཡིན་ན་སྒྲིབ་པ་ཡིན་དགོས་རེད། སྒྲིབ་པ་ཡིན་ན་དངོས་གཉེན་གྱིས་གཞོམ་པར་བྱ་བ་ཡིན་དགོས་པ་དེ། ང་རང་ཚོ་ད་ལྟ་སྒྲིབ་པའི་མཚན་ཉིད་ལ་དངོས་གཉེན་གྱིས་གཞོམ་པར་བྱ་བ་དེ་ཨ་ནི་སྒྲིབ་པའི་མཚན་ཉིད་འོ་འདུག་སེ་གསུངས་གནང་གི་ཡོད་རེད་བ། ད་ད་ལྟ་ཨ་ནི་མ་རིག་བག་ཆགས་ཀྱི་སས་བསྐྱེད་པའི་ཟག་མེད་ཀྱི་ལས་དེ་ཐམས་ཅད་མཁྱེན་པ་ཐོབ་པ་ལ་གཙོ་བོ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཡིན་ཟེར་ཏེ། ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཡིན་པ་ཙམ་གྱིས་ཨ་ནི་ཐམས་ཅད་མཁྱེན་པ་ཐོབ་པ་ལ་གཙོ་བོ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་བཞག་པ་ཡིན་ན་ད་དེ་སྐྱོན་མང་པོ་ཡོང་གི་ཡོད་པ་དེ་འོ་གསལ་བོ་རེད། ད་དེ་འདྲ་གི་མ་རིག་བག་ཆགས་ཀྱི་སས་བསྐྱེད་པའི་ཟག་མེད་ཀྱི་ལས་དེ་ཐམས་ཅད་མཁྱེན་པ་ཐོབ་པ་ལ་གཙོ་བོ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ལ་བཞག་དགོས་ཀྱི་ཡོད་པ་ཡིན་ན། བདེན་འཛིན་གྱི་མ་རིག་པས་བསྐྱེད་པའི་དཔེར་ན་འཕེན་བྱེད་ཀྱི་ལས་ཟག་བཅས་དེ་ཚོ་ཡང་ཨ་ནི་ག་རེ་ཟེར་ན་ཐར་པ་ཐོབ་པ་ལ་གཙོ་བོ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ལ་བཞག་དགོས་ཀྱི་འདུག་ཟེར། ད་དེ་ཡིན་པ་ཡིན་ན་དེ་འདྲ་གི་མ་རིག་པས་བསྐྱེད་པའི་འཕེན་བྱེད་ཀྱི་ལས་ཟག་བཅས་དེ་ཚོ་ཐམས་ཅད་མཁྱེན་པ་ལ་གཙོ་བོ་བར་དུ་གཅོད་བྱེད་ཀྱི་སྒྲིབ་པ། ཐར་པ་ཐོབ་པ་ལ་གཙོ་བོ་བར་དུ་གཅོད་བྱེད་ཀྱི་སྒྲིབ་པ་ཡིན་སོང་བ་ཡིན་ན་ཉོན་སྒྲིབ་ཡིན་དགོས་རེད། ད་དེ་ཉོན་སྒྲིབ་ཡིན་སོང་ན་སྒྲིབ་པ་ཡིན་དགོས་རེད། ད་དེ་སྒྲིབ་པ་མ་ཡིན་པ་ད་ཁོ་ག་རེ་ཟེར་ན་ད་ལས་སྒྲིབ་ཡིན་པའི་ཕྱིར། ལས་སྒྲིབ་ཡིན་ན་སྒྲིབ་པ་མ་ཡིན་པས་ཁྱབ་ཟེར་ན་ང་ཚོ་སྐབས་བཞི་པའི་ནང་ལ་སྙོམས་འཇུག་གི་སྒྲིབ་པ་ཡིན་ན་སྒྲིབ་པ་ཡིན་དགོས་རེད། ལས་སྒྲིབ་ཡིན་ན་སྒྲིབ་པ་མ་ཡིན་པས་ཁྱབ་ཟེར་ནས་འོ་གསུངས་བཞག་འདུག་དེ་སོང་ཙང་ད་ཡིན་ཚུལ་ཚང་མ་ནི་སྒྲིབ་པ་ཡིན་པ་ཐལ་འགྲོ་གི་མི་འདུག་ཨེ་ཟེར། འོ་དེ་ཅིག་རྒན་ལགས་དེ་ཅིག་འགལ་སྤོང་ཅིག་ནི་གནང་རོགས་གནང་ཟེར་འོ་དེ་ཞུ་ཡ་ཡིན། འོ་ལགས་སོ། འོ་རྒན་ལགས་ཐུགས་རྗེ་ཆེ། ངས་དེ་གི་མ་རིག་བག་ཆགས་སས་བསྐྱེད་པའི་མ་རིག་བག་ཆགས་སས་བསྐྱེད་པའི་གང་ལྟར་ཟག་མེད་ཀྱི་ས་རང་ལྡོག་ནས་ཤེས་པ་རེད་དེ་ཁྱེད་པ་མ་རེད། ང་དེ་ལ་ཤེས་པ་ཡོད་པ་དེ་དག་ལྟར་ཀུན་རྟོག་སོགས་དེ་དག་འགྲུབ་ཀྱི་འདུག་དེ་ཟེར་གི་རེད། དེ་ལ་དེ་ཤེས་སྒྲིབ་ཡོད་པ་དག་རང་འགྲུབ་ཀྱི་འདུག་ཟེར་གི་རེད། ཡིན་ན་ཡང་མ་རིག་བག་ཆགས་ས་རང་ལྡོག་ནས་ཤེས་པ་མ་རེད། དེ་དག་ལྟར་ཁོ་བག་ཆགས་ངོར་ཡོད་པ་དེ་ར་ཞོག་ཆོག་གི་རེད། བཞག་ཆོག་གི་རེད་དྲ་ར། ཡང་དག་གི་ཆ་ཟེར་གོ་ན་རེད། དེ་ངེད་གཉིས་ཀྱི་གཞོམ་བྱ་དེ་དེ་བར་གྱི་མེད་ནམ་དེ་ངེད་གཉིས་ལ་ཆགས་ན་ཡང་དེ་མི་ཆོག་པ་ཅིག་མ་རེད་བསམ་འདུག་དེ་གི་ཁོ་དེ་དེ་ནས་རྒྱུན་ཆད་དགོས་རེད། ཁོ་འགག་པ་དང་ཁོ་རང་གི་རྒྱུན་འགག་པ་དང་དེ་བར་དུ་མི་ཤེས་པ་དེ་ནས་ཆགས་པ་ཡིན་ན་ཡང་དེ་ཡིན་ནོ་གི་དེ་ངེད་གཉིས་ཀྱི་གཞོམ་བྱ་ཡིན་ཁོ་དེ་དགོས་མ་རེད། དེའི་དེ་གི་ཡིད་ཀྱི་རང་བཞིན་ལས་དེ་ཡང་ད་ག་རང་རེད་དྲ་ར། དེ་གི་སྒྲིབ་པ་ཅང་མ་རེད། ཁོ་རེད་ཀྱི་ལག་རྗེས་ན་ཆགས་བསྡད་པ་དེ་རེད། ད་ལྟ་གི་འདི་སྒྲིབ་པའི་ལག་རྗེས་ལྟ་བུ་དེར་ཆགས་ཡོད་མ་རེད། ཁོ་དེའི་དེ་གི་ང་ཚོ་དེ་གི་ལུས་ངག་གི་འདུ་བྱེད་པའི་ཀུན་སློང་གི་རྩོལ་བ་ཕྲ་མོ་ཟེར་གི་འདུག་བ། ད་ལྟ་གི་འདི་ཀུན་སློང་གི་རྟོག་པ་དེ་ཟེར་གི་འདུག་བ། དེ་ད་ག་རང་དེ་གི་གཞན་དོན་འབད་མེད་ལྷུན་གྲུབ་ཏུ་བྱེད་པ་ལ་བར་དུ་གཅོད་བྱེད་ཡོད་ལ་མེད་ལ་དེ་དེའི་དེ་གི་ལུས་ངག་གི་འདུ་བྱེད་པ་དེ་དེ་གང་ལྟར་ཡིད་ཀྱི་རང་བཞིན་གྱི་ལུས་ངག་གི་འདུ་བྱེད་པའི་འོ་དེའི་དེ་གི་ད་ཀུན་སློང་གི་ཟག་མེད་ཀྱི་ས་དེ་དང་གོ་བ་ཆེ་ཆགས་ཀྱི་ཡོད། དེ་ཆགས་དུས་ག་ལ་དེ་ལ་ང་ཚོ་དེ་གི་ཤེས་སྒྲིབ་བཞག་ན་ཏག་ཏག་འགྲིག་གི་ཡོད་རེད། དེ་ལ་དེ་གི་སྐྱོན་ཅི་ག་ཡོད་མ་རེད། ཁོ་དེ་གི་གང་ལྟར་གཞན་དོན་འབད་མེད་ལྷུན་གྱིས་གྲུབ་པ་ལ་བར་དུ་གཅོད་པའི་ཆ་ནས་ཤེས་སྒྲིབ། དེ་གི་ད་ཆོས་རྣམས་ཆགས་ཐོགས་མེད་པར་གཟིགས་པ་ལ་བར་དུ་གཅོད་པའི་ཤེས་སྒྲིབ་དེ་རེད་བ། དེ་ནི་ང་ལ་དེ་ག་བདེན་གཉིས་ངོ་བོ་གཅིག་པ་ལ་བར། བདེན་གཉིས་ངོ་བོ་གཅིག་པ་ལ་བར་དུ་གཅོད་བྱེད་ཡོད་ལ་མེད་ལ་ཆོད་པ་ཡོད། དེ་མ་རིག་བག་ཆགས་ས་དེ་ཟག་མེད་ཀྱི་མ་རིག་བག་ཆགས་ས་དང་དེ་བྱེད་པའི་ཟག་མེད་ལས་གཉིས་པོ་དེ་བདེན་གཉིས་ངོ་བོ་གཅིག་པ་ལ་བར་དུ་གཅོད་བྱེད་ད་ག་རང་ཆགས་ཡོད། དེ་ད་ལྟ་གསལ་པོ་ཆགས་མ་སོང་། ད་དེ་ཡིན་པ་ཡིན་ན་ངས་ག་རེ་བཏང་རེད་ཟེར་དུས་ང་ལ་བདེན་འཛིན་གྱི་མ་རིག་པས་བསྐྱེད་པའི་འཕེན་བྱེད་ཀྱི་ལས་ཟག་བཅས་དེ་ཚོ་ཡང་ཉོན་སྒྲིབ་ཡིན་པ་ཐལ་འགྲོ་གི་འདུག་དེ་ཐད་ཀྱི་མ་རེད། དེ་ལས་དང་ཉོན་མོངས་གཉིས་ཀ་འགག་པ་དེ་བ་གི་ཡོང་གི་རེད། དེ་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་ཁོ་ཁ་ཁ་ཞིག་དང་། ཕྱག་བརྐྱང་གི་གཉིས་པ་དེ་ད་གིན་དཔལ་མང་འཇམ་དབྱངས་སྦྱིན་པ་རེད་པས། ཨོ། འཇམ་དབྱངས་སྦྱིན་པ་ཨ་ལས་འཇམ་དབྱངས་སྦྱིན་པ་ནང་ནས་དེ་རྗེས་ལ་རྒན་ཆོས་གྲགས་ཡིན་ད། ད་ལྟ་འདི་ལ་དཔལ་མང་འཇམ་དབྱངས་སྦྱིན་པ་ཁྱེད་རང་དྲི་བ་གནང་རོགས་གནང་། ལགས་སོ། ངའི་དྲི་བ་ཞུ་བ་དེ་ད་ལྟ། ད་གསལ་བའི་རྒྱུད་ཀྱི་ནི་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ལས་ཀྱིས་བསྐྱེད་པའི་ཡིད་ལས་དང་། ད་ལྟ་རྡོ་རྗེའི་སྐུ་ཟེར་བ་གཉིས་ནི་ཁ་ཁ་བཞག་འོང་དུས། སྤྱིར་བཏང་ནི་ཡིད་ལས་ཟེར་བ་དེ་ལ་ད་གསལ་བའི་རྒྱུད་ཀྱི་ག་རེ་ག་རེ་བཞག་དགོས་རེད། ད་གསལ་བའི་རྒྱུད་ཀྱི་ནི་ད་རྡོ་རྗེའི་སྐུ་དང་ཡིད་ལས་གཉིས་གང་ཡིན་ལ་ནི་ད་གསལ་བའི་རྒྱུད་ཀྱི་སྐུ་གཟུགས་དང་ནི་ཕུང་པོ་དང་ཕྱག་དང་ཞབས་དང་དབུ་དང་ད་སོ་ཟིག་བཞག་དགོས་ཡོད་རེད། དེ་ཚོ་ལས་ནི་གོ་ས་ཐ་དད་པའི་ནི་གཟུགས་ཅན་གྱི་དེ་འདྲའི་ནི་གཟུགས་ཀྱི་ཟིག་ཡོད་རེད། ད་གཟུགས་ཀྱི་རྗེས་མཐུན་པ་ཞིག་འོ་དེ་ཡིན་ལགས། འོ་ལགས་སོ། ད་ལྟ་གི་འདི། དག་ས་ཡོད་ཀྱི་མ་རིག་བག་ཆགས་ཟག་མེད་ལ་བརྟེན་པའི་ཡིད་ཀྱི་རང་བཞིན་ལས་ཡིད་དུ་གོ་རྒྱུ་དེ་མ་རིག་བག་ཆགས་སས་བསྐྱེད་པའི་ལས་ཡིད་དེ་ཡ་དེ། ང་ཚོ་དེ་གི་དེ་དང་ས་བརྒྱད་པ་ཐོབ་དུས་ན་རྡོ་རྗེ་སྐུ་ལྔ་ཡོང་གི་ཡོད་རེད། ད་དེ་ང་ཚོ་དེ་གི་ཆི་ན་རྡོ་རྗེ་ལུས་ཡི་མ་རེད། མ་རིག་བག་ཆགས་སས་ཁྱབ་པའི་ཡིད་ལུས་ཟེར་ཡ་དེ་ང་ཚོ་དེ་གི་ཟ་མ་ཏོག་གི་ཚིག་ག་དང་ཟ་མ་ཏོག་དང་དེ་གི་ད་རྡོ་རྗེ་སྐུ་ཟེར་ཡ་དེ་དེ་ལས་དེ་གི་ལོགས་སུ་ཁོ་དེ་ང་ཚོ་དེ་གི་གང་ཟག་སོ་སོ་གང་ཡིན་ན་སྣང་མི་ཐུབ་མཁན་གི་འོ་དེ་གི་ད་ཡེ་ཤེས་དང་དེ་གི་ཐོགས་པ་མེད་པའི་གཟུགས། ད་བླ་མེད་ཡིན་ན་ང་ཚོ་སྒྱུ་ལུས་ཟེར་གི་ཡོད་རེད། སྒྱུ་ལུས། སྒྱུ་ལུས་ཟེར་གི་ཡོད་རེད། འོ་ད་དེ་དེ་གི་བཟོ་འདྲ་བོ་དེ་གི་དེ་འདྲ་ཅིག་ཆགས་བསྡད་ཡོད་རེད། དེ་ནི་ང་ལ་དེ་གི་གོ་ཡང་དེ་གོ་ས་མཐའ་དེ་དེ་གཅིག་ལོགས་སུ་ཡོད་རེད། གཅིག་ལོགས་སུ་དེ་འཇོག་གི་མ་རེད་ར། ད་ཟ་མ་ཏོག་གི་ཚིག་ག་འགྲོ་བའི་ཕལ་ཆེར་དེ་གི་ད། ཟུང་འཇུག་དབང་གི་རྒྱལ་པོ་ཟ་མ་ཏོག་ཟེར་གོ་ར། དེ་དེ་གི་ནང་གི་སྙིང་པོ་འགྲོ་ཕ་ར་དེ་ལོངས་སྐུ་ཉེར་ལེན་དུ་ལོངས་སྐུ་ཚིག་ཉེར་ལེན་གྱི་ར་ཆེན་པོ་དེ་གཉིས་ཀ་ཁ་ཁ་དེ་འཇོག་གོ་ས་རེད་ཟེར། དོ་ཁོ་འགྲེལ་བཤད་ཀྱི་རྒྱུ་དང་ངོ་བོ་ར་དེ་ལྟ་གཉིས་འདྲ་གི་ཡོད་མ་རེད་ཟེར། ལགས་སོ། ད་ཨ་ནི། ད་ལན་ཏོག་སོང་ཡིན་ན་མིན་ན་མི་ཤེས། ཆོས་གྲགས་ལགས་ཨ་ནི་དྲི་བ་གནང་རོགས་གནང་། ཨོ་ཡ་ལགས་སོ། ད་དེ་རྒན་གྱི་རྩོམ་ཤོག་གི་མཇུག་དེ་ལ་དོགས་གཞི་རྒྱས་པར་གནང་ཤག་དེ་ང་ལ་མཚོན་ན་ལེགས་སྐྱེས་ཆེན་པོ་ཅིག་ཏུ་བསམ་ཡོད། དེ་ཡིན་ཙང་ཐུགས་རྗེ་ཆེ་ཞུ་བ་ཡིན། དེ་ནས་རྩོམ་ཤོག་དེ་མདང་དགོང་ཅིག་ལག་རག་ཡིན། དེ་ནས་མར་བཤད་པ་ཇི་ཇི་ལྟར་གང་ལ་བར་སོགས་ཀློག་ནས་ཅང་ཚར་མ་སོང་། དེ་འདྲ་ཡིན་ཙང་དེ་མགོ་གི་ད་སྒང་ནས་ཚིག་དོན་དེ་ཚོ་མར་ཅིག་ཀློག་ཡིན། དེ་ཚིག་དོན་དེ། ང་ཚོ་སྤྱིར་བཏང་དེ་རྒྱ་གཞུང་དེ་ལ་ངོ་འཕྲོད་དགོས་ཀྱི་ཡོད་ཡིན་ཙང་བགྲོ་གླེང་གི་དགོས་པ་དེ་ཡང་ཚང་མ་ལ་ནི་རྒྱ་གཞུང་དེ་ལ་ངོ་འཕྲོད་པའི་ཆེད་དུ་ཡིན་ཙང་ཚིག་འགྲེལ་དེ་དཔེ་གསལ་བོ་ཅིག་བྱེད་དགོས་པ་དེ་གལ་ཆེན་པོ་རེད་བསམ་བསམ་འདྲ་བོ་ཅིག་བྱུང་སོང་། དེ་འདི་སྒང་ལ་ཚིག་འགྲེལ་གྱི་ཚིག་དོན་གྱི་འགྲེལ་རྒྱག་སྟངས་དེ་ཆི་ཟེར་དགོས་ནི་ཅིག་ཐད་སྒྱུར་གྱི་ཚིག་འདྲ་བོ་བྱས་ནས་ཚིག་འབྲུ་ད་ག་རང་ཐད་ཀར་ཐད་ཀར་ལ་བཞག་ནས་འགྲེལ་རྒྱག་ཡས་སོང་བ་འདི་སྒང་ལ་གོ་དཀའ་བོ་འདྲ་བོ་དེ་འདྲ་ཅིག་ཆགས་འགྲོ་གི་འདུག་ད་དེ་འགྲེལ་རྒྱག་ན་ཡང་ཁོ། ཚིག་འབྲུ་གི་ཚིག་དོན་གྱི་འབྲུ་སྔོན་ལ་བླངས་ནས་འགྲེལ་རྗེས་ལ་ལེན་པ་དང་། དེ་ནས་འགྲེལ་རྗེས་ལ་བླངས་ནས་འབྲུ་རྗེས་ལ་ལེན་པ་ལྟ་བུ། དཔེར་ན་ད་མཆིམས་མཛོད་དང་དེ་ནས་ག་རེ་ཟ་དེ་དགོངས་པ་རབ་གསལ་ལྟ་བུ་ཡིན་གྱི་ན་ཁོ་ཚིག་འགྲེལ་གྱི་རྒྱག་སྟངས་གཙོ་བོ་ཚིག་འགྲེལ་གྱི་དོན་དག་དེ་ག་རེ་ཟེར་ན་ཁོ་གོ་བ་སྐྱེ་གོ་བ་ད་རྒྱུན་ཆད་དུ་སྟོན་ཐུབ་པ་ཅིག་བྱས་ཡིན་ན་དེ་ཁོ་ཉང་གི་གཙོ་བོ་དེ་འདྲ་རེད་བསམ་བསམ་འདྲ་བོ་དེ་འདྲ་བྱུང་སོང་། ད་ཡིན་རྒྱུ་གཙོ་བོ་ག་རེ་ཟེར་ན་ཚིག་དོན་དེ་ནས་གོ་བ་ལེན་དཀའ་བོ་འདྲ་བོ་ཅིག་རེད་ཤག་རྩ་བ་བལྟས་ན་ཁ་ཁ་འགྲེལ་བ་ཁ་ཤས་ཁ་ཤས་ནས་རྩ་བ་བལྟས་ན་འགྲེལ་བ་གོ་དཀའ་ཆགས་འགྲོ་བ་དེ་འདྲ་ཡང་ཡོང་གི་འདུག་དེ་འདྲའི་འདྲ་བོ་བསམ་ཚུལ་ཚོར་སྣང་འདྲ་ཅིག་བྱུང་སོང་། དེ་ཡང་ང་རྒན་གྱི་ནས་གསུང་རྩོམ་དེ་ཀློག་མཁན་ཅིག་ཡིན་པའི་ཆ་ནས་ཚོར་སྣང་དེ་དེ་འདྲ་བྱུང་སོང་། དེ་ཡིན་པའི་ཆ་ནས་ད་ལྟ་བསམ་ཚུལ་ཙམ་ཞིག་ཡིན། དེ་ནས་དྲི་བ་དེ་ག་རེ་ཟེར་ན། ད་དྲི་བཅས་ཀྱི་དེ་བཞིན་ཉིད་དང་དྲི་མ་མེད་པའི་དེ་བཞིན་ཉིད་ཟེར། འདིའི་སྐབས་ཀྱི་དྲི་བཅས་དང་དྲི་མེད་ཟེར་བ་གི་དོན་དག་དེ། དྲི་མ་རྒྱུད་ལ་ཡོད་མེད་ཀྱི་ཆ་ནས་སྒོ་ནས་བཞག་པ་རེད། ཡང་ན་དྲི་མ་ཞིག་གིས་རྩིས་ཟིན་པའི་སྒོ་ནས་བཞག་པ་རེད། ག་འདྲ་ཅིག་ལ་བཞག་པ་རེད། ད་དྲི་མ་རྒྱུད་ལ་ཡོད་མེད་ཀྱི་སྒོ་ནས་དྲི་བཅས་དང་དྲི་མེད་ཟེར་བ་གི་དོན་དག་དེ་བཞག་པ་ཡིན་ན། ཨ་ནི་རྒྱུན་མཐའི་བར་ཆད་མེད་ལམ་གྱི་རྒྱུད་ཀྱི་ཆོས་ཉིད་དེ་དྲི་བཅས་ཀྱི་དེ་བཞིན་ཉིད་རེད། དྲི་མ་མེད་པའི་དེ་བཞིན་ཉིད་རེད། ད་ཁོ་རྒྱུད་ན་དྲི་མ་མེད་པ་ཡིན་ཙང་ད་དྲི་མ་མེད་པའི་དེ་བཞིན་ཉིད་ཡིན་པ་ཡིན་ན། དྲི་བཅས་དེ་བཞིན་ཉིད་དང་དྲི་མ་མེད། དྲི་མེད་སངས་རྒྱས་ཡོན་ཏན་རྒྱལ་བས་གསུངས་ཟེར་ཡ་གི་དགོངས་དོན་དེ་ག་འདྲ་ཞིག་འགྲིག་གི་རེད། འོ་དྲི་བ་ཞུས་པ་དེ། འོ་ལགས་སོ། འོ་རྒན་ལགས་ཐུགས་རྗེ་ཆེ། ཆོས་འདི་གསུང་བ་ད་ལྟ་བ་རང་རེད། ད་དེ་གི་ཚིག་འབྲུ་འདྲ་དེ་འདྲ་ཚིག་ཡག་པོ་དེ་ཅང་ཤེས་ཡོད་མ་རེད། དེ་གི་ད་ངས་ཚིག་འབྲུ་ཅིག་བྱས་དེ་རྗེས་ལ་ད་ཁྲིག་རང་གི་ཐོག་ནས་མ་ར་དེ་གི་གོ་ཆོག་པ་དེ་མ་རེད། ཤེས་ཡོད་ན་མ་རེད། ལོ་གི་གཞན་དག་གི་རེད་ཅང་མེད། ད་དེ་གོ་ཆེར་ཁ་སོང་ན་རེད་དང་། འོ་ད་དེ་ད་ག་རང་རེད། དེ་གི་ད་ཅང་ཤེས་ཡོད་མ་རེད་དེ། འོ་ད་འདི་གི་སྤྱིར་བཏང་གི་དེ་གི་དྲི་བཅས་དེ་བཞིན་ཉིད་དང་དྲི་མེད་དེ་བཞིན་ཉིད་ཟེར་ཡ་དེ་དྲི་ན་དྲི་མ་རྒྱུད་ལ་ཡོད་པའི་དེ་བཞིན་ཉིད་རེད་ཟེར་གི་མ་རེད། དེ་གི་དེ་མེད་པའི་དེ་བཞིན་ཉིད་རེད་ཟེར་གི་མ་རེད། དྲི་མ་སྤོང་བའི་གང་ཟག་གཅིག་གི་དེ་བཞིན་ཉིད་དང་དྲི་མ་མ་སྤོང་བའི་གང་ཟག་དེ་བཞིན་ཉིད་ཟེར། འོ་ད་ད་ག་ཤེས་ན་གོ་ཆོག་གི་རེད། ད་རྒྱུན་མཐའི་བར་ཆད་མེད་ལམ་དེ་དྲི་མ་རྒྱུད་ལ་ཡོད་པ་མ་རེད། མེད་པ་ན་དེའི་རྒྱུད་ཀྱི་དེ་གི་ད་ཆོས་ཉིད་དེ་དྲི་བཅས་དེ་བཞིན་ཉིད་ལ་འཇོག་གི་ཡོད་རེད། དེ་འཇོག་གི་ནོ་ག་ན་དྲི་མ་མ་སྤོང་བའི་གང་ཟག་གཅིག་དེ་བཞིན་ཉིད་དང་། འོ་ད་དེ་དེ་བཞག་ན་དེ་ཕལ་ཆེར་འགྲིག་གི་ཡོད་ལ། འོ་དེར་ཐག་ཆོད་པ་བྱས་མེད། ད་ག་དེ་ན་དེ་ཡིན། ད་དྲི་བཅས་དེ་བཞིན་བདེ་བར་གཤེགས་པའི་སྙིང་པོ་ར་དྲི་བཅས་དེ་བཞིན་ཉིད་པ་དོན་གཅིག་གསུངས་ཡོད་ར། དེ་རྒྱུན་མཐའི་བར་ཆད་མེད་ལམ་ན་དེ་ཁམས་བདེ་བར་གཤེགས་པའི་སྙིང་པོ་ཡོད་དོ་ར། དེ་དྲི་བཅས་དེ་ནི་ལ་བར་ཆད་མེད་ལམ་ན་དྲི་མ་ཡོད་པ་མ་རེད། དྲི་བཅས་ཡིན་པ་དེ་དྲི་མ་དེ་མ་སྤོང་བའི་དེ་བཞིན་ཉིད་དོ། དྲི་མ་མ་སྤོང་བའི་གང་ཟག་གཅིག་དེ་བཞིན་ཉིད་ནོ་གི་དེ་རེད། ད་ཡང་དེ་གི་ཁོ་དེ་དྲི་བཅས་ཀྱི་སེམས་དྲི་མེད་ཀྱི་སེམས་དེ་དེ་སེམས་དང་ཡང་དེ་གི་ཟག་མེད་ཀྱི་དེ་གི་ཆེད་དུ་ལུས་དེ་ཡ་དེ་ཡང་སྐབས་སྐབས་ན་གོ་རྒྱུ་འགྲོ་དེ། གང་ཟག་གི་རྒྱུད་གང་དང་རྒྱུད་ལ་དྲི་མ་མེད་པའི་གང་ཟག་གི་རྒྱུད་ན་ཡོད་ནོ་གི་དེ་དེ་མེད་པའི་ཐལ་འགྱུར་དེ་འདྲ་མང་པོ་ཡོད་འདུག་ཡང་ཁོ་རང་གི་ངོ་བོ་དྲི་མ་དེ་དང་མ་འདྲེས་ནོ་གི་དེ་གི་ད་ཟག་པ་ཟག་མེད་དེ་ཡང་འགྲོ་ར་དེ་ཡང་བྱ་ཐག་ཆོད་པ་ར། དེ་སྐབས་སྐབས་གོ་རྒྱུ་དེ་རེད། ད་འདི་གི་དྲི་བཅས་དེ་བཞིན་ཉིད་དྲི་མེད་དེ་བཞིན་ཉིད་དེ་ཡ་གི་གོ་བ་དེ་ག་རེ་དེ་ཡ་ན། འོ་དྲི་མ་སྤོང་བའི་གང་ཟག་གི་རྒྱུད་དེ་བཞིན་ཉིད་དང་དྲི་མ་མ་སྤོང་བའི་འོ་གང་ཟག་གི་དེ་བཞིན་ཉིད་ད་གཙོ་བོ་དེ་བཤད་ན་རེད། འཚང་རྒྱ་རུང་དེ་བཞིན་ཉིད་ད་སེམས་ཅན་གྱི་ཆེད་དུ་བྱེད་དོ། ད་དེ་དེ་གོ་བ་ཅིག་ན་འགྲིག་གི་རེད་པ་བསམ་སོང་། ལགས་སོ་ལགས་སོ་ལགས་སོ། ད་ངས་ད་ལྟ་གི་དྲི་བ་གི་ འཇིགས་མེད་ལགས་ཡིན་ད། དྲི་བ་གི་ཟུར་གཅིག་ནོན་མི་འདུག་རྒན། ཨོ་ཡ། ད་འདི་འཇིགས་མེད་ལགས་ཡིན། འོ་ད། དྲི་མ་དང་བཅས་པའི་དེ་བཞིན་ཉིད་ཡིན། སྒང་ནས་ནི་དགེ་བཤེས་ལགས་ཀྱིས་ནི་བཀའ་བབས་ཀྱི་གཞུང་ལ་ནི་མཐའ་དཔྱད་དཔེ་ཧ་ལས་པའི་ནི་ཡག་པོ་གནང་སོང་། ནི་ཐུགས་རྗེ་ཆེ་ཞུ་བ་དང་། ད་འདི་ནི་ད་གིན་སྒང་གི་ཀུན་འཇོག་ཧོང་གི་ནི་དྲི་བ་ཞུ་བ་ནང་བཞིན། ད་རྒན་གྱི་ནི་རྩོམ་ཤོག་ནང་ན་མ་རིག་བག་ཆགས་ཀྱི་ས་ཡིས་བསྐྱེད་པའི་ཟག་མེད་ཀྱི་ནི་ལས་དེ་ཤེས་སྒྲིབ་དང་དེ་ལ་ ཤེས་པ་ཡོད་མེད་ཟེར་མཐའ་དཔྱད་ཡོང་རྒྱུ་གང་ལ་ད་ཤེས་པ་ཡོད་པའི་ཁུངས་ལུང་གསུམ་དྲངས་སོང་ང་། ད་མ་རིག་བག་ཆགས་ཀྱི་ས་ཡིས་བསྐྱེད་པའི་ཟག་མེད་ཀྱི་ལུས་དེ་ནི་ཤེས་སྒྲིབ་རེད་ཟེར། དེ་ལ་ནི་ཤེས་པ་ཡོད་པ་ཁུངས་གསུམ་དྲངས་འདུག་གང་ལ། ནམ་རྒྱུན་ང་ཚོས་ཐལ་འགྱུར་བའི་ནི་ད་ལུགས་ལ་འདི་ཤེས་པར་གྱུར་པའི་ཤེས་སྒྲིབ་ཡོད་པའི་ནི་ད་ལུང་མང་པོ་དྲངས་དགོས་པ་རེད་བ། འོ་ལུང་དྲངས་འདུག་གང་ལ་གང་གི་ནི་ལུང་གསུམ་པོ་གང་ཡང་དྲངས་མི་འདུག་ཨ་ཟེར། གལ་ཏེ་ནི་མ་རིག་བག་ཆགས་ཀྱི་སས་བསྐྱེད་པའི་ཟག་མེད་ཀྱི་ལུས་དེ་ཤེས་སྒྲིབ་ཡིན་ན། ད་དེ་ལ་ཤེས་པ་ཡོད་པ་དེ་ལུང་གསུམ་གྱི་ནི་འགྲིག་གི་འདུག་ག། དེ་དེ་གང་ལ་དེ་ཚོ་ནི་མ་དྲངས་པའི་ནི་རྒྱུ་མཚན་ག་རེ་རེད་ཟེར། འོ་དེ་གཅིག་ཤེས་པ་གཅིག་དང་། དེ་ནས་ད་རྒྱུད་བླ་དེབ་དྲུག་གི་ནང་ན་འདི་ཁ་ཐུག་ན་མ་རིག་བག་ཆགས་ཀྱི་ས་ཡི་ངོ་བོ་བཤད་འོང་དུས་གང་ལ། ངོ་བོ་ཉོན་མོངས་པའི་དྲི་མ་མེད་པའི་ཡིད་ཀྱི་ལུས་གསུམ་འགྲེལ་བཤད་དང་ཟེར་བ། ད་རྒན་གྱིས་ཡིད་ལུས་གསུམ་བཞག་པ་དེ་དེ་ལ་བརྟེན་ནས་ནི་གསུང་གི་ཡོད་པ་ཡིན་ན། ད། ནི་ཡིད་ཀྱི་ད་གསུམ་པོ་དེ་དེ་ལ་ནི་བཤད་དགོས་ཀྱི་འདུག་ཟེར། དེ་མ་གཏོགས་ཡང་ཅིག་འདི་སྔགས་བླ་མེད་ཀྱི་ནི་དག་མ་དག་གི་སྔགས་བླ་མེད་ཀྱི་ནི་ད་དག་པའི་ནི་སྒྱུ་ལུས་གཉིས་ལ་སོགས་པ་དེ་ཡོང་གི་ཡོད་ས་མ་རེད་ཟེར། འོ་དེ་ཞུ་བ་གཅིག་དང་། ད་དེ་ནས་ད་རྒན་གྱིས་ནི་ལུང་དང་དེ་འདྲ་ཁུངས་མང་པོ་དྲངས་སོང་། ནི་དག་ས་བའི་ནི་ཡིད་ལུས་དེ་ལ་ནི་རྡོ་རྗེ་གི་ནི་སྐུ་གཅིག་དང་། དེ་ག་ནང་བཞིན་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ལུས་ཀྱིས་བསྐྱེད་པའི་ནི་ལུས་གཉིས་དེ་ནི་ཁ་ཁ་བཞག་ནས། ད་མ་རིག་བག་ཆགས་ཀྱི་ས་ཡིས་བསྐྱེད་པའི་ད་ཡིད་ལུས་ཕྲ་མོ་དེ་སངས་རྒྱས་ས་ནི་འགྲོ་གི་མ་རེད། རྒྱུན་མཐའ་བའི་གནས་སྐབས་སུ་ཁོ་རྒྱུན་ཆད་ནས་ནི་ཡོད་མ་རེད་ཟེར། ད་རྡོ་རྗེའི་ལུས་དེ་ནི་འགྲོ་གི་རེད་ཟེར་འོ་དེ་གསུངས་སོང་། དེ་ཡིན་ན་ད་ད་ལྟ་རང་གི་སྒང་ནས་ནི་རྒན་གྱིས་དྲི་བ་གི་ལན་ཅིག་གསུངས་པའི་སྒང་ལ་རྡོ་རྗེའི་ལུས་དེ་ནི་ཐ་མལ་པའི་མིག་གིས་ནི་མཐོང་གི་མ་རེད་ཟེར། ཧ་ཅང་ནི་ཕྲ་བ་ཡིན་པའི་སྒང་ལ་མཐོང་གི་མ་རེད་ཟེར་དུས་གསུངས། དེ་ཡིན་ན་ད་རྒྱུན་མཐའ་བའི་རྒྱུད་ན་མ་རིག་བག་ཆགས་ཀྱི་སས་བསྐྱེད་པའི་ནི་ལུས་ཁོ་རྒྱུན་དང་བཅས་པ་ཡོད་མ་རེད་བ། དེ་ཡིན་དུས་སྒང་ལ་རྒྱུན་མཐའ་བའི་ནི་ལུས་འདི་རྒྱུན་མཐའ་བ་མཐོང་མཁན་གྱི་ཐ་མལ་པའི་ནི་འདི་གང་ཟག་ཡོད་མེད་ཟེར། འོ་དེ་ཞུ་བ་གཅིག་དང་། དེ་ནས་ད་རྡོ་རྗེའི་ལུས་ས་བརྒྱད་པའི་གནས་སྐབས་སུ་ཐོབ་རྒྱུ་གི་ནི་རྡོ་རྗེའི་ལུས་ཀྱི་ཁོ་རྒྱུ་སྔ་མ་དེ་ལ་ད་རྡོ་རྗེའི་ལུས་ཟེར་ན་ཁོ་དབང་པོ་དབང་རྟེན་དང་བཅས་པ་ཆ་ཚང་ཡོང་དགོས་ཀྱི་རེད་བ། དེ་ཡིན་ན་དེ་གི་ནི་རྫས་རྒྱུ་སྔ་མ་གཟུགས་གཅིག་བཞག་དགོས་ཡོད་མེད། འོ་དེ་ཞུ་བ་གཅིག་དང་། དེ་ནས་དབུ་མ་ཆེན་མོ་དང་དེ་ཚོའི་ནང་ནས་གསུངས་པའི་སྒང་ལ་རྡོ་རྗེའི་ལུས་དེ་ཐོབ་ཕྱིན་ཆད་ཁོ་ཡོད་མ་རེད། ཁོ་གཟུགས་བརྙན་ཙམ་ཟེར་མ་བསམ་གྱིས་མི་ཁྱབ་པའི་ཆོས་སྐུ་གཅིག་བཞག་གི་རེད། ད་དེ་གཟུགས་བརྙན་ཙམ་རེད། ཁོ་ཆོས་སྐུ་མཚན་ཉིད་པ་ཡོད་མ་རེད་ཟེར་དེ་འདྲ་གསུངས་འདུག། དེ་ཡིན་དུས་སྒང་ལ་ནི་ས་བརྒྱད་པ་ཐོབ་ནས་རྡོ་རྗེའི་ལུས་ཐོབ་སོང་བ་ཡིན་ན། ད་དེ་འདྲ་བའི་གང་ཟག་དེ་སྲིད་པ་ཐ་མ་པ་བཞག་དགོས་རེད་ག་རེ་རེད་ཟེར། ཁོ་རྟེན་དེ་ལ་རྡོ་རྗེའི་ལུས་ཐོབ་པའི་རྟེན་དེ་ལ་ཁོ་སངས་རྒྱ་དགོས་པ་རེད་བ། རྡོ་རྗེའི་ལུས་དེ་གཏན་ནས་འདོར་ཡ་ཡོད་མ་རེད། དེའི་རྟེན་དེ་ལ་སངས་རྒྱ་དགོས་ཡོད་རེད་བ། དེ་ཡིན་ན་དེ་སྲིད་པ་ཐ་མ་པའི་ནི་གང་ཟག་ལ་བཞག་དགོས་རེད་ག་རེ་རེད་ཟེར། འོ་ད་ངའི་དྲི་བ་དེ་ཡིན། འོ་ལགས་སོ། འོ་གི་ཁྱེད་ལ་ཐུགས་རྗེ་ཆེ། དེ་འདྲ་ར་ད་མང་ཚོགས་ཀྱི་ཁ་སང་གི་ཡན་ལག་ག་ཅིག་མ་ཙམ་ཐག་པ་ར་ད་འདི་ཁྱོ་ད་རྒན་གི་གསུང་བ་དེ་ད་འདྲ་གི་ག་རེ་འདྲ། འོ་མ་རིག་བག་ཆགས་སས་བསྐྱེད་པའི་ཤེས་སྒྲིབ་དེ་ཡ་དེ་དག་མ་རིག་བག་ཆགས་སས་བསྐྱེད་པའི་ཟག་མེད་ཀྱི་ས་དེ་ཤེས་སྒྲིབ་ལ་བཞག་ན་ཤེས་སྒྲིབ་སྒྲིབ་དེ་གི་ན་ཤེས་སྒྲིབ་ཀྱི་ཤེས་སྒྲིབ་ནས་དེ་ཕྱི་ལ་དྲངས་མི་འདུག། འོ་ད་དག་མ་དྲངས་རྒྱུ་མཚན་ག་རེ་ཚང་དེ་དག་གི་ཤེས་རབ་ཀྱི་ཤེས་སྒྲིབ་ཡིན་ན། ད་ཡིན་པ་ཁ་ཚོན་གྱི་སྒྲུབ་བྱེད་ལ་དྲང་གོ་ཡིན་ངེས་ཅང་ཡོད་མ་རེད། མཐོང་གོ་ཡིན་ངེས་ཡོད་མ་རེད། ད་ང་ཚོ་དེ་གི་ད་ཅིག་ཆ་ར་དེ་ན་དེ་གི་མ་དྲངས་དེ་འདྲ་མང་པོ་ཡོད། ད་ལྟ་དེ་གི་གཞན་དང་གཞན་མང་པོ་ཡོད། ན་ནིང་དེ་ངའི་རྒྱུད་སྟོད་ཀྱི་ངག་དེ་ག་དེ་མང་པོ་དེ་དྲངས་སོང་། ལུང་ཡོད་དེ་དྲངས་སོང་། དེ་ནང་ན་ང་ཚོ་ཡོངས་གྲགས་དྲང་གི་མེད་ཀྱི་ལུང་མང་པོ་ཡོད། ད་འོ་དེ་གི་དེ་དེ་གི་དགག་པ་གཏོང་གི་རེད་བྱུང་ཡོད་རེད། ད་དེ་གི་ཡིན་ད་མིན་ད་སྒྲུབ་ན་རྗེ་གང་ད་ཀུན་མཁྱེན་ཡབ་སྲས་ཀྱིས་དེ་དྲངས་སོང་། ལུང་དག་སྒྲུབ་དགོས་མ་གཏོགས་དེ་མ་དྲངས་ཟིག་གི་ཁྱོད་ཀྱིས་སྒྲུབ་བྱུང་ན་ཁྱོད་འགྲོ་གི་མ་རེད། དེ་ནས་ཁྱོད་འབྱུང་གི་རེད་བྱུང་སོང་རེད། དེ་དགོས་པ་མ་རེད། དེ་ད་ག་རང་དེ་གི་ཁོ་དེ་གི་གཞུང་གཞན་དང་གཞན་ན་མང་པོ་ཡོང་གི་འདུག་ཟེར། དེ་ཡིན་དུས་ང་ལ་ཅིག་གཞན་གྱིས་མ་དྲངས་རྒྱུ་མཚན་དེ་ཀུན་མཁྱེན་ཡབ་སྲས་ཀྱིས་མ་མཐོང་བ་དེ་འདྲ་མ་དྲངས་མ་རེད་ར། ད་དེ་གཞུང་གནད་ཆེ་བ་དེ་དྲངས་དྲངས་བཞག་ན་ད་ཡོད་སྒྲུབ་སོང་ནས་འགྲིག་གི་ཡོད་རེད། ད་ཡིན་ན་དེ་གི་ད་ཁྱོད་ད་གི་ཡིད་ཀྱི་རང་བཞིན་ལུས་གསུམ་དེ་ཡ་དེ་དགྲ་བཅོམ་གཉིས་དང་དེ་གི་ཆི་ཟེར་དགོས་ནི་རེད། དེ་གི་དག་ས་སྦྱངས་ཐོབ་པའི་དག་ས་མ་དེ་མ་གཏོགས། མདོར་ད་ཆི་ཟེར་དགོས་ནི་རེད། གཞན་འཇོག་ས་མ་རེད་བསམ་བསམ་དེ་ཨེ་ཡིན་མིན་མི་ཤེས། ད་ཁྱེད་ན་ལུས་གསུམ་དེ་གསུམ་པོ་འགྲུབ་བྱེད་ཀྱི་དེའི་རྒྱུ་དེ་ཡ་དེ་ད་ག་རང་དེ་གི་མ་འབད་དེ་གི་དགྲ་བཅོམ་གཉིས་ར་དེ་གི་ད་ཆི་ཟེར་དགོས་ནི་རེད། དག་ས་བ་ཅན་པོ་དེ་ཅི་ཡོང་གི་ཡོད་རེད། ཡོང་གི་ཡོད་རེད་འདྲ་ར། དེ་དེ་གི་གྲུབ་མཐའ་ཆེན་མོ་ན། རྒྱུད་བླ་དྭ་ཕྲུག་གི་དེའི་ལུང་དྲངས། དེ་གི་བློ་གྲོས་མི་ཟད་པའི་མདོ་དྲངས། དེ་འདྲ་ཡོང་དུས་སྒང་ལ་ལུས་གསུམ་པོ་གི་མཚན་གཞི་རིམ་པ་བཞིན་དུ་ཡོང་དུས་སྒང་ལ། ས་བརྒྱད་པ་མན་ཆད་ཀྱི་བྱང་སེམས་སེམས་དཔའ་ར། སློབ་པ་ཉན་རང་དགྲ་བཅོམ་པ་དེ་དག་གི་ཡིད་ཀྱི་རང་བཞིན་མོ་དེ་ལུས་དང་། དགྲ་བཅོམ་པ་གཉིས་དང་། དེ་གི་གང་ཟེར་དགོས་རེད། དེ་གི་དག་ས་བ་དེ་དག་གི་ཡིད་ཀྱི་རང་བཞིན་ལུས་ཆེན་པོ་དེ་དེ་གི་ལུས་གཉིས་པ། ད་དེའི་རྗེས་ལ་དེ་གི་མ་རིག་པའི་ས་ཀུན་ཆེན་པོ་དེ་ད་དེ་ནས་གསུངས་འདུག་བ། དེ་དེ་གི་ད་རྡོ་རྗེའི་སྐུ་དེ་ར། བླ་མེད་ཀྱི་སྒྱུ་ལུས་ར་དེ་གི་ད་ཕལ་ཆེར་དེ་གི་ད་བར་དོ་ལུས་ཆེན་པོ་དེ་གསུངས་པའི་ཡིད་ལུས་གསུམ་པ་འདི་ཡང་ཚུལ་དེ་གསུངས་འདུག་བ། དེ་ནས་གང་ལ་དེ་ཕལ་ཆེར་གཅིག་ག་ཕྱོགས་གཅིག་ག་དེ་འགྲོ་དགོས་པ་དེ་དགོངས་པ་གཅིག་གང་ལ་དེ་གི་ སྦྱངས་བཞག་པ་གི་དེ་དགོངས་པ་ཆེན་པོ་དེ་གལ་ཆེན་པོ་དེ་དག་དེ་རེད། ད་འོ་དེ་ཞིག་ཏུ་ཡར་རྒྱས་སོང་། འོ་ད་རྒྱུན་མཐའ་བའི་ནི་ལུས་དེ་ད་རྡོ་རྗེ་རྡོ་རྗེ་སྐུ་ཐོབ་པ་ཆེན་པོ་དེ། ད་དེ་འདི་ཡང་དཔེ་གལ་ཆེན་པོ་འགྲོ་ཨང་ས་ཟེར། དེ་ནས་ནི་འདི་དང་ཡང་དེ་མང་དུ་མགོ་འཁོར་དང་དེ་ན་དེ་འགྲིག་གི་མ་རེད། ཡང་དེ་འཕྲལ་ཆེན་འགྲོ་ཆེན་པོ་ཆོག་ད་གི་བསམ་གི་ཡོད། བསམ་གྱིས་མི་ཁྱབ་པའི་འཆི་འཕོ་ལ་འཆི་འཕོ་མཚན་ཉིད་པ་མེད་ཟེར་ཡ་དེ། འོ་སོང་དེ་ཟེར་ཡ་དང་ས་བརྒྱད་པ་ཐོབ་དུས་ག་ནས་དེ་འཆི་འཕོ་ཡོད་པ་མ་རེད་ཟེར་ཡ་དེ་གཉིས་ཀ་དེ་ཁྱད་པར་ཤེས་དགོས་བསམ་གི་ཡོད། ངས་ནམ་རྒྱུན་བསམ་གི་ཡོད། ས་བརྒྱད་པ་ཐོབ་ནས་འཆི་འཕོ་ཡོད་པ་དེ་དེ་གི་ད་སྲིད་པ་སྐྱེ་བ་གཅིག་ཏུ་བྱུང་སོང་བྱ་དེ་དེ་གི་ས་བཅུ་བཞི་དུ་བྱས་པའི་ཕྱིར་ཆེན་པོ་དེ་དེ་འཆི་འཕོ་ཡོང་གི་ཡོད། དེའི་དེ་གི་འཆི་འཕོ་བ་དེ་ག་རེ་འཕོ་གི་ཡོད་རེད་ཟེར་དུས་གང་ལ་མ་རིག་པ་སྲིད་ཀྱི་སའི་ད་གི་གང་ད་ས་ལ་ཡིད་ལུས་ཡིད་ཀྱི་རང་བཞིན་ལུས་ཡིད་དེ་དེ་གི་ད་ཆེད་དུ་དོར་ནས་དེ་གི་ཡིད་ལུས་གསར་བ་ལེན་གྱི་དེ་ཡོད་རེད། དེ་དེ་གི་ད་ག་རང་སྔ་མ་གི་ལུས་དོར་རིས་དེ་གི་འཆི་བ་དང་ཕྱི་མ་དེ་གི་འཕོ་བ་ཆེན་པོ་དེ་ད་ག་རང་མཚན་ཉིད་པ་དེ་ན་ཡོང་གི་ཡོད་རེད། དེ་ནས་ང་ལ་དེ་གི་ད་ས་བརྒྱད་པ་ཐོབ་ནས་གཏན་ནས་དེ་གི་མི་འཆི་བ་དེ་འདྲ་ཡོད་མ་རེད། ས་བརྒྱད་པ་ཐོབ་ནས་འཆི་བ་དེ་ཡོང་གི་ཡོད་རེད། དེ་ས་བརྒྱད་པ་དང་འཆི་བ་ཡོད་རེད། རྡོ་རྗེའི་ལུས་དེ་ཡ་དེ་རྡོ་རྗེའི་ལུས་དེ་གི་གང་ད་བསམ་གྱིས་མི་ཁྱབ་པའི་འཆི་འཕོ་ལ་འཆི་འཕོ་མཚན་ཉིད་པ་ཡོད་མ་རེད། བསམ་གྱིས་མི་ཁྱབ་པའི་འཆི་འཕོ་ཟེར་ཡ་དེ་གང་ན་རྡོ་རྗེའི་ལུས་མཚན་ཉིད་པ་དེ་དེ་གི་དོར་ནས་འཆི་འཕོ་བ་དེ་ཟེར་གི་རེད། དེ་གཟུགས་བརྙན་ཙམ་རེད། གཞན་གྱི་ངོ་ལ་དེ་གི་མདོར་བསྟན་ཙམ་པ་རེད་མ་གཏོགས་དེ་གི་ད་དེ་འདྲའི་རྡོ་རྗེ་སྐུ་མཚན་ཉིད་པ་དེ་དོར་བ་ཡོད་མ་རེད། ངེས་སོང་ཙང་བསམ་གྱིས་མི་ཁྱབ་པའི་འཆི་འཕོ་ལ་འཆི་འཕོ་མཚན་ཉིད་པ་ཡོད་མ་རེད། འོ་བསམ་གྱིས་མི་ཁྱབ་པའི་འཆི་འཕོ་ལ་འཆི་འཕོ་མཚན་ཉིད་པ་ཡོད་མ་རེད་ཡོད་རེད་མ་གཏོགས། དེ་གསུངས་ཡོད་རེད་མ་གཏོགས་རྡོ་རྗེའི་སྐུ་ཐོབ་པ་ནས་དེ་གི་འཆི་འཕོ་མཚན་ཉིད་ཡོད་མ་རེད་གང་ན་ཡང་ཡོད་མ་རེད། དབུ་མ་ཆེན་མོ་དང་ལམ་རིམ་སྒྲོན་མེ་གཉིས་ཀ་ན་བསམ་གྱིས་མི་ཁྱབ་པའི་འཆི་འཕོ་ལ་འཆི་འཕོ་མཚན་ཉིད་པ་མེད་གསུངས་ཡོད་རེད། ད་བསམ་གྱིས་མི་ཁྱབ་པའི་འཆི་འཕོ་དེ་དེ་ག་རེ་འཇོག་པ་རེད་ཟེར་ན་ད་གཞན་གྱི་དེ་གི་གཟིགས་ངོ་ལ་མདོར་བསྟན་སྟོན་པ་ཟེར་ཁོ་རང་ཚོ་གིས་དེ་གི་ད་ཆེད་དུ་གོ་ནི་རེད། དེ་རྡོ་རྗེའི་སྐུ་དེ་དོར་བའི་ཚུལ་སྟོན་པ་དེ་རེད། རྡོ་རྗེའི་སྐུ་དེ་དོར་བའི་ཚུལ་སྟོན་ནས་མ་རིག་པ་སྲིད་སའི་ལམ་ཡིད་ལུས་ངོ་མ་བོ་དེ་དོར་ནས་དེ་གི་གསར་བ་ལེན་གྱི་ཡོད་རེད། དེ་རེད། ད་དེ་ལ་དེ་བསམ་གྱིས་མི་ཁྱབ་དེ་འདྲའི་དེ་རྡོ་རྗེ་ཚུལ་བསྟན་པ་དེ་ལ་བསམ་གྱིས་མི་ཁྱབ་པའི་འཆི་འཕོ་ཟེར། ད་བསམ་གྱིས་མི་ཁྱབ་པའི་འཆི་འཕོ་ལ་འཆི་འཕོ་མཚན་ཉིད་པ་ཡོད་ན་རྡོ་རྗེ་སྐུ་དོར་བ་དགོས་གི། ཡིན་ན་ཡང་རྡོ་རྗེ་སྐུ་ཐོབ་པའི་གང་ཟག་ལ་རྡོ་རྗེ་ཐོབ་པའི་གང་ལ་འཆི་འཕོ་ཡོད་རེད། དེ་འགའ་ཡོད་མ་རེད། ཕལ་ཆེར་དེ་ཡི་བཤད་ན་ཕལ་ཆེར་ཆོག་པ་ལ་བསམ་བསམ་དེ་འདྲ་བཤད་སོང་། དེ་གི་ད་རྒྱུན་མཐའི་བར་ཆད་མི་ལེན་པའི་རྒྱུ་གི་ག་རེ་ལ་ཐུག་གོ་ཅིག་ད་ལྟ་ཡང་ཅི་དྲན་མ་སོང་། རྒྱུན་མཐའི་བར་ཆད་མི་ལེན་པའི་རྒྱུ་གི་རྒྱུན་མཐའི་བར་ཆད་མི་ལེན་པའི་ནི་གང་ཟག་ཁོ་རང་མཐོང་མཁན་གྱི་ནི་ཐ་མལ་པའི་གང་ཟག་ཡོད་རེད་ཟེར། ད་ལྟ་ཐ་མལ་པ་ཕལ་ཆེར་ཡོད་ས་མ་རེད། རྒྱུན་མཐའི་བར་ཆད་མི་ལེན་དེ་གང་རེད་ན་དེ་གི་ཁོ་རྟེན་ཡི་གེ་དེ་འོག་མིན་18་པ་འོག་མིན་གྱི་རྟེན་ལ་ད་ག་རང་དེ་གི་ད་ལོངས་སྐུའི་འཁོར་ན་ད་ག་རང་ཞིག་ཡིན་ད་ར། དེ་ནི་ང་ད་དེ་ལོངས་སྐུའི་འཁོར་དེ་ལ་གཞན་གྱི་མཐའ་གི་དེ་གི་ཉན་ཐོས་ལྟ་བུ་ར་དེ་གཞན་གྱི་མཐའ་དེ་ནས་ཡོང་བ་ཡོད་རེད། དེ་ང་ཚོ་འཁོར་གྱི་ལོངས་སྐུ་ན་ལོངས་སྐུ་འཁོར་གྱི་སྐྱེས་མ་བྱང་སེམས་འཕགས་པ་ཤ་སྟག་དེ་གི་ཡོད་རེད། འོ་ད་དེ་འདི་ང་ལ་དེ་ལ་བྱང་སེམས་འཕགས་པ་དེ་མ་གཏོགས་འོར་ཀི་དེ་གི་ཅིག་སྲིད་མཐའ་ཙམ་དེ་ཉན་རང་ལྟ་བུ་ཡིན་ན་ཡང་དེ་ཉན་རང་འཕགས་པ་ལྟ་བུ་ཡིན་ན་སྲིད་མཐའ་ཙམ་དུ་ཡོང་གི་ཡོད་རེད། དེ་མ་སོང་བ་ཐ་མལ་བ་དེ་གི་འདི་གི་དུས་ན་ཡར་འོག་མིན་གི་དེ་གི་ལོངས་སྐུ་གི་འཁོར་གྱི་དེ་གི་ལོངས་སྐུ་དེ་ཟིན་མཐོང་འགྲོ་དེ་ལྟ་ནི་ཡོད་མ་རེད། དེ་རྒྱུན་མཐའ་བ་ནང་ཕན་ཚུན་ར་དེ་རྡོ་རྗེ་སྐུ་ལ་སོགས་མཐོང་དགོས་ར། སྒྱུ་ལུས་ལ་སོགས་ལམ་གྱི་སྒྱུ་ལུས་ལྟ་བུ་ན་སྒྱུ་ལུས་དེ་མཐོང་དགོས་ར། དེ་དེ་གི་གསུངས་ཡོད་མ་རེད། དེ་འདི་ལ་དེ་མཐོང་བ་གི་ཐ་མལ་པ་དེ་ཕལ་ཆེར་ཡོད་མ་རེད། ལགས་སོ། ད་དགེ་བཤེས་བསྟན་འཛིན་རྒྱ་མཚོ་ལགས་ཨ་ནི་དྲི་བ་གནང་རོགས་གནང་། ཨོ། ཁྱེད་ནི་མཁན་རིན་པོ་ཆེ་མཆོག་གི་སྲས། འདིར་བགྲོ་གླེང་ལ་ཕེབས་པའི་དགེ་བའི་བཤེས་གཉེན་རྣམ་པ་གཙོས། སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ལྟ་འདི་རྒན་འཇིགས་མེད་ཀྱིས་གསུང་བཤད་གནང་བ་འདི་དཔེ་ཡག་པོ་འདུག་ཡག་པོ་ཅིག་མཐོང་སོང་། ད་ང་ཚོ་ལོ་མང་པོ་རིང་ལ་དབུ་མ་དང་ཕར་ཕྱིན་སྔགས་ཀྱི་བགྲོ་གླེང་མང་པོ་ཅིག་བྱས་པའི་སྐབས་ལ་ད་ག་དེ་ན་འདིའི་སྟེང་ལ་ཅིག་བཤད་པ་མང་པོ་གནང་སྟེ་དེ་རྒན་གྱིས་ཅིག་ཟེར་བ་ད་ཅིག་མཉམ་པོ་དེ་ནས་གསུངས་བཞག་འདྲ་བོ་ཅིག་རེད་འདུག་དེ་ཅིག་ང་ཚོ་ཡིག་ཆ་མང་པོ་རུབ་རུབ་ཅིག་ནས་མཐོང་དགོས་ཡ་དང་དེའི་ཕྱོགས་ལ་གོ་བཤད་པ་གནང་ཡ་ཡིན་ན་ཅིག་ག་རེ་ཟེར་བ་ད་ཡིག་ཆ་ཅིག་ཡག་པོ་ཅིག་ལ་མཐོང་སོང་། རྒན་ལ་བཀའ་དྲིན་ཆེ་ཞུ་གི་ཡོད། དེ་ནས་ད་ལྟ་རྒན་ལ་དྲི་བ་ཞུ་ཡ་དེ་གང་ཡིན་ཟེར་ན། ད་ལྟ་རྒན་གྱིས་དེ་ཡིད་ཀྱི་རང་བཞིན་གྱི་ལུས་འགྲུབ་པའི་རྒྱུ་ཟེར་ཡ་དེ་གི་རྒྱུ་ལ་དེ་དྲུག་གི་སྐབས་འདི་ནས་སོང་ནས། ད་ལུས་ཀྱི་རང་བཞིན་གྱི་ལུས་འགྲུབ་བྱེད་ཀྱི་རྒྱུ་ལ་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལས་དབང་འདི་འཇོག་དགོས། སྙིང་རྗེ་དང་སྨོན་ལམ་གྱི་དབང་གིས་ཡིན་མོད་ཀྱང་ཟེར་ནས་དེ་སོང་ནས་ད། དེ་ནས་བར་དོ་བའི་ལུས་དེ་ཕལ་ཆེར་ཡིད་ལུས་མ་ཡིན་པ་འདྲ་བོ་ཅིག་གསུངས་སོང་། ད་དེ་བར་དོ་བའི་ཡིད་ལུས་དེ་ཡིད་ལུས་ཡིན་པ་དང་། དེ་ནས་སོ་སོ་སྐྱེ་བོ་དང་། སོ་སོ་སྐྱེ་བོ་སྨོན་ལམ་གྱི་དབང་གིས་དག་ཞིང་དུ་ལུས་ལེན་པ་དེ་ཚོ་ཁོ་ཡིད་ལུས་ཡིན་པ་གང་ཞིག་ལ། ད་སྤྱིར་བཏང་གི་ང་ཚོ་ཡིད་ཀྱི་རང་བཞིན་གྱི་ལུས་འགྲུབ་པའི་རྒྱུ་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ལས་དབང་གིས་བླངས་པའི་ཡིད་ལུས་མ་ཡིན་པ་དེ་དམིགས་བསལ་ཞུ་དགོས་ཡ་དེ། ད་ནང་ང་ཚོ་ཕར་ཕྱིན་བཀའ་ཐང་པའི་འདི་གི་བཀའ་ནང་ལ་ཡོད་རེད། ད་ལྟ་གྲུབ་མཐའ་ཆེན་མོ་ནང་ལ་ད་ལྟ་འདུག་གྲུབ་མཐའ་ཆེན་མོ་ཤོག་210་ན་ག་རེ་དྲངས་འདུག་ཟེར་ན། འདི་ཉན་ཐོས་སྡེ་པ་ཕལ་ཆེར་གྱིས་མི་འདོད་ཀྱང་། དབུ་སེམས་ཀུན་གཞན་ལ་སྤྱིར་སོ་སྐྱེའི་གཟུགས་ཕུང་ལ་སྡུག་བདེན་དགོས་ཀྱང་། དག་ཞིང་སོ་སྐྱེའི་གཟུགས་ཕུང་དེ་མ་ཡིན་པའི་དམིགས་བསལ་གྱིས་སོ། ད་དེ་བྱས་པ་ཡིན་ན་ཁོ་ཅིག་དག་ཞིང་སོ་སྐྱེ་གི་ལུས་ལེན་པ་དེ་ཁོ་ཡིད་ཀྱི་རང་བཞིན་གྱི་ལུས་ཡིན་པ་གང་ཞིག་ལ་དེ་ཁོ་རྒྱུ་དམིགས་བསལ་བ་ཅིག་སྤྱིར་བཏང་གི་མི་གཅིག་གིས་འགྲུབ་མི་ཐུབ་པ་ཅིག་ཁོ་གིས་འགྲུབ་པའི་དམིགས་བསལ་བ་ཅིག་བཤད་དགོས་ཀྱི་རེད་ཟེར་ཡ་དེ་གཅིག་རེད། དེ་ནས་བར་དོ་བའི་ལུས་དེ་ཡིད་ལུས་ཡིན་པ་དེ་ནམ་རྒྱུན་ང་ཚོ་མཛོད་གནས་དེ་གསུངས་པ་ར། ལུས་ཀྱི་ཟིན་བྲིས་ཤུགས་དང་ལྡན་ཟེར་ཏེ། ཁོ་དེ་གི་ཡིད་ལུས་བླངས་པ་དེ་ཁོ་ལས་དབང་གི་དེ་ལྟ་བུའི་ད་ཁོ་ཅིག་སྐྱེ་འཆི་གཉིས་ཀྱི་བར་མ་དོ་ནས་ལུས་གཅིག་ལེན་དགོས་པ་སོང་ཙང་། དེ་ལྟ་བུའི་ལུས་དེ་ཁོ་ལུས་ཀྱི་རྫུ་འཕྲུལ་གྱི་ཤུགས་ཀྱིས་བླངས་པའི་ཡིད་ལུས་གཅིག་རེད་ཟེར་ཡ་གོ་དེ་དམིགས་བསལ་ལ་བཤད་དགོས་དེ་ཕལ་ཆེར་དེ་ཡིན་གྱི་རེད་བསམ་གི་འདུག་ད་དེ་ནས་ད་ལྟ་གི་དེ་ད་རྒན་ལགས་ཡང་དམིགས་བསལ་གྱི་བཤད་པ་ནི་དེ་ཅིག་ཡིན། ད་དེ་ནས་དེའི་སྒང་ལ་ཡང་ཁྱད་ཅིག་ག་རེ་བཤད་ཡོད་ཟེར་ན། ད་ལྟ་རྒན་གྱི་འདི་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ཀྱི་ལས་དབང་གིས་བླངས་པའི་རྡོ་རྗེའི་སྐུ་བཞག་གི་མ་རེད། ད་རྡོ་རྗེའི་སྐུ་ཟེར་དེ་འདི་ག་རེ་ཟེར་བ་རེད། སངས་རྒྱས་ས་ལ་ངེས་ཅན་དུ་འགྲོ་ནི་གི་འདི་ཅིག་བཞག་གི་རེད། ད་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ལས་དབང་གིས་བླངས་པའི་དེ་རྡོ་རྗེ་ས་ལ་འདི་སངས་རྒྱས་ས་ལ་འགྲོ་གི་མ་རེད་ཟེར་ནས་རྒན་གྱིས་ཕལ་ཆེར་ཐག་ཆོད་པོ་འདྲ་བོ་ཅིག་གསུངས་སོང་། ད་དེ་ཕལ་ཆེར་ཡིན་ན་བསམ་གི་འདུག་ད་ཡིན་གཅིག་མིན་གཉིས་ཁོ་གི་བྱང་སེམས་ཁོ་གི་དག་ས་ཐོབ་པའི་གནས་སྐབས་ལ། ཡིན་གཅིག་མིན་གཉིས་མ་རིག་བག་ཆགས་ཀྱི་ས་ཡིས་བླངས་པའི་ལུས་དང་། དེ་མ་ཡིན་པའི་ཟེར་བ་ད། སྙིང་རྗེ་དང་སྨོན་ལམ་གྱི་དབང་གིས་བླངས་པའི་ཡིད་ལུས་གཉིས། གཅིག་གི་མཉམ་གཅིག་མཉམ་གཅིག་ལ་ད་ལྟ་རྒན་གྱིས་འགྲེལ་བཤད་བསྐྱོན་པ་ནང་བཞིན་གྱི་གཅིག་ཟ་མ་ཏོག་དང་ཟ་མ་ཏོག་གི་ནང་ན་གནས་པའི་རྡོ་རྗེ་སྐུ་ལྟ་བུ་དེ་འདྲ་བའི་གཉིས་འདྲ་བོ་གཅིག་ཕལ་ཆེར་བཞག་དགོས་ཀྱི་མ་རེད་བསམ་གི་འདུག་དེ་ཅི་ག་རེ་རེད་ཟེར་ན། ད་ལྟ་འདི་གསུངས་འདུག་འདི་རྒྱུད་བླ་དེབ་དྲུག་374ན། ཇི་ལྟར་ལུས་འདོད་པར་ལུས་ལེན་པ་ལ་མངའ་བསྒྱུར་བ་ཡིན་གྱི། མི་འདོད་བཞིན་དུ་ཉོན་མོངས་པའི་དབང་གིས་སྐྱེ་བ་ལེན་པ་མ་ཡིན་པས། དེའི་སྐྱེ་བ་ལེན་པའི་རྒྱུ་ཉོན་མོངས་ག་ལ་ཡིན་གསུངས་འདུག་ད་བྱང་ཆུབ་སེམས་དཔའ་ཁོ་ག་རེ་ཟེར་བ་རེད། བྱང་ཆུབ་སེམས་དཔའ་ཡིན་སོང་ཙང་བྱང་ཆུབ་སེམས་དཔའ་བྱང་སེམས་འཕགས་པ་ཡིན་ཕྱིན་ཆད་ལ། འོ་དེ་རེད། བྱང་སེམས་འཕགས་པ་ཡིན་ཕྱིན་ཆད་ལ་ཁོ་སྙིང་རྗེ་གི་དབང་གིས་སྐྱེ་བ་ལེན་དགོས་ཀྱི་འདུག་ཡང་མིན་ན་ཡང་ད་གི་ཟག་མེད་ལས་ཀྱི་དབང་གིས་ད་གི་ལུས་ལེན་དགོས་ཀྱི་རེད། དེ་ཁོ་ཇི་ལྟར་འདོད་པ་ལ་མངའ་བསྒྱུར་བ་རེད། ཁོ་གང་གི་དབང་གིས་ལེན་བསམ་པ་ཡིན་ན་དེའི་དབང་གིས་ཁོ་གི་བླངས་ན་ཆོག་གི་རེད་ཟེར་ཏེ་འཕགས་པ་སྤྱིའི་དབང་དུ་བྱས་ནས་གསུངས་ཡོད་པ་རེད། དེ་འཕགས་པ་སྤྱིའི་དབང་དུ་བྱས་ནས་གསུངས་ཡོད་པ་དེ་གང་གིས་འགྲུབ་ཀྱི་འདུག་ཟེར་ན། ད་ལྟ་རྒྱུད་བླ་དེབ་དྲུག་371ན་ག་རེ་གསུངས་པ་རེད་ཟེར་ན། འདི་གསུངས་པ་རེད། ཐེག་དམན་པའི་འཕགས་པ་སློབ་པ་ནི་སྟོང་པ་ཉིད་ཀྱི་དོན་མངོན་སུམ་དུ་རྟོགས་ཀྱང་ཐབས་ཁྱད་པར་ཅན་གྱིས་མ་ཟིན་པས་ལས་ཉོན་གྱི་དབང་གིས་སྐྱེ་བ་ལེན་པ་ཡོད་ལ། བྱང་སེམས་འཕགས་པ་རྣམས་ནི་དེ་ལྟར་སྐྱེ་བ་མ་ཡིན་ནོ། ད་བྱང་སེམས་འཕགས་པ་ཐོབ་ཕྱིན་ཆད་ལ་ཁོ་ལས་དབང་གིས་སྐྱེ་བ་མི་ལེན། ལས་དབང་གིས་སྐྱེ་བ་མི་ལེན་པ་དེ་ཁོ་ལས་དབང་གིས་སྐྱེ་བ་རང་དབང་མེད་པ་ད་དེ་གི་སྐྱེ་བ་མ་བླངས་ན་ལས་སྐྱེ་བ་ལེན་བྱེད་ཀྱི་རྒྱུ་མེད་པ་སོང་ཙང་དེ་གི་དབང་གིས་སྐྱེ་བ་ལེན་དགོས་རེད་བ། ད་བྱང་ཆུབ་སེམས་དཔའ་ཁོ་གི་ཐབས་མཁས་པ་སོང་ཙང་སྟོང་ཉིད་མངོན་སུམ་དུ་རྟོགས་ཕྱིན་ཆད་ལ་ཐབས་ཁྱད་པར་ཅན་དེ་གིས་ཟིན་ནས་ད་སྙིང་རྗེ་དང་སྨོན་ལམ་གྱི་དབང་གིས་ལུས་བླངས་ན་འདྲ་གི་འདུག་དེ་ནས་མ་རིག་བག་ཆགས་ཀྱི་ས་དང་ཟག་མེད་དབང་གིས་ལུས་བླངས་ན་འདྲ་གི་འདུག་ད་དུས་ཀོ་འབད་པས་བསྒྲུབས་ན་འགྲུབ་ཀྱི་རེད་ཟེར་ཏེ་རྣམ་ཤེས་ཀྱི་ད་གི་ས་མ་དག་ས་སྟེང་གི་ལེན་གྱི་རེད་ཟེར་དེའི་ཐོག་ཏུ་འགྲོ་གི་འདུག་ད་དེ་བྱས་པ་ཡིན་ན་ད་ཀུན་མཁྱེན་རྒྱ་མཚོ་གི་གསུང་བའི་གསུང་འདི་དང་པཎ་ཆེན་བློ་བཟང་ཆོས་རྒྱན་གྱི་རང་ང་མྱོང་ནས་གསུང་བ་འདི་ད་ལྟ་ཕལ་ཆེར་འགྲིག་གི་འདུག་བསམ་གི་འདུག་དེ་ཆི་ག་ཟེར་ན་ད་མ་རིག་བག་ཆགས་ཀྱི་སས་བསྐྱེད་པའི་ཟག་མེད་ལས་དབང་གིས་བླངས་པའི་རྡོ་རྗེའི་སྐུ་གཅིག་བཞག་ནས་རྡོ་རྗེའི་སྐུ་དེ་སངས་རྒྱས་ས་ལ་འགྲོ་གི་རེད། འགྲོ་ལུགས་འགྲོ་སྟངས་དེ་ག་རེ་རེད། ཤེས་སྒྲིབ་ཀྱིས་བླངས་པའི་ལུས་ཡིན་བཞིན་དུ་འགྲོ་གི་མ་རེད། འོ་ན་ག་འདྲས་བྱས་ནས་འགྲོ་གི་ཟེར་ན། དེའི་ཤེས་སྒྲིབ་སྤངས་པའི་རིམ་པས་ཇེ་བཟང་ཇེ་བཟང་དུ་སོང་སྟེ་རྒྱུན་མཐའི་ལུས་དང་པོ་ཐོབ། ད་ཁོ་རྒྱུན་མཐའི་ལུས་དེ་མ་སྤངས་ནས་འགྲོ་དགོས་ན་ཁོ་དམིགས་བསལ་གྱི་ཇེ་བཟང་ཇེ་བཟང་ཅང་འགྲོ་དགོས་གི་མ་རེད་བ། ད་དེ་སྤང་དགོས་ཡོང་སོང་ཙང་ད་ས་བརྒྱད་པའི་སྐབས་ནས་ཐོབ་པ་དེ་ཇེ་བཟང་ཇེ་བཟང་ཇེ་བཟང་སོང་ནས་ཐ་མ་དེ་ལ་རྦད་དེ་ཁོ་གི་ད་སུ་ག་བཟང་བ་མཐར་ཕྱིན་པ་ལ་གྱུར་ནས་ལོངས་སྐུའི་རིགས་འདྲ་གི་རྒྱུར་འགྱུར་གི་རེད། ད་དེ་ཡིན་ན་དེ་ལྟ་བུའི་བྱང་ཆུབ་སེམས་དཔའ་དེ་སྐྱེ་བ་ལ་མངའ་བསྒྱུར་བའི་བྱང་ཆུབ་སེམས་དཔའ་དེ་གི་ཁོ་ལུས་དེ་མ་རིག་བག་ཆགས་ཀྱི་ས་དང་ཟག་མེད་ལས་དབང་གིས་བླངས་པའི་ལུས་ཅིག་ཡིན་པ་ཡིན་ན། འོ་དེ་ཇེ་བཟང་ཇེ་བཟང་དུ་རིམ་པས་སོང་ནས་མཐར་ཐུག་སངས་རྒྱས་ས་ལ་འགྱུར་གི་རེད། དེ་མ་ཡིན་པ་ཅིག་ནི་སྙིང་རྗེ་དང་སྨོན་ལམ་གྱི་དབང་གིས་བླངས་པའི་ལུས་ཅིག་ཡིན་པ་ཡིན་ན་དེ་ལ་མངའ་བསྒྱུར་བའི་ལུས་བླངས་པ་ཡིན་ན་དེ་ཁོ་གི་རྒྱུན་སངས་རྒྱས་ས་ལ་འགྲོ་བའི་རྡོ་རྗེའི་སྐུ་དེ་རེད། དུ་སུ་བྱས་ནས་འགྲོ་གི་རེད་མ་གཏོགས་གི་དེ་གི་གཉིས་དུ་སུ་བྱས་ནས་ཕལ་ཆེར་འཇོག་རྒྱུ་མ་རེད་བསམ་ས་འདྲ་བོ་ཅིག་ད་ལྟ་ངས་དེ་རྒྱུད་བླ་དེབ་དྲུག་གི་གོང་དུ་སུ་བྱས་ནས་ལུང་གོང་འོག་བསྒྲིགས་ནས། དྲ་རྒྱ་དེ་ཤིན་ཏུ་བྱུང་སོང་། ལགས་སོ། ལགས་སོ་དགེ་བཤེས་ལགས། ཡིན་ན་མི་མཐུན་ཡོད་ན་མེད་ན་རྒན་གྱིས་གསུང་རོགས་གནང་ཞུ་ཡ་ཡིན། ལགས་སོ། ཨོ་ཀེ་ལགས། ལགས་སོ། ལགས་སོ་དེ་ལན། ལགས་སོ་ལགས་སོ། ཨོ་རྒན་གྱིས་དཔེ་དེ་གི་འགྲེལ་བཤད་ཧང་སང་མང་དུ་བརྒྱབ་སོང་ར། ད་རྒྱབ་རྒྱབ་ནས་སྙིང་པོ་གང་ར་དེ་ང་ལ་གང་ལྟར་སྙིང་རྗེ་དང་སྨོན་ལམ་གྱི་དབང་གིས་ར་གཅིག་གི་བླངས། མ་རིག་བག་ཆགས་ས་བླངས་དེ་ཁ་ཁ་འཇོག་དགོས་ཟེར་དེ་གཏན་ནས་མ་རེད། འོ་དེ་མིན་ནོ་དེ་ད་གང་ར་ན་དེ་གི་མ་རིག་བག་ཆགས་མ་རེད། སྙིང་རྗེ་དང་སྨོན་ལམ་གྱི་དབང་གིས་ཡིན་མིན་གྱི་དེ་ལེན་པ་ལ་གྲོགས་ག་རེ་དགོས་གི་དེ་གང་ལ། འོ་ད་མ་རིག་བག་ཆགས་ས་ཟག་མེད་ལས་དེ་དགོས་གི་རེད། དེ་ངེས་པར་དུ་དགོས། འཕེན་བྱེད་ལས་ཚོགས་དེ་དགོས་གི་རེད། བསོད་ནམས་ཀྱི་ཚོགས་ཡོད་པ་ནི་ཚོགས་གཅིག་པོ་དབང་གིས་དེར་ཡོང་གི་མ་རེད། དེ་ཟེར་གྱི་དེ་དེ་དགོས། དེ་ནི་ང་ལ་དེ་ཐད་ནས་སྒྲུབ་བྱེད་ལ་འགྲོ་ས་མ་རེད། གཅིག་རེད། དེ་གི་འོར་གི་རྒན་གི་གང་གི་སོང་དེ་གང་ལ་གང་ལྟར་བདེ་བ་ཅན་གྱི་ལས་ར་གཅིག་མ་སོང་སོང་བ་ད་དེ་ལན་ཅན་པོ་དེ་ དེ་སྙིང་རྗེ་དང་སྨོན་ལམ་ར་ཀྱང་ཆོག་དེ་དབང་གི་ལང་རེད། དེ་འདི་ག་ན་ཡིད་ལུས་རེད། དེ་དམིགས་བསལ་བཞག་དེ་ཡང་ད་ག་རང་ཚོ་ཟེར་ས་མ་འགྲོ་གི་ཟེར། ད་ག་དེ་དེ་མིན་ན་ཁོ་དེ་ལུས་ཉིད་ཀྱི་སྐྱེ་བ་བླངས་མིན་ནོ་དེ་གི་ད་དེ་གི་ཡར་འགྲོ་གི་ཟེར་དེ་གཏན་ཆ་ད་འགྲོ་གི་མ་རེད། ཁོ་དེ་གི་ད་ལྟ་གི་ཆུ་དེ་བཤད་དེ་ག་ལ་ཇེ་བཟང་དུ་འགྲོ་ཟེར་ཡ་དེ། བརྟག་གཉིས་རྣམ་བཤད་ན་སྲིད་པ་མཐའ་མའི་བར་དུ་ཇེ་བཟང་དུ་འགྲོ་མཚམས་དང་སོགས་པ་ར། མ་རིག་བག་ཆགས་ས་ལུས་ཟག་མེད་ཀྱི་ལུས་ཡིད་ལུས་དུ། སྲིད་པ་མཐའ་མའི་བར་དུ་ཇེ་བཟང་དུ་སོང་ནས་དེ་ནས་དེ་གི་ད་ཡིད་ཀྱི་རང་བཞིན་ཕུང་པོ་དེར་ལོག་ཕྱིར་བདེ་བ་ཉིད། འོ་ད་ག་རང་བཞིན་ཆགས་དགོས་ད་ག་རང་ཡོང་གི་ཡོད། དེ་ཡན་ཆད་ན། དེ་ཡན་ཆད་ན་འགྲོ་རྒྱུ་མེད་གི་ཟེར། ད་ཁོ་དེའི་བར་དུ་ཟེར་ཏེ་དེ་ཡན་ཆད་ན་འགྲོ་རྒྱུ་མེད་པ་ལ་སོང་བ་རེད་མ་རེད། སངས་རྒྱས་ས་མི་འགྲོ་བ་ད་ག་རང་ཆགས་ཐུབ་ཆགས་སོང་བ་རེད། ལྷོ་བ་མཐའི་བར་དུ་སོང་ནས་དེ་ནས་ཀྱི་ཆགས་དགོས་ཟེར། རྡོ་རྗེའི་སྐུ་དེ་ལྷོ་བ་མཐའི་མཐར་ཐུག་པ་སོང་ནས་ལོངས་སྐུའི་གཟུགས་ཀྱི་ཉེར་ལེན་བྱེད་ཀྱི་ཟེར། དེ་བརྒྱ་ཆ་100་ཐམ་པ་དེ་གི་འགྲུབ་ཀྱི་ཡོད། དེ་ཅི་རེད། གལ་ཏེ་དེ་གི་ཆུ་ངས་ད་ལྟ་སྒང་ནས་དེ་གི་བར་དོ་ལུས་དེ་དེ་གི་དེ་ཡིད་ལུས་མིན་དེ་ཅང་བཤད་ཡོད་མ་རེད། ཡིན་ན་ཡང་དེ་ཡིན་མིན་དོགས་པ་ཆོད་དགོས་གི། ཁོ་དེ་གི་དེ་བཞག་ན་བསྐལ་པ་དང་པོ་མི་དེ་ཡིན་དགོས་གི། དེ་དགོས་དེ་ང་ལ་ད་བདེ་བ་ཅན་གི་དེ་ར་ཡོང་དགོས་རེད། རྨི་ལམ་གི་ལུས་དེ་ར་ཡོང་དགོས་རེད། གལ་ཏེ་ཁྱོད་བདེ་བ་ཅན་ནི་ལུས་བླངས་དུས་གཞན་པོ་དེ་སྙིང་རྗེ་དང་སྨོན་ལམ་གྱི་དབང་གིས་བླངས་རེད། འོར་ཀ་མ་རིག་བག་ཆགས་ས་དེ་དགོས་མ་རེད། དེ་ཕལ་ཆེར་མ་རིག་བག་ཆགས་ས་ལ་བརྟེན་མེད་ད་ལེན་པ་ཡོད་རྒྱུ་མ་རེད་ར། ཡིན་ན་ཡང་འོར་ཀི་དགེ་བ་གི་གཞན་ཟིག་གི་སེམས་པ་གི་དགེ་བ་གཞན་ཟིག་ངེས་པར་དུ་བརྟེན་དགོས་ན་དེ་ཕལ་ཆེར་ཡོང་གི་ཡོད་རེད་བསམ་གི་འདུག་ད་དེ་མིན་ན། ང་ཚོ་དེ་རྟེན་འབྲེལ་ཆེན་མོ་ན་རྟེན་འབྲེལ་ཡོད་པ། དལ་བ་བརྒྱད་དང་འབྱོར་བ་13་གྱི་ལུས་རྟེན་ཡིན་ན་དེ་རྟེན་གྱི་ཕུང་ཡིན་པའི་ཆ་ཡོད་པ་མ་རེད། ཁོ་དེ་ངེས་འབྱུང་གི་བསམ་པས་ཟིན་པའི་སྒོ་ནས་དེ་ཚུལ་ཁྲིམས་སྲུང་བའི་སེམས་པ་གི་དེ་འཕེན་བྱེད་བྱས་ནས་དལ་བ་བརྒྱད་དང་འབྱོར་བ་13་གྱི་ལུས་དེ་ལེན་གྱི་ཡོད་རེད། དེ་དེ་གི་ད་ལས་ཉོན་གྱི་དབང་གིས་ལས་དང་ཉོན་མོངས་དབང་གིས་བླངས་པ་མ་རེད། དེ་དེ་འཁོར་བ་མ་རེད། ལུས་དེ་དེ་གསུངས་ཡོད་པ། ད་དེའི་ལུས་དེ་ཡང་ཁྱོད་ཡིད་ལུས་རེད་ཟེར་གྱི་རེད་པ། དེ་ཡིད་ལུས་དེ་ད་ནི་ཡང་གསུངས་ཡོད་པ། ཁོ་དེ་གི་ད་ངེས་འབྱུང་གི་བསམ་པས་ཟིན་པའི་སེམས་པ་གི་འཕེན་བྱེད་བྱས་ནས་དེ་གི་ད་ལུས་དགེ་བ་གི་གྲོགས་བྱས་ནས་དེ་ནས་དེ་གི་དལ་བ་བརྒྱད་དང་འབྱོར་བ་10་ཚང་བའི་ཆོས་སྒྲུབ་པའི་རྟེན་ཐོབ་པའི་དེ་གི་ལུས་རྟེན་དེ། ཤ་ཁྲག་འདུས་བྱས་ཀྱི་ཕུང་པོ་ད་ག་རང་རེད། ཤ་ཁྲག་འདུས་བྱས་རེད། སྡུག་བདེན་མ་རེད། ཤ་ཁྲག་གི་ཕུང་པོ་ཡིན་ད་སྡུག་བདེན་མ་རེད། དེ་ཡིད་ལུས་ད་ནི་ཡིན་སྟངས་ཡོད་མ་རེད། དེ་ནི་ང་ལ་ད་ང་ད་ཅི་ང་བཤད་དེ་ང་ལ། ཡིད་ལུས་ལ་ཡིད་ལུས་གསུམ་པོ་གང་རུང་དགོས་མི་དགོས་ཅན་པོ་གལ་ཏེ་དེ་གི་བར་དོ་གི་ལུས་ཡིད་ལུས་ཡིན་ཟེར་ན། ཡིད་ལུས་གསུམ་པོ་གང་རུང་མ་ཡིན་པའི་ལན་འཇོག་དགོས་རེད། རྒྱུད་ལ་ད་དྲུག་གི་ཆོས་དྲང་ཅན་པོ་དེ་ཡིན་མིན་ཅི་དེ་ཡང་ཕར་ལེན་དགོས་ཅན་པོ་དེ་རྒྱུ་མ་རིག་བག་ཆགས་སས་བསྐྱེད་པ་ཟེར་གི་འདུག་བ། དེ་ཟེར་ཡ་དེ། གང་ལྟར། དགྲ་བཅོམ་པ་དང་དེ་གི་མ་དག་ས་བདུན་གྱི་བྱང་སེམས་ར་དག་ས་བྱང་སེམས་དེ་ཚོ་མ་རིག་བག་ཆགས་སས་ལེན་ཡིད་ཀྱི་རང་བཞིན་ལུས་ལེན་པ་ཟེར་ཡ་དེ། འོ་དེའི་དེ་རྒྱུད་ལ་དེ་གི་བ་དེ་འགྲུབ་ཀྱི་ཡོད་རེད། དེ་རེད་མ་གཏོགས་ཡིད་ཀྱི་རང་བཞིན་ལུས་ཡིན་ཚད་པོ་དེའི་དགོས་ཀྱི་རེད་ཟེར་བ་ན་ཡིན་ཚད་པོ་ཡོད་པ་མ་རེད། གསུམ་པ་ཅན་པོ་དེ་དེ་མ་ཡོང་བ་ཐག་ཆོད་དེ། ཡིན་ན་ཡང་དེ་ལས་གཞན་པའི་ཁོ་དེ་ཡེ་ཤེས་དང་དབྱེར་མེད་པ་ར་མིན་མཁན། དེ་མ་རིག་བག་ཆགས་སས་བསྐྱེད་པ་ཡང་མ་ཡིན་མཁན། ལས་ཉོན་གྱིས་བསྐྱེད་པ་ཡང་མ་ཡིན་པའི། དེ་གི་ད་རྨི་ལམ་གྱི་ལུས་དག་གཞན་གྱི་ལུས་ད་ང་ཚོ་དེ་གི་ད་འཕངས་འབྲས་མ་ཡིན་པའི་རྒྱལ་དལ་བ་བརྒྱད་དང་འབྱོར་བ་13་གྱི་ལུས་རྟེན་དེ་འདྲ་མང་པོ་འདུག་བ། འོ་ད་དེ་དེ་གི་འགྲུབ་བྱེད་ཀྱི་རྒྱུ་དེ་ག་རེ་ག་རེ་རེད་ཟེར་ན། འོ་དེ་དེ་གི་ད་བཤད་དགོས་པ་ཆགས་འདུག་དེ་འདི་ག་ན་ད་དེ་འདྲ་ཆགས་ད། དེ་བཤད་དགོས་གི་དེ་ཟེར་གོ། ད་དེ་ཟེར་བ་མ་གཏོགས་ངས་དེ་གི་བར་དོ་གི་ལུས་དེ་བཤད་བྱ་རེད། བར་དོ་གི་ལུས་དེ་ཡིད་ལུས་ཡིན་དེ་བཤད་བྱ་རེད། ཁོ་བེམ་པོ་མ་ཡིན་པ་བར་དོ་གི་ལུས་ར་དེ་གི་ཆེད་དུ་དགོས་ནི་རེད་འདི། འོ་ག་རེ་ད་གི། འོ་ལགས་སོ། རྨི་ལམ་གྱི་ལུས་ཡ་དེ་གཉིས་ཀ་བེམ་པོ་མ་ཡིན་པ་ད་ག་རང་ཁ་གསལ་བོ་ཆགས་ད། ད་ང་ཚོ་དེ་གི་བསྐལ་པ་དང་པོ་གི་མི་གི་ལུས་དེ་བེམ་པོ་རེད་མ་རེད་ན་དེ་བཤད་རྒྱུ། དེ་བེམ་པོ་རེད་མ་རེད། གཟུགས་ཁམས་གི་དེ་བེམ་པོ་རེད་མ་རེད། གཟུགས་ཁམས་ན་བེམ་པོ་ཡོད་རེད་ཡོད་མ་རེད་ཟེར་ན། གཟུགས་ཁམས་ན་བེམ་པོ་མེད་དེ་ནི་ཟེར་གི་མེད་ག་ན་དེ་འདི་ང་ལ་ད་གལ་ཏེ་བར་དོ་གི་ལུས་ར་དེ་ཚོ་ཡིན་སོང་ན་ད་གཟུགས་ཁམས་ར་ཁ་ཚུགས་བེམ་པོ་མེད་ཟེར་དགོས་རེད། དག་གཞན་ན་བེམ་པོ་མེད་ཟེར་ཆགས་འདུག་དག་གཞན་གི་ལུས་ཁ་ཚུགས་གི་དེ་གི་ད་ཡིད་ཀྱི་རང་བཞིན་ལུས་རེད་དེ་ང་ལ་ཕལ་ཆེར་བེམ་པོ་མ་ཡིན་པ་དེ་ཕལ་ཆེར་ཆགས་པ་དེ་རེད་ཆགས་ད་བཤད་བྱ་རེད། ངས་དེ་གི་ད་ཐག་ཆོད་ལས་འདི་རེད་འདི་མ་རེད་དེ་བཤད་ཐུབ་གི་མི་འདུག་ཟེར་བ་ད་དེ་འདྲ་ཟེར་གི་ལ། ལགས་སོ། ཨ་ནི་ད་ཕལ་ཆེར་དུས་ཚོད་དེ་འདྲ་ཞིག་རེད་ཤག་དེ་ཡིན་སོང་ཙང་། དེ་རིང་གི་ནི་ཚོགས་ཐེངས་དང་པོ་དེ་ལ། ད་དགེ་བཤེས་ཨ་ནི་བསྟན་པ་འཕགས་མཆོག་དང་ཨ་ནི་དགེ་བཤེས་འཇིགས་མེད་ལགས་གཉིས་ཀྱིས་གཙོ་བོ་ལྗགས་རྩོམ་གནང་བའི་ཨ་ནི་དཔྱད་གཞི་ཟེར་ན་མི་འདུག་ད་ནང་གང་དང་གང་རྒྱུད་བླ་མ་གི་དང་འབྲེལ་ནས་ཚིག་འགྲེལ་གནང་ཡ་རེད། ད་ག་ནང་བཞིན་དོགས་པ་གཅོད་ཡ་རེད། འོ་དེ་ཨ་ནི་རྒྱས་ཤིང་རྒྱས་པ་གནང་ཡ་དང་། ད་ག་ནང་བཞིན་དེའི་ཐོག་ལ་དྲི་བ་དྲིས་ལན་གནང་མཁན་ཚོ་ཡིན་པ་ཡིན་ན་ཡང་ཨ་ནི་ཧ་ལས་པའི་གི་ད་ཅིག་དྲི་བ་དྲིས་ལན་ཡག་པོ་འདུག་སེ་གནང་སོང་། ཨ་ནི་དེ་ཙང་ཚང་མ་ལོ་ཨ་ནི་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། ཨ་ནི་ད་དེ་རིང་གི་ཚོགས་ཐེངས་གཉིས་པ་དེ་ཕལ་ཆེར་ཨ་ནི་ཆུ་ཚོད་2་པ་ནས་འདུག་སེ་ཐུག་དེ་འཁེལ་བསྡད་པ་རེད། དེ་ཡིན་སོང་ཙང་ཨ་ནི་ཚོགས་ཐེངས་གཉིས་པའི་ཐོག་ལ་ཡིན་གྱི་འདུག་སེ་ཕེབས་རོགས་གནང་ཞུ་ཡ།